བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་ས་བོན་དམ་པ་ཟེར་ལ། ས་བོན་དམ་པ་ཟེར་དུས་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་གཅིག་གིས་བྱེད་ཡག་ལས་ཀ་ནི་ལས་སླ་པོ་མེད་གསུངས་པ་རེད། ད་འདི་རྟགས་ལ་ཡང་རྒྱུ་མཚན་མང་པོ་ཞིག་བསམ་བཏང་དགོས་འདུག་རྒྱུ་མཚན་འདི་རེད། རྒྱུ་མཚན་འདི་རེད་ཟེར་ནས། ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡིན་ཡང་རྩོད་པ་མང་པོ་ཞེ་པོ་ཅིག་བརྒྱབ་ནས་བགོ་བཤའ་ཞེ་པོ་ཅིག་ཞུས་ནས་ཁོ་ལ་གཅིག་དམར་འཛིང་གི་སོར་བཏང་བྱས། དེ་འདྲའི་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཤིག་འདུག་ག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་རྩོད་པ་མང་པོ་ཞེ་པོ་བརྒྱབ་པར་བྱེད་པ་ལ་ཡང་གང་ཟེར་པའི་མནའ་སྐྱེལ་ཐོས་བཙུགས་ནས་རྩོད་པ་བརྒྱབ་པས་ཕན་ཐོགས་ཡ་དེ་ཤོར་མ་རེད། ད་རིགས་པ་མང་པོ་བསམ་བློ་བཏང་དགོས་འདུག་རྒྱུ་མཚན་མང་པོ་བསམ་བློ་བཏང་དགོས་ཡ། དེ་སོང་ས་བོན་དམ་པ་ཞེས་ནས་ནི་ཤུགས་ནི་ཞེ་པོ་ཅིག་ཡོད་ས་རེད། མ་འོངས་པ་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བསྡད་ཡ་གཅིག་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བསྡད་ཡ་གཉིས་བསྡུར་ཡོང་དུས། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་སྟངས་དེ་ཞེ་པོ་ཅིག་གཏིང་ཟབ་པོ་ཡོད་ས་རེད། རྐྱེན་འདྲ་མི་འདྲ་ཅི་འདྲ་བའི་ཆེན་པོ་ཅིག་འཕྲད་པ་ཡིན་ན་ཡང་འདོར་དུ་མེད་པ་ལྟ་བུ་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་ཡང་རྐྱེན་གྱི་སྟོབས་ཀྱིས། སྐབས་རེ་སྐབས་རེ་ཉམས་འགྲོ་ཡག་སོང་ནས་དེ་ནས་ཕལ་ཆེར་ཡོང་གི་ཡོད་ས་རེད། ད་ཉམས་བརླག་ཡོད་ས་རེད། ད་ཁོ་དེ་དང་བསྡུར་ན། འདི་ཞེ་པོ་ཅིག་ཡིན་གསུངས་པ་དང་། ས་བོན་དམ་པ་གསུངས་པ་རེད་ད། བསྟོད་བསྔགས་ཞེ་པོ་བཏང་གི་ཡོད་ད། ད་སྤྱོད་འཇུག་མཁན་པོས་ས་བོན་དམ་པ་སྤྱད་པར་བྱ་ཞེས། ད་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ། གཞན་རྩ་ཆེན་པོ་ཅིག་བརྩིས། རང་བློས་གཏོང་། དེ་འདྲས་ཅིག་རྩ་བ་ཉིད་ནས་ང་ཚོ་ཡོང་གི་ཡོད་པ། དེ་མ་ཡོང་ཡག་གི་རྐྱེན་རྩ་གཙོ་བོ་ཅིག་ག་པར་ཐུག་འདུག་ཟེར་ན། ང་ཚོ་ལུས་ལ་ཆགས་པའི་ཆགས་པ་དེ་ལ་ཐུག་གི་ཡོད་རེད། ང་ཚོ་ལུས་ལ་ཆགས་པའི་ཆགས་པ་ཞེ་པོ་ཅིག་ཡོད་རེད་པ། སོ་སོའི་ཁ་རི་ངོ་གདོང་ལ་འདི་ལྟ། སོ་སོའི་གདོང་དང་དེ་འདྲས་ཀྱི་ཅིག་ལུས་ལ་ཆགས་པའི་ཆགས་པ། ཨ་ནི་ང་ཚོའི་འགྲོ་སོང་དེ་ཕལ་ཆེར་ཅིག་70%ཙམ་ཞིག་སོ་སོའི་ལུས་ཀྱི་ཆེད་དུ་བཏང་བསྡད་ཀྱི་ཡོད་རེད་ད། གོས་ལོག་གི་ཆེད་དུ་འགྲོ་སོང་བཏང་གི་ཡོད་རེད། སྨན་གྱི་ཆེད་དུ་འགྲོ་སོང་བཏང་གི་ཡོད་རེད། ལྟོ་ཆས་ཀྱི་ཆེད་དུ་འགྲོ་སོང་བཏང་གི་ཡོད་རེད། ད་དེ་གའི་གང་ག་འགྲོ་སོང་དེ་ག་པར་འགྲོ་གི་ཡོད་རེད། གོས་ལོག་དེ་ལུས་ལ་རེད་འདུག་ག་ལྟོ་དེ་ལུས་ལ་རེད་འདུག་ག་བྱུག་བྱུག་ཏག་ཏག་བྱེད་ཡ་དེ་གའི་གང་ག་ལུས་ལ་རེད་འདུག་ག་ཨ་ནི་སྨན་དེ་གཅིག་བྱས་བྱས་གཅིག་ལུས་པོ་ཡང་སྤུས་དག་བཏང་དགོས་སོ། ཨ་ནི་སྐབས་རེ་སྐབས་རེ་གསོས་བཏང་དགོས་ཀྱི་ཟེར་ནས་ལྟོ་ཡང་གཅིག་བཅུད་ཆགས་བྱས་ད་ཡག་གར་དང་དོད་དེ་བྱས་གཅིག་ཟ་ཡ་དེ་གའི་གང་ག་ལུས་ལ་རེད་འདུག་ག་ང་ཚོ་མང་ཆེ་ཅིག་ལུས་ལ་བྱུག་གི་བསྡད་ཀྱི་ཡོད་རེད་ད། ལུས་པོ་དེ་ཅིག་ཡག་པོ་ཞིག་བསྟན་ན་ཐང་པོ་ཞིག་ཅིག་ཡག་པོ་བྱུང་ན་བསམ་བསམ་བྱས། དེའི་ཆེད་དུ་ད་ང་ཚོས་ཅིག་རྒྱུགས་ཞེ་པོ་རྒྱག་གི་བསྡད་ཀྱི་ཡོད་རེད་པ་ད། དེ་སོང་ད་ང་ཚོ་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཆགས་བསྡད། དེ་སོང་ཙང་ཁ་སང་བརྟགས་ན་ཡང་སྤྱི་ཚོགས་ནས་བཤད་ཡོང་དུས་བུད་མེད་ཀྱི་ལུས་ཀྱི་སྐྱོན་བརྗོད་མཁན་སུ་འདུག་དེ་གཙོ་བོ་དེ་ག་རེ་བཤད་རེད་ཟེར་ན། ལུས་ཀྱི་སྐྱོན་བརྗོད་བཤད་དགོས་དེ་རྒྱུ་མཚན་དེ་རེད། ལུས་དེ་ཅིག་ཁྲག་རྣག་བུ་སྲི་ལྕགས་པགས་པ་ཁྲག་དེ་འདྲ་གི་བདག་ཉིད་རེད། ཁོ་ལ་རྩ་ཆེན་པོ་བརྩི་རིན་ཡོད་མ་རེད་ཟེར་ལབ་དགོས་ཡ་དེ། སྨད་ར་བཏང་བྱས་མ་དགའ་བ་བྱས་བྱས་དེ་འདྲ་བྱས་ནས་གསུང་གི་ཡོད་མ་རེད་ད། ང་ཚོ་བྱང་ཆུབ་ཀྱི་སེམས་ཚུར་སྒོམ་ཡོང་དུས་གཏོང་མ་ཐུབ་ཡ་དེ་ལུས་དེ་བློས་གཏོང་ཐུབ་ཀྱི་ཡོད་མ་རེད། ང་ཚོ་ད་ལྟ་ཆ་མཚོན་ཡོང་དུས་དཔེར་ན་གཅིག་དབེན་པར་ཅིག་བྱས་བྱས་ཅིག་ཡར་ཅིག་འགྲོ་སྙིང་ཕྱིན་པ་ཆ་བཞག་ན་ལས་ཨའུ་ཕ་སར་ཕྱིན་ན་ངའི་ལུས་དེ་ག་ཤེད་ཡོད་ས་ཁོ་ཐོག་ཏུ་ཡ་དེ་སྡུག་པོ་ཞེ་པོ་ཡོད་རེད་པ། ང་ན་མོ་ངས། ང་འཁྱག་མོ་ངས། ང་ཚིག་མོ་ངས། ང་ལུས་པོ་གཅོང་ཅིག་ཆགས་མོ་ངས། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡང་ཅིག་ཆ་རྐྱེན་རེ་ཞིག་ཏོག་ཙམ་ཡོད་དུ་འཇོག་གི་ཅིག་ཡ། རྐུབ་བཀྱག་ཞིག་ཏོག་ཙམ་ཡོད་དུ་འཇོག་ད་ག་ནང་བཞིན་ཅིག་དཔལ་འབྱོར་ཞིག་ཏོག་ཙམ་ཡོད་དུ་འཇོག་བྱས་ན། ཨ་ནི་ལུས་འདི་ཡག་པོ་ཡོང་ཡག་གི་དོན་དག་ལ་ཅིག་ཅིག་ཟས་ན་ཅིག་ཅིག་ལ་ཕན་གི་རེད། ཅིག་ཅིག་ཟས་ན་ཅིག་ཅིག་ལ་ཕན་གི་རེད་བཤད་བྱས། ཨ་ནི་ཞེ་པོ་ཅིག་འགྲོ་སོང་ཤུགས་ཆེན་པོ་ད་ཕལ་ཆེར་ཅིག་100%འདྲ་བར་ཅིག་ལུས་སྒང་བཏང་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་ལུས་ལ་ཆགས་པའི་ཆགས་པ་དེའི་དབང་གིས་བདག་གཞན་བརྗེ་དགོས་བསམ་ན་ལས་བརྗེ་ཐུབ་ཀྱི་ཡོད་མ་རེད་ད། ག་རེ་ཟེར་དུས་ད་ལུས་ལ་ཆགས་པའི་ཆགས་པ་དེའི་དབང་གིས་ལུས་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས། དེའི་དབང་གིས་ཅིག་དཀའ་ལས་ཁག་པོ་ཆགས་བྱས་བསྡད་ཡ་ཞིག་ད་ལྟ་ཐོག་ས་གང་ཁོ་ཐོག་བསྡད་ཡོད་རེད། དེ་སོང་ད་དེ་ནས་མ་ལུས་ཀྱི་སྐྱོན་ཏིག་བཤད་ཀྱི་རེད་ད། དེ་སོང་རྟགས་ལས་བཤད་པ་རེད་ལ། ད་ལྟ་དེ་ལས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་འདི་ཏིག་ཙིག་ཅིག་སྤྱོད་འཇུག་གི་འདི་འགྲོ་སྟངས་འདི་ཅིག་སོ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 ་དོན་དག་གི་ཐོག་ལ་ཡ་རྡོག་གྲུབ་ཏིག་ཏིག་བརྒྱབ་ཐུབ་བྱས་གོ་རིམ་འདི་སྒྲིག་མ་ཐུབ་བཞིན་སྤྱོད་འཇུག་འདི་ཐད་ཀ་ཐད་ཀའི་ཁ་ཐུག་དེ་ཚིག་རྣོ་པོ་དང་ཚིག་ཟབ་པོ་ཞེ་པོ་ཅིག་སེམས་ལ་ཕན་པོ་བདེན་པ་རེད་བསམ་ཞིག་ཡོད་རེད་དེ། གོ་རིམ་ཕལ་ཆེར་འཁྲུག་པ་འདྲ་བར་ཞིག་ཡོད་རེད་ད། ད་འདི་ནས་མ་དངོས་གནས་བྱས་ན་ལུས་ཀྱི་སྐྱོན་ཤོད་དགོས་མེད་ཟེར་ཞིག་ལུས་ཀྱི་སྐྱོན་ཁ་སང་ལྟ་ཡག་གི་མང་པོ་ཞིག་བཤད་སོང་ང་། ཉི་མ་གཅིག་ཉི་མ་གཉིས་ཙམ་ཞིག་ཕལ་ཆེར་ཅིག་ལུས་ཀྱི་སྐྱོན་བུད་མེད་ཀྱི་སྐྱོན་ལུས་ལ་སྐྱོན་དེ་འདྲ་ཡོད་རེད། སྐྱོན་དེ་འདྲ་ཡོད་རེད། ཆགས་རིག་གི་མ་རེད། ཅིག་ཅིག་མ་དེ་འདྲའི་ལྟ་ཉག་ཤིག་ཞུ་སོང་ང་། ད་ཡང་འདི་དེ་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གོ་རིམ་འདི་ལྟའི་འཁྲུག་བསྡད་པའི་སོ་སོས་འདི་གལ་ཆེན་པོ་ཅིག་ཡིན་ས་རེད། ཨ་ནི་ང་ཚོ་ཆོས་བཤེས་གཉེན་ཆེན་ངོས་ནས་ཆ་མཚོན་ན་ལས་ཆོས་ཕར་རྣམ་དག་ཤ་མར་ཞིག་མ་ཡོང་སྟེ་ལུས་ལ་ཆགས་པ་ཆགས་པ་དབང་གིས་རེད། ཟ་རྒྱུ་ལ་ཆགས། འཐུང་རྒྱུ་ལ་ཆགས། ཉལ་རྒྱུ་ལ་ཆགས། སྣང་བ་སྐྱིད་པོ་ལ་ཆགས། ཨ་ནི་ཅིག་དུས་ཚོད་མང་ཆེ་ཞིག་དེ་བཏང་། ད་ང་ལུས་ལ་ཆགས་པ་ཆགས་པ་དེའི་དབང་གིས་རེད། ད་ང་ཚོ་ད་ལྟ་ཅིག་མིན་གྲྭ་མང་ནས་ཚུར་ད་ལུས་ལ་གཅིག་གཅིག་ཟས་ན་གཅིག་ལ་ཕན་གི་རེད། གཉིས་གཉིས་ཟས་ན་གཅིག་ལ་ཕན་གི་རེད་ཅེས་དེ་འདྲ་ད་གལ་ཟེར་གི་ཡོད་མ་རེད་དེ། ད་ལྟ་ཅིག་དཔལ་འབྱོར་ཏོག་ཙམ་ཡོད་དུ་འགྱུར་ད་རྐུབ་བཀྱག་ཏོག་ཙམ་ཡོད་དུ་འགྱུར་ཟེར་དེ་འདྲའི་ཆེད་དུ་དངུལ་ཞེ་པོ་བཏང་གི་འདུག་ག་ཕན་གི་ཡོད་ན་མེད་ན་ནི་མི་ཤེས་ད། ཅིག་བྱས་ན་ཕན་གི་ཡོད་དང་གནོད་གི་ཡོད་མི་ཤེས་ཏེ། ད་ལྟ་དཀའ་ལས་རྒྱག་ཡག་དེ་ཆ་ཚང་དེ་ད་དེའི་དོན་དག་ལ་རྒྱག་གི་ཡོད་པའི་བཟོ་ཞིག་རེད། ལུས་དེའི་དོན་དག་ལ་གཟུགས་པོ་བདེ་པོ་ཐང་པོ་ཡོང་ཡག་གི་ཆེད་དུ་རྒྱག་གི་ཡོད་པའི་བཟོ་ཞིག་རེད། ཁ་གདངས་ཚད་ལོག་གང་གཟུགས་པོ་བདེ་པོ་ཐང་པོ་ལྐོག་རྒྱག་བཤད་དེ་ཉིད་རྐྱང་རྐྱང་ཁྱད་མཚར་ཞོར་ད་དེ་བྱས་ཙང་ལུས་ལ་ཆགས་པ་ཆགས་པ་དེ་མར་ཅིག་བཅག་དགོས་ཀྱི་ཡོད་རེད། ཨ་ལས་ཁོ་སེམས་ནང་ལ་ཤུགས་ཆེན་པོ་ཞིག་སླེབས་དུས་ཁོ་མར་མ་བཅག་ད་རང་བློས་བཏང་ཅིག་ཞེ་རྩ་ཆེན་པོ་བརྩི་གི་ཟེར་དེ་སྐྱག་རྫུན་ཆགས་འགྲོ་གི་ཡོད་རེད་པ། དེ་སོང་ད་འདི་ནས་མར་ལུས་ཀྱི་ཉེས་དམིགས་དེ་བཤད་ཀྱི་ཡོད་རེད། ད་འདི་ནས་མར་ཁྱུག་ཙམ་ཞིག་རེད་འདི། བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེད་པ། འཇིགས་པ་སྐྱེད་པའི་ལུས་འདི་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ང་ཚོ་ལུས་ལ་ཆགས་ནས་ལུས་ལ་ཆགས་པའི་དབང་གིས་ཨ་ནི་ཅིག་སོ་སོས་ཕར་དཀའ་ལས་རེ་བརྒྱབ་འདུག་དཀའ་ལས་རེ་སྤྱད་བྱས་དཀའ་སྡུག་རེ་སྤྱད་མེད་ན་སྤྱད་ཐུབ་ངོ་ཤེས་པའི་ཅིག་ལས་ཀ་འདི་འདྲས་ད་ལུས་ལ་ཆགས་པའི་ཆགས་པ་དབང་གིས་མ་གཏོགས་བྱུང་མ་ཐུབ་ཡག་འདྲ། བདག་ལུས་གང་ལ་ཆགས་པ་ཡིས། ངའི་ལུས་ལ་ཆགས་ནས་ལུས་ལ་གཅེས་འཛིན་དབང་གིས་ལུས་གཅེས་པར་འཛིན། ལུས་ལ་ཆགས། ལྟོ་ཞིམ་པོ་གཅིག་དང་གོས་འཇམ་པོ་གཅིག་དང་དལ་དལ་ལྷོད་ལྷོད་བྱས་ནས་བསྡད་རྒྱུ་ཆེན་པོ་གཅིག་ལ་ཡང་ཆགས། ཨ་ནི་འོ་དེ་འདྲ་ཅིག་དབང་གིས་སྡུག་རུས་རྒྱག་དེ་མ་བྱུང་བ་བྱས། དཔེ་ཆའི་དོན་དག་ལ་སྡུག་རུས་རྒྱག་གཞན་གྱི་དོན་དག་ལ་སྡུག་རུས་རྒྱག་དཔེར་ན་ང་ཚོ་ཕྱག་འཚལ་མཎྜལ་བསག་ཡ་དེ་ནི་མ་བྱུང་བའི་བཟོ་ཆགས་བྱས། འཇིགས་གནས་ཆུང་ལའང་འཇིགས་སྐྱེད་པ། དངོས་གནས་བྱས་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་ཡང་གཡང་ས་དེ་འདྲའི་ཆུང་ངུ་དེ་འདྲ་ཡིན་ན་ལས་ གཟབ་གཟབ་བྱེད་ཀ་ཞིག་རེད་བ། ཨོ་འདི་ནས་མ་དཔེར་ན་རྡོ་བཀྱག་གཅིག་བབས་ཡག་ཅིག་ལ་ཆ་མཚོན་པ་ཡིན་ན་ལས་གཟབ་གཟབ་བྱས་མིག་བལྟས་བྱས་བབས་ཀྱི་རེད་བ། གཟབ་གཟབ་མ་བྱས་པ་ཡིན་ན་ང་གྱོང་རག་ད་བསམ་བསམ་གྱི་ཞེད་སྣང་དངངས་སྐྲག་འཇིགས་སྣང་ཞེ་པོ་ཞིག་ག་ཞིག་རེད་བ། དངོས་གནས་བྱས་ན་ཡག་པོ་ཞིག་བསམ་བཏང་ཞིག་ལུས་དེ་འཇིགས་སྣང་སྐྱེ་དགོས་པ་ཞིག་རེད་འདུག་ག། ལུས་དེ་ང་ཚོ་མི་ཚེ་ཧྲིལ་པོ་འཕྲོ་བརླག་གཏང་གི་ཡོད་རེད། ང་ཚོ་དཀའ་ལས་རྒྱག་དང་དངུལ་དང་བཅས་པ་དཔལ་འབྱོར་དང་བཅས་པ་ཆ་ཚང་གང་ལུས་ལ་བཅུག་གི་ཡོད་ད། ད་དུང་ཨམ་ཅོག་ལ་བཏགས་ཡག་སྐེ་ལ་བཏགས་ཡག་ལག་པ་ལ་བཏགས་ཡག་ཞེ་པོ་ཅིག་ད་ལྟ་ང་ཚོ་བོད་ལ་ཡང་སྣ་ཁུང་ལ་བཏགས་ཡག་དང་རྐང་པ་ལ་བཏགས་འདྲའི་ལུགས་སྲོལ་དམིགས་བསལ་ཅང་ཡོད་མ་རེད་མ་གཏོགས། རྒྱ་གར་ཡིན་ན་ཨ་ཅག་ལགས་འདྲ་ཁ་ཅིག་རྐང་པ་ལ་ལས་བཏགས། སྣ་ཁུང་ལ་ལས་བཏགས་ཅིག་འདུག་སེ་ཕར་ཅིག་བཏགས། འདུག་སེ་ཚུར་ཅིག་བཏགས་ཅིག་ཞེ་པོ་ཅིག་ཅིག་བ་ཕྱུགས་དེ་འདྲ་ལས་དེ་ལས་སོ་རེད། ད་ལུས་ལ་གཅེས་གཅེས་གོང་གོང་ལ་ཅིག་ཅིག་དངུལ་ཅིག་ཡོད་པ་དེ་གི་གང་ག་དེ་འདྲ་ལ་བྱུག་གི་དེ་ནི། ཡང་ཕ་མ་ལ་བཏང་ཐུབ་ཀྱི་ཡོད་མ་རེད། ལྷ་བླ་མ་ལ་བཏང་ཐུབ་ཀྱི་ཡོད་མ་རེད། སྤུ་གུ་གཅིག་སྦྱོང་བརྡར་སྤྲད་ནས་སློབ་སྦྱོང་གི་དོན་དག་ལ་ཡང་སྤུ་གུ་ཁྲ་རུ་རུ་ཅིག་དངོས་གནས་བྱས་ན་སྐེ་ལ་ད་ག་ཚད་ཡོད་ནའི་འདྲ། ཨམ་ཅོག་ལ་ད་ག་ཚད་ཡོད་ནའི་འདྲ་མེད་ནའི་འདྲ། སྤུ་གུ་དེ་སློབ་གྲྭ་ཡག་པོ་ཅིག་ལ་ཕར་བཏང་། ཡག་པོ་ཞིག་ལ་མིའི་དཀྱིལ་ལ་དཔེ་གོ་ཕེབས་པ་ཞིག་བཟོས་ད། མ་འོངས་ང་ལ་མི་གང་གས་དཔེ་བུ་དེ་ལ་འདུག་ག་ཟེར་ད། བུ་མོ་དེ་ལ་འདུག་ག་ཟེར་བཟོས་ད་ཡག་པོ་རེད་པ། སྤུ་གུ་དེ་སློབ་གྲྭ་ཐེབས་ཆག་ཅིག་ལ་བཏང་། ཨ་ནི་དཔེ་ཆ་ལ་བལྟས་ཚེ་ཡོད་པ་དེ་རང་གཟུགས་པོ་ལ་བྱུག་ཨ་ནི་མ་བཏགས་གོ་ཐག་རེ་བཏགས། མ་བྱུག་གོ་བྱུག་རེ་བྱུག་འདུག་བསྡད་ཤུལ་དུ་ཁྱི་ཚར་ཆགས་འགྲོ་འདུག་ག། ནོར་འཁྲུལ་གང་འོག་ཏུ་ཤོར་འགྲོ་གི་ཡོད་རེད། དངོས་གནས་བྱས་ན་ཅིག་ལུས་དེ་ལ་འཇིགས་པ་སྐྱེ་དགོས་པ་ཞིག་རེད་ཤག་ཨ་མོ་ལུས་དེ་དཔེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་དེ། ཨ་ནི་ལུས་ཀྱི་ཡོད་ཅིག་ང་ཚོ་ད་ལྟ་ཅིག་ཨེམ་ཆི་བཤད་བྱས་ཅིག་བརྟག་དཔྱད་བྱས་ནས་གལ་ཡོང་མ་རེད་མ་གཏོགས་ཅིག་ཨེམ་ཆི་ལགས་ཚོས་ཅིག་བརྟག་དཔྱད་བཏང་ཅིག་འདུག་ཤེས་ཡོང་དུས་ད་ཕོ་བའི་ཡོད་ཅིག་ཕོ་བ་ནང་དུ་བ་ད་ཅིག་དུ་བ་སྙིང་དེ་འདི་ཁུ་ཐུག་དུ་བ་རྩ་ཆུང་ཆུང་དེ་ལ་སྐྱོན་ཤོར་དུས་དུས་ཨ་ནི་རྙོག་དྲ་ཞེ་པོ་འཕྲད་དུས་ཨ་འདྲ་ཆགས་ཀྱི་འདུག་ག། ཨ་མོ་འདི་ཟིང་ཚ་པོ་ཞེ་པོ་རེད་ཤག་ཨེམ་ཆི་མ་ཅིག་ད་སི་ཊི་རྒྱབ་ཤུགས་ཡོད་སོ་ད་དེ་འདྲ་གི་པར་ལ་མ་བལྟས་བསྡད་པ་ཁུ་ཐུག་ལེ་རེད་དོ། ཨ་ནི་ཅིག་གཟུགས་པོ་རྩེ་གྲ་ལངས་གི་འདུག་ད་ལུས་དེ་ཅིག་ཞེད་སྣང་འདུག་བསམ་སར་ཏེ་སྐྱོན་ཤོར་ནས་ལས་ཨ་ནི་རྩ་འདར་ཆགས་དུས་ཡག་སོང་འདྲ་ད་ད་ལྟ་དོ་དེ་རེད་དེ། དེ་ཆགས་ཤིང་ཞེན་པར་ཤུགས་ཆེ་ཆེ་ཡོད་རེད་པ། ཡོད་ཚད་ལ་དབང་ཐིག་སྐུད་པ་ཤུགས་ཆེ་དུས་ཡག་སོང་འདྲ་ལུས་དེ་ཆེད་དུ་བྱུང་ནས་ཚོ་ནི་ཐིག་པ་ཅིག་ཡོད་མ་རེད་ད། ཁོ་དེ་བྱུག་ཤེས་ནས་ཁོ་བློ་བདེ་རེ་ནི་འགྲོ་གི་མ་རེད། སེམས་སྐྱིད་ནི་འགྲོ་གི་མ་རེད། ལུས་བདེ་རེ་ནི་འགྲོ་གི་མ་རེད། ཚེ་རིང་ནི་འགྲོ་གི་མ་རེད། ཆོས་ཡོན་ཏན་ཡག་ག་ལ་ནི་འགྲོ་གི་མ་ཁ་འགྲོ་གི་མ་རེད་དེ། ད་མི་ཟེར་ཡ་དེ་ཁྱད་མཚར་པོ་ཞིག་རེད། དེ་འདྲ་བཏགས་སྡོད་པ་ཞིག་ཡོད་རེད་པ། ད་འོ་ད་ལུས་ལ་ཆགས་པའི་ཆགས་པ་དེ་དངོས་གནས་བྱས་ན་ལུས་ལ་འཇིགས་པ་སྐྱེས་ད། གཡང་ས་ཆུང་ཆུང་ཅིག་ལ་འཇིགས་མ་འཇིགས་ཁྱོད། དཔེར་ན་ང་ཚོ་རྡོ་བཀྱག་སོགས་ཀྱི་ཆུང་ཆུང་ཅིག་ལ་འཇིགས་པ་སྐྱེས་ཞེས་ཞེ་པོ་ཅིག་ཞེད་སྣང་བྱས་པ་ནི་ལས་དེ་ཞེད་སྣང་བྱེད་ཀྱི་མ་རེད། གལ་སྲིད་ཟ་བ་ཆགས་ཤིང་ནི་ཞེ་པོ་ཅིག་ནི་ཟ་གི་མ་རེད། ཤི་གི་ནི་མ་རེད། རྡོ་བཀྱག་གཅིག་ལས་མར་དེ་དག་ཤོར་བ་ཁ་སྐད་ཅིག་མ་རེད། དེ་ལས་ལུས་པོ་དེ་ཞེད་སྣང་འདུག་ག། ཁོའི་ཆེད་དུ་འགྲོ་སོང་བཏང་། དུས་ཚོད་གང་ག་ཁོའི་ཆེད་དུ་བཏང་། ཨ་ནི་ཁོའི་ཆེད་དུ་དཀའ་ལས་བརྒྱབ། ཁོའི་ཆེད་དུ་མི་མཐུན་ཆུང་ཟེར། འོང་དུ་སྡོད་དགོས་པ་རེད་ཆགས་འདུག་བ། ད་འཇིགས་པ་སྐྱེས་པའི་ལུས་འདི་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད་ཅེས། ད་ལུས་ཀྱི་ཆེད་དུ། ལུས་གང་བཀྲེས་དང་སྐོམ་སོགས་ནད། ཨ་ནི་ལུས་འདི་གཅིག་བཀྲེས་སྐོམ་གྱི་ན་ཚ་འདི་འདྲ་ཕོག་ཡོང་དུས། དཔེར་ན་ང་ཚོ་གྲོད་ཁོག་རྒྱགས་ཡག་གི་ཐབས་ཤེས་རེད་ཡ། གྲོད་ཁོག་ཡག་པོ་རེ་ཞིག་རྒྱགས་ཡག་ཅིག་དང་གོས་ལོག་ཡག་པོ་རེ་ཞིག་གོན་ཡག་ཨ་ནི་ཅིག་ལག་ནི་ཕར་ཅིག་རིང་པོ་རེ་ཞིག་བེ་བེ་ལོང་ལོང་ཞིག་བཏང་ཡག་ཅིག་ཆེད་དུ། སྐོམ་སོགས་ཀྱི་ནད་གསོ་བའི་ཆོ་ག་བྱེད་ཁ་ཞིག་ཡོད་རེད་པ། ད་ཨ་ནི་ང་ཚོས་ཅིག་ལུས་ཡར་གསོ་ཡག་གི་ཆོ་ག་གསོ་ཡག་གི་ཆོ་ག་སུ་དང་ཐབས་ཤེས་འདྲ་མི་འདྲ་བྱ་ཞིག་ཡོད་རེད་པ། ཅིག་ཅིག་ཅིག་བཏུང་ན་ལུས་ལ་ཕན་གྱི་རེད། མ་མ་མ་ཅིག་བྱས་ན་ལུས་ལ་ཕན་གྱི་རེད། ཨ་ནི་གང་ཚ་གང་ཚ་ནས་དོང་ཅིག་ཙི་ཙི་དང་སྦལ་པ་གི་ཤ་དེ་འདྲས་ཟས་བྱས་ཅིག་ཅིག་ཅིག་ལ་ཕན་གྱི་རེད། མ་མ་མ་ལ་ཕན་གྱི་རེད་ཟེར་བྱས། གང་ཚ་དེ་ནས་གསང་སྤྱོད་ནང་ལ་ཅིག་ཐུར་མ་ལ་ཅིག་གྱིན་བྱས་དེ་ཡས་ཅིག་ཅིག་ཅིག་ལ་ཕན་གྱི་རེད། མ་མ་མ་ལ་ཕན་གྱི་རེད། ད་ང་ཚོ་བོད་པ་ཁ་ལག་བྱས། ཨ་མོ་གཅིག་ཟས་ཞོ་དུས་ཨ་ནི་ཟས་ཚད་ལོ་གང་ག་གཅིག་ལ་ཕན་གྱི་རེད་ད་གཉིས་ལ་ཕན་གྱི་རེད་ཀྱང་སྙམ་མ་གཏོགས་ནུས་ཁུངས་ཟས་འདྲ་བྱས་ཡོད་མ་རེད་ད། ཡིན་ནའང་ཟས་ཚད་དུས་ནི་སྨན་ཁང་ལ་འགྲོ་མཁན་རྐྱང་རྐྱང་རེད། ཡང་ན་གི་ད་ཚ་གི་རྐྱང་རྐྱང་མ་གཏོགས་ཅིག་གིས་ཕར་ཟས་ཚད་དུས་དུ་བ་ཕན་བདེ་བའི་བཟོ་འདྲ་བྱས་ཡོད་མ་རེད། སུ་གང་ལ། འདི་ཁྱད་མཚར་རེད་ཅིག་རེད་ཤག་ད། བྱས་ཙང་འོ་འདུག་ཟེར་ན་ད་ང་ཚོས་དཔེ་གཅིག་ལུས་དེ་ཡར་གསོ་ཡག་གི་གཅིག་ཆོ་ག་བྱས་ནས་ཐབས་ཤེས་བྱས་ནས་ཞེ་པོ་ཆ་ཆེ་བོ་ལ་བེད་སྤྱོད་ཞེ་པོ་བཏང་ཞིག་ཡོད་རེད་པ། ཞེ་པོ་བེད་སྤྱོད་བཏང་ཞིག་ཡོད་རེད་པ། གསོ་བའི་ཆོ་ག་བྱ་འདོད་པས་བྱ། བྱ་དང་ཉ་དང་རི་དྭགས་རྣམས། གསོད་པར་བྱེད་ཅིང་ལམ་ཀུན་ཞིག་ད་དེ་རེད་པ། ལུས་ལ་ཆགས་ནས་ཨ་ནི་ལུས་དེ་མར་ཅིག་ཨེམ་ཆི་ལགས་ཀྱིས་ལུས་ལ་ཡང་གསོས་བཏང་དགོས་རེད་ཟེར་གྱི་འདུག་ཨ་ནི་ལུས་སྐྱོ་པོ་ཞེ་པོ་ཆགས་ཤག་ཟེར་གྱི་འདུག་ཟེར་ནས་ཨ་ནི་བྱ་དེ་གསོད་ཡག་ཟེར་རེད། བྱ་ཤའི་ཐང་གསོད་ཡག་རེད་པ། ཉོ་ཆ་བྱ་དེ་ཟེར་སོང་བ། ད་དེ་ཏག་ཏག་སྤྱོད་འཇུག་ནང་ལ་ཆ་ཚང་འདུག་གོ། གསར་པ་མ་རེད་ད། རྙིང་མ་ནས་ཡོད་ད། ང་ཚོ་ཧ་ལས་དགོས་མ་རེད། ཨེམ་ཆི་ཅིག་ཅིག་བྱེད་སྲིད་དང་མི་མི་ཚེ་དེ་བརྒྱ་ཆ་བརྒྱ་ཐམ་པ་བརྩི་དགོས་མ་རེད་ད། དེ་སྤྱོད་འཇུག་ནང་ནས་དེ་སྤྱོད་འཇུག་མཁན་པོས་ཆེད་ལས་རྒྱག་གི་འདུག་གོ། ཆེད་ལས་ལ་བརྩིས་བྱས་ཨ་ནི་བྱ་ཤ་ཟ་དགོས་རེད། ཉ་ཤ་ཟ་དགོས་རེད་ཟེར་གྱི་འདུག་ག་ཟེར་ནས་སྤྱོད་འཇུག་མཁན་པོས་ཟུར་ཟ་བྱེད་ཀྱི་ཡོད་ད། ཆེད་ལས་བྱེད་ཀྱི་ཡོད་ད། ང་ཚོས་དཔེ་བླ་མའི་སྐད་སོགས་ཅིག་ལ་བརྩིས་བྱས་འགྲོ་ག་ཅིག་རེད་པ། ཨ་ནི་ཁ་ཤས་བྱ་ཤའི་ཐང་མར་འཐུང་དུས་ད་དྲི་མ་ཁ་གི་ཡོད་རེད་དེ་སྡུག་རུས་རྒྱབ་འཐུང་ག་ཅིག་རེད་པ། བྱ་དེ་ཅི་ཡོད་མ་རེད། དེ་ལུས་ལ་ཕན་འགྲོ་ཡོད་དང་གནོད་འགྲོ་ཡོད་ད་གོ་ཅི་ཡོད་མ་རེད། དེ་ནི་ངས་ཚོ་བྱ་དེ་ལས་ལ་ཡང་རྫས་འགྱུར་གྱི་དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་བཏབ་ནས་ལྷན་ཅག་ཅིག་ཟིག་རེད་པ། དེ་འདྲ་འདྲ་མ་འདྲ་མང་པོ་ཞེ་པོ་སྤྲད་ནས་རྙོག་དྲ་ཞེ་པོ་འདུག་པ། ད་དུ་བ་དེ་ཚོ་ཁོ་པ་ནས་དེ་ལས་དེ་བ་ཞིག་རེད་པ། ཞུ་བ་ཡང་ཨ་རུ་ང་ན་གི་ཟེར་ནས་རྒན་རིན་པོ་ཆེ་བཀའ་མོལ་དེ་རྡོ་རྒྱུན་ཤི་ཨ་ས་དེ་རེད་པ། དེ་རེད་ཟེར་འགྱོ་རེད་ད། སོ་སོས་ཟེར་འགྱོ་རེད་ད། གསོད་བཏང་ཡག་གི་ཆེད་དུ་བྱ་དེ་བསད་དེ་ཡག་སོང་འདྲ་ད། ཉ་གསོད་ཡག་སོང་འདྲ་ད། ཨ་ནི་ཡང་རི་དྭགས་གཅིག་གིས་གཅིག་གི་སྙིང་སྐོར་ཟ། རི་དྭགས་གཅིག་གིས་གཅིག་གི་ཕོ་བ་སྐོར་ཟ་བྱས་ནས་ང་ཚོ་འདི་བྱེད་བསྡད་ཀྱི་འདུག་པ། ད་ནི་ག་རེ་ཟ། ཕོ་བ་གི་ན་ཚ་ཟེར་ར་ག་ས་མཁྲིས་པའི་ན་ཚ་ཅིག་ལ་ཡ། ག་ས་བོང་གུའི་ཤ་ཟ་དགོས་རེད་ཤེས་རེད་ག་རེ། ཅིག་ཟེར་བསྡད་ཀྱི་འདུག་པ། འདྲ་མ་འདྲ་མང་པོ་ཞིག་ཨ་ནི་ག་རེ་མཁྲིས་པའི་ན་ཚ་ན་ག་ན་ཅིག་ལ་ཡ། སྒོ་དེ་ལས་ཀ་གི་བཙོག་པ་སྐོར་ཟེར་མ་རེད་པས། སྒོའི་གི་བཙོག་པ་ན་ཟ་དགོས། ད་མི་ཟ་དང་ཉ་ལ་རེད། གཅིག་བྱེད་དུས་བཙོག་པ་ཟ་དུས་བཙོག་པ་ལ་ཞེ་པོ་ཟ་ཅིག་གཅིག་བྱེད་དུས་ནི་ཡང་ཟ་གི་ཡོད་རེད་བཙོག་པ། ད་མིའི་བཙོག་པ་མ་ཟ་ཙི་ཞིག་རེད། ཨ་ནི་ང་ཚོ་ད་ལྟ་ཕོར་མའི་ཁ་ཅིག་ནང་ལ་ཡང་ཕག་སྐྱག་ཡོད་རེད། ཟ་གི་ཡོད་ད་ང་ཚོས། འོ་འདུག་སེ་རེད། ཆོ་ནི་ཅི་ཡོད་མ་ད་ཕར་བལྟས་དེ་ད་དགོད་བྲོ་བར་བྱ་རེད། འོ་ཡ་ད་དེ་འདྲ་བྱེད་ཀྱི་རེད་ཡ། རི་དྭགས་གསོད་པར་བྱེད་ཅིང་ལམ་སྒུག་བྱ། ཨ་ནི་གཅིག་ཁ་གཅིག་མཐོང་དཀོན་པོར་ཆགས་བསྡད་པའི་ཁུ་ཐུག་ལས་དེ་དང་ཨ་ནི་ལམ་དུ་ཡ། མི་ལ་སྒུག་རྒྱག་ཡ་ཇག་པ་གཏོང་ཡ། ཐ་བའི་ཆེད་དུ་ཨ་ནི་ད། ཞེ་པོ་བྱེད་ཀྱི་རེད་བ། རྐུ་མ་རྐུ་ཇག་པ་ཐོན་ནས་ཇག་རྒྱབ་རེད། ཨ་ནི་མི་ལམ་ཁ་ལ་ཡར་མར་འགྲོ་མཁན་དེ་བཅོམ་ནས། ཨ་ནི་གཅིག་སྤྲད་ཀྱི་འདུག་བསམ་བསམ་དུ་ནི་ཕོག་སྤྲད་ཀྱི་མི་འདུག་བསམ་བསམ་དུ་ནི་བསད་བསད། བཀྲ་མ་ན་གང་ཤེས་དུ་ཡ་ཞིག་ད་དོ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 ་དུ་གྲོགས་རྒྱག་ཡ་ཞིག་དེ་ན་ག་ཡོང་མ་རེད་ད། གྲོགས་དེ་སྡུག་པོ་དེ་འདྲ་བསྡད་ཀྱི་འདུག་བ། ལམ་སྒུག་བྱེད་བྱས། གང་ཞིག་ཁེ་དང་རིམ་གྲོ་ཞིག་ཕ་དང་མ་ཡང་གསོད་ཅིང་ད་དེ་འདྲ་འདུག་བ། ཁ་ཤས་གཅིག་སོ་སོ་གཅིག་གྲ་རྒྱས་པོ་ཡོང་ཡག་དང་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པོ་ཡོང་ཡག་གི་ཆེད་དུ་པ་ཕ་བསད་དུ་ཡག་སོང་ནས་ཨ་མ་བསད་དུ་ཡག་སོང་ནས་སྤྲད་ཡོང་གི་འདུག་བ། ད་ཡིན་ལས་ཞིང་ལོ་གཅིག་ལ་ཡང་ཡི་གེ་བདུན་ལ་གཅིག་བྱུང་སོང་བ། ག་རེ་ཡང་ཨ་མ་དེ་སྐེ་ལ་ཡང་གཟེར་ཞིག་ཁ་ཤས་རེ་བྱས། སྤུ་གུ་དེ་ལས་སུ་དང་ལོ་གཅིག་གཉིས་བསྡད་པ་ཟེར་བས། བསྡད་བྱས་ཨ་ནི་ཉི་མ་གཅིག་སྤུ་གུ་དེ་ཡར་ཡོང་བྱས་ཨ་མའི་སྐེ་ལ་ཡོད་དེ་ཉོ་གི་གཟེར་འཐེན་བྱས། ཨ་ནི་ཨ་མས་མ་སྤྲད་པ་བྱས་གཅིག་བྱས་དུས་དང་ཨ་ནི་ཨ་མ་ལ་ཡང་གདོང་རྒྱག་གཞུས་ན་མིག་ཏོ་གཞུས་ན་ཤུགས་ཆེན་པོ་གཞུས་འདྲ། དེ་ནས་ཁྱད་པར་ཐེབས་བྱས་ཨ་མ་བསད་བཞག་ས་རེད་པ། ཨོ་དེ་འདྲ་རེད། དེ་འདྲ་ཡོང་གི་རེད་ད། དེ་ལ་ཆགས་ནས། དེ་ལ་བཙོང་ན་དངུལ་མང་པོ་རེད་ཤོར་སོང་བསམ་ཚུལ་ཤོད་འདོད་འདུག་ད་དེ་འདྲ་གི་གནས་ཚུལ་ཡོང་བསྡད་ཀྱི་འདུག་བ། ཕ་དང་མ་ཡང་གསོད་བྱེད་ཅིང་། ཨ་ནི་ཁ་ཤས་ཀྱིས་དཀོན་མཆོག་དཀོར་འཕྲོག་ཁ་ཤས་ཅིག་དཔལ་འབྱོར་ལོངས་སྤྱོད་ཡག་པོ་བྱུང་རོགས་བྱུང་བསམ་ས་དང་གྲོད་ཁོག་རྒྱག་ཡག་གི་ཐབས་ཤེས་ལ་ཡ། ཨ་ནི་མི་གཞན་དག་གི་ལྷ་ཁང་ནང་ལ་ཡར་ཕུལ་ཤོད་དུ་སོ་སོས་མར་ཞུ་ཡིན་འདྲ་ཡོད་རེད་པ། ཨ་ནི་རྐུ་བཙོང་དུ་ཡག་སོང་འདྲ་ད། ཏུག་རི་སྙིང་རྗེ་ཡོད་རེད་པ་ད། ཨ་མོ་ད་དཀོན་མཆོག་དཀོར་འཕྲོག་ཡག་ཨ་ནི་དཀོན་མཆོག་ལ་ཡར་ཕུལ་ཤོད་ཡག་དེ། སོ་སོས་ཟ་གི་དུ་ཡག་སོང་འདྲ། ཨ་མོ་ཐོབ་ཐུག་ཞེ་པོ་རེད་པ། གྲོད་ཁོག་ཆེད་དུ་རེད། གང་ག་གྲོད་ཁོག་ཆེད་དུ་རེད། ལུས་ཀྱི་ཆེད་དུ་རེད། གཞན་དག་གི་བསྟན་པ་དང་འགྲོ་བ་དང་དེ་འདྲ་གི་སྐད་ཆ་གང་ཡང་ཡོད་མ་རེད། ད་ལུས་ཀྱི་ཆེད་དུ་རེད། ཕ་དང་མ་ཡང་གསོད་བྱེད་ཅིང་དཀོན་མཆོག་གསུམ་གྱི་དཀོར་བརྐུས་ནས། ད་ཚེ་འདི་ལ་འདི་འདྲ་ཅིག་བྱས། ཨ་ནི་མ་འོངས་པ་ལ་ཡང་ག་འདྲ་ཅིག་བྱེད་ཀྱི་རེད་ཟེར་ལབ་ཡོང་དུས་ད་མ་འོངས་པ་ལ་དམྱལ་བ་རེད། དེ་ནི་མནར་མེད་བསྲེགས་གྱུར་ན། མ་འོངས་པ་ལ་ལས་ངན་ཚབས་ཆེན་ཞེ་པོ་ཅིག་དཔེར་ན་པ་ཕ་བསད་ཨ་མ་བསད་འདི་བྱེད་ཀྱི་ད་ནི་ད་མཚམས་མེད་རེད་བ། མཚམས་མེད་ཟེར་དུས་ད་འདིའི་སྡིག་པ་དེ་འདི་ག་ཙམ་ཞིག་ཡོད་འདི་ག་ཙམ་ཞིག་མེད་ཟེར་ནས་མཚམས་དང་ཚོད་ཤོད་ཐུབ་ཀྱི་མ་རེད་ཟེར། དེ་སོང་ཙང་མཚམས་མེད་ཡིན་ཟེར་ལབ། སྡིག་པ་དཔེ་མི་སྲིད་ཀྱི་ཆེན་པོ་རེད། སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་རེད་གསུངས་པ་འདི་སོང་ཙང་། མཁས་པ་ཡིན་ན། མཁས་པ་སུ་ཞིག་ལུས་འདི་ལ་འདོད་ཅིང་སྲུང་དང་མཆོད་བྱེད་ཀྱི། དེ་ལ་སུ་ཞིག་དགྲ་བཞིན་དུ་ལྟ་བར་མི་བྱེད་བརྙས་མི་བྱེད། འདི་ལ་དེ་དཔེ་ཅིག་ཞེ་པོ་ཅིག་སྲུང་སྐྱོབ་བྱེད་གཅེས་གཅེས་གོང་གོང་བྱེད་རྩ་ཆེན་པོ་བརྩི། དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དེ་ལ་དགྲར་བལྟས། དེ་ལ་སྐྱོན་བལྟས། དེ་ལ་ཉེས་དམིགས་བལྟ་དགོས་རེད། ལུས་དེ་དེ་འདྲ་བྱེད་འདྲ་ཨང་བསམ་བསམ་བཏང་དགོས་རེད་གསུངས་པ་རེད། རེད་དེ་ཡིན་ན་ཡང་ད་ལུས་འདི་ལ་ཡང་ཁྱད་ཆོས་གཅིག་རང་ཡོད་རེད། ཁྱད་ཆོས་གཅིག་རང་ཡོད་པ་དེ་ག་རེ་རེད་ཟེར་ན་ཡོང་དུས་ད་ལུས་འདི་ལ་ནུས་པ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ལུས་འདི་བེད་སྤྱོད་དང་ལུས་འདིས་གཅིག་ཕ་གི་ང་ཚོ་ཐར་པ་རེད་ཐམས་ཅད་མཁྱེན་པ་རེད་དེ་འདྲའི་གི་ས་ལ་ཁྲིད་ཡག་གི་ལུས་རྟེན་ཕུན་སུམ་ཚོགས་པ་ང་ཚོ་མིའི་ལུས་ས་བསྡད་ཡོད་རེད་པ། ད་འདི་གཅིག་པོ་རེད། ལུས་འདི་ལ་འདི་མ་གཏོགས་གཞན་དག་ག་གེ་ཡོད་མ་རེད་ད། དེ་དང་བཞི་བརྒྱ་པའི་ནང་ལ་ཡང་ལུས་འདི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་དེ་བསྲུང་བྱ་ཟེར་འདི་འདྲ་ཡོད་རེད་པ། ལུས་འདི་གཅིག་ཁོའི་ཆེད་དུ་རྒྱུག་དགོས་པ་དང་ཁོའི་ངོ་བོའི་ཆ་ནས་བསམ་བློ་བཏང་འདོད་དང་མི་རྟག་པ་རྫས་གསུམ་སོ་གཉིས་ཀྱི་བདག་ཉིད་ཅན་ཆགས། ཞེ་པོ་ཅིག་བརྩོན་འགྲུས་བྱས་ནས་རྒྱུག་དགོས་སོགས་ཆགས་འདོད་དང་ད་དགྲ་ནག་རང་རེད་ཤག་རེད་དེ་ཁོ་སྲུང་སྐྱོབ་བྱེད་དགོས་རེད། བེད་སྤྱོད་བཏང་དགོས་རེད་ཟེར་ནས། ག་རེ་ཟེར་ན་འདིའི་སྟེང་ནས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་སྐྱེ་བ་ཕྱི་མའི་དོན་ལ་འགྲུབ་ཡག་རེད། ལུས་འདིའི་སྟེང་ནས་ད་ང་ཚོའི་ལུས་འདི་འདྲ་ཞིག་མིན་པ་ཞིག་ང་ཚོ་རྟའི་ལུས་འདྲ་བ་གཡག་གི་ལུས་འདྲ་བ་ཁྱི་ཞི་མིའི་ལུས་སུ་སླེབས་སོང་ན་ཐར་པ་ཐམས་ཅད་མཁྱེན་པའི་དེ་ཞུ་ཡག་ཁོ་རང་ཡོད་མ་རེད། བྲལ་ཚར་རེད། གཅིག་ཨ་ལས་ཉམས་ལེན་ཡག་སྡུག་གི་སྐད་ཆ་ཕར་བཞག་ན་སྐད་ཆ་ཁོ་རང་གླེང་ཡག་བསྡད་ཤོག་མ་རེད། སྐལ་པ་ཁོ་རང་ཆད་ཚར་རེད། ད་ང་ཚོ་སོ་སོས་བྱས་མ་བྱས་ཀྱི་གནས་ཚུལ་ཞིག་མ་གཏོགས་ཆ་རྐྱེན་ཡག་པོ་ཞེ་པོ་ཅིག་ལུས་པོ་འདིའི་སྟེང་དུ་གྲུབ། འོ་ད་ལུས་འདི་ལ་འོ་འདི་ཡོད་ལ་མ་གཏོགས་གཞན་དག་ཁ་ཁྱད་ཅིག་ཁོ་ཐག་ཡོད་མ་རེད་ད། དེ་སོང་ཁ་སང་ང་ཚོ་རྟ་ཡི་གེ་ལས་ཕྱིན་སོང་ང་། འདི་ན་གླ་རྔན་བྱིན་ནས་ནི་ད་ནི་རང་གི་དོན་བྱེད་བཅུག་ལུས་འདི་ལ་ང་ཚོ་ལྟོ་ཆས་བསྟེན་ནས་ཞེ་པོ་ཅིག་གསོ་སྐྱོང་བྱེད་ཀྱི་ཡོད་རེད། ཕར་ལྟོ་ཆས་དེ་གསོ་སྐྱོང་བྱེད་པའི་འབྲས་བུ་དེ་ལ་ག་རེ་བྱེད་དགོས་ཟེར་ཁོས་ང་ཚོ་དོན་དག་ཞིག་སྒྲུབ་དགོས་ཀྱི། དོན་དག་ལ་ག་རེ་ཟེར་ན་སྐྱེ་བ་ཕྱི་མའི་མདུན་ལམ་ཆོས་ཡོན་ཏན་ཡག་པོ་ཅིག་སྦྱང་བཅུག་པ་ཅིག་དགོས་ཀྱི་ཡོད་རེད། ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ང་ཚོ་ལུས་འདི་ལ་ཕར་བཅོལ་ཞིང་ཡོད་ཀྱི་རེ་བ་ཟེར་ནས་འདྲ་ག་ཟེར་ནས་དེ་རེད་བ། འོ་ད་འདི་བྱེད་དགོས་རེད་གསུངས་པ་ད། འདོད་ཅིང་སྲུང་དང་མཆོད་བྱེད་ཀྱི། དེ་ལ་སུ་ཞིག་དགྲ་བཞིན་དུ། རྟག་ཏུ་མི་བྱེད་བརྙས་མི་བྱེད་ཅེས། ད་འདི་ཤ་ཤ་འདྲི་བ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ་ད་འདི་ཁ་སང་འདིའི་མཚམས་དེ་གཟིགས་ཤོག་ཨ། གསེར་གཙུག་གི་དེབ་བྱས། དེབ་ཆེ་དེ་80ཐམ་པ་བྱས། དེབ་ཆུང་ངུ་དེ་88། འོ་དེ་ནི་འདུག་ཁ་སང་ད་ག་མཚམས་ད་ག་གཟིགས་ཤོག་ཨ། ད་འདི་བར་དུ་བྱང་ཆུབ་ཀྱི་སེམས་གཅིག་ད་ཉམས་ལེན་བྱེད་ཡག་གི་གཅིག་གཞི་མ་ཟེར་ནས་མི་འདུག་ཨ་ནི་ད་ལྟ་ལེའུ་འདིའི་ནང་ལ་བཤད་ཡག་གི་ཏིང་འཛིན་ཟེར་ནས་མི་འདུག་ད་དེ་འདྲས་ཀྱི་རྒྱུད་ལ་སྐྱེ་ཡག་ཟེར་ནས་འདྲ་ག་རེ་ཟེར་ནས་འོ་དེ་འདྲས་ཀྱི་གཅིག་ད་ཚོད་རེ་ཅིག་བྱས་བྱས། ཏིང་འཛིན་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་གཅིག་རང་ཟེར་ནས་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྤུས་དག་ཤོས་དང་གཅིག་ཡག་ཤོས་དང་གཙང་ཤོས་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ནས་འདུག་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཟེར་དེ་ཡིན་པ། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཟེར་ལ་ཡང་སྐད་ཆ་གཉིས་བཤད་སོང་ངོ་། ཨ་ལས་སྔོན་ལ་བདག་གཞན་མཉམ་པ་ཟེར་ཡག་གཅིག་དང་དེ་ནས་བདག་གཞན་བརྗེ་བ་ཞེས་ནས་སྐད་ཆ་གཉིས། ད་མཉམ་སྟངས་འདི་ཨ་ནི་གཅིག་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་འདོད་རེད་ཞེས་ནས། འོ་དེ་འདྲས་ཅིག་གི་སྟེང་ནས་ཨ་ནི་བདག་གཞན་མཉམ་པ་རེད་ཟེར་ཡག་གཅིག་དང་། དེའི་སྟེང་ནས་བདག་གཞན་བརྗེ་དགོས་རེད་ཟེར་ཡག་གཅིག་བྱས་བྱས། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཞེས་ནས་སྐད་ཆ་གཉིས་འོ་དེ་ལྟ། ད་ཁ་སང་ང་ཚོ་ཡང་རྟགས་ལ་ཕྱིན་ཚར་བ་དེ་ལ་ཡང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཞེས་ནས་སྐད་ཆ་གཉིས་ཡོད་པ་ཞེས་དེ་གཉིས་ཕྱིན་ཚར་རེད། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཟེར་དེ་གཉིས་ཀ་ཕྱིན་ཚར་རེད། ད་ནི་འདི་བདག་གཞན་བརྗེ་སའི་ཁུ་རུ་དེ་ལེན་ཡོང་དུས་དང་ལུས་ཀྱི་ཉེས་དམིགས་ཏིག་ཙམ་བཤད་སོང་ང་། ལུས་ལ་ཆགས་པའི་ཆགས་པ་སྤོང་ཡག་གི་ཐབས་ཤེས་ལ་ཡང་ལུས་ཀྱི་ཉེས་དམིགས་ཕྲན་བུ་ཅིག་བཤད་པ་རེད། ཨ་ནི་འོ་ད་དེ་ང་ཚོས་མ་མཁྱེན་པ་ནང་བཞིན་ཨ་ནི་ད་རེས་ང་ཚོ་ད་མི་ཚེ་གཅིག་གི་ནང་ལ་ཡང་གང་ལྟར་ཅིག་གོ་བ་དང་པོ་ཟེར་ན་ཡང་འདྲ་ཐོས་པ་དང་པོ་ཟེར་ན་ཡང་འདྲ་དེ་འདྲའི་གི་ཐོག་ནས་ཁྱིམ་པའི་སྐྱོན་ཟེར་ན་འདྲ་ལུས་ཀྱི་སྐྱོན་ཟེར་ན་འདྲ་ལུས་ལ་ཉེས་པ་ག་རེ་ག་རེ་ཡོད་མེད་དེ་འདྲའི་གི་ཐོག་ནས་ད་ཁ་སང་མང་པོ་ཞེ་པོ་གསུངས་སོང་ང་། འོ་དེ་གས་ང་ཚོས་ཅིག་ངེས་དགོས་ཀྱི་ཡོད་རེད། ད་འདི་ལུས་ཀྱི་སྐྱོན་ཞེ་པོ་ཅིག་བཤད་དུས་ཡ་དེ་དང་ཁྱིམ་པའི་སྐྱོན་ཞེ་པོ་ཅིག་བཤད། གང་ནང་བཞིན་ལ་ཡང་ཅིག་མི་ལ་ཡང་ཅིག་ཆོ་མེད་ཅིག་གི་ཐོག་ནས་གཞན་དབང་སྟབས་བསྟུན་ཅིག་གི་ཐོག་ནས་ལས་ཀ་ཆོ་མེད་རྒྱུ་ཞེ་པོ་ཅིག་ལ་དུས་ཚོད་ཅིག་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། དགོས་པ་རླབས་ཆེ་ན་ཆེ་ཡང་ཁ་ཁེ་ཡོང་མ་དེ་མི་ཅིག་ཞེ་པོ་ཅིག་བསྟུན་བྱས་བསྟུན་མཁས་རེ་ཅིག་གི་སྟེང་ནས་མི་ཚེ་སྐྱེལ་སྟངས་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་གྲས་ཀྱི་དེ་ཆོ་ཡོང་མ་རེད་བཤད་ནས་ད་ཁ་སང་རྟགས་ལ་ཡང་མང་པོ་ཞེ་པོ་གསུངས་པ་རེད་ད། ད་འདི་གའི་གང་གའི་གཞི་མར་འདི་ལུས་ལ་ཆགས་པའི་ཆགས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཞོགས་པ་ཡར་ལངས་ནས་ཆེ་དགོང་དག་མར་མ་ཉལ་བར་དུ་དཀའ་ལས་རྒྱག་ཡག་རེད་འདི་ད། ག་ཚད་ག་ཚད་བཤད་ག་བྱས་ནས་ལས་མཐར་གཏུགས་ནས་ཕར་དམིགས་ཡུལ་གྱི་ཆེད་དུ་འཇུག་ད། གྲོགས་དོན་དག་རེད་ལུས་ཀྱི་དོན་དག་རེད། དེ་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད་ད། འོ་ད་ཡག་པོ་ཞིག་བསམ་བློ་བཏང་བྱས་འགྲོ་དུས་དུ་ཨ་ནི། དམིགས་ཡུལ་དེ་རྒྱ་ཆེན་པོ་ཅི་ཡང་མི་འདུག་བ། ཨ་ནི་མི་ཚེ་གཅིག་གི་དོན་དག་རེད་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དག་རེད་མི་འདུག་བ། མི་རིགས་གཅིག་གི་དོན་དག་རེད་མི་འདུག་བ། སྐྱེ་བ་ཕྱི་མའི་གཅིག་གི་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་འདྲའི་གི་དོན་དག་དེ་ཅི་ཡང་ཡོད་མ་རེད། པ་ཡག་པོ་ཞིག་བརྟག་དཔྱད་བཏང་བྱས་ཅིག་དེའི་འགྲོ་ཉིན་ཡིན་ན། ཨ་ནི་ཟ་ཡག་དེ་དང་འཐུང་ཡག་ཞེས་ནས་འོ་ད་དེ་འདྲའི་ཆེད་དུ། ཨ་ནི་ཟ་ཡག་དེ་དང་འཐུང་ཡག་དེ་ག་འདྲ་ཅིག་གི་ཆེད་དུ་རེད་ཟེར་ན་ཚོད་དུ། ངའི་ལུས་པོ་ཟ་ཞིག་ལུས་པོ་དེ་གསོན་པོ་སྡོད་དགོས་ཡ་གཅིག་དང་། ལུས་པོ་དེ་མུ་མཐུད་འཚོ་དགོས་ཡ། ཨ་ནི་འདི་མ་འཁྱག་ཙམ་ཞིག་དང་འདི་མ་ཚིག་ཙམ་བྱུང་ཡག་ཅིག་ལ་ཡ། ད་ངས་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་རྒྱུ་མཚན་དེ་རེད་བ། དེ་སོང་ད་ད་ལྟའི་བར་དུ་ང་ཚོས་ལོ་70་ཐམ་པ་སྐྱེལ་ཤེས་ན་ཡང་འདྲ། 80་ཐམ་པ་སྐྱེལ་ཤེས་ན་ཡང་འདྲ། 40 50་ཐམ་པ་སྐྱེལ་ཤེས་ན་ཡང་འདྲ། དེ་ཐམས་ཅད་ལོ་གང་ག་ལུས་ལ་ཆགས་པའི་ཆགས་པ་དེའི་དབང་གིས་ལས་ཀ་བྱེད་ཤོད་ཅིག་ཆགས་ཐུབ་ཀྱི་རེད། བྱས་ཙང་གཅིག་ལས་ཀ་གང་དང་གང་ཡིན་ཀྱང་དེ་ལ་ཕར་མཇུག་གྲུབ་པའི་ཁ་ཐུག་དེ། ད་ཅིག་ཞེ་པོ་ཅིག་གི་བྱེད་འདོད་ལ་འདོད་རྒྱུ་རེ་གཅིག་དང་། ཞེ་པོ་ཅིག་གི་དགེ་མཚན་རེ་ཅིག་མཐོང་བྱས། དགའ་སྣང་རེ་ཅིག་དང་ཅིག་ཞེ་པོ་ཅིག་གི་སྤྲོ་སྣང་རེ་ཅིག་གི་སྟེང་ནས་མཇུག་བསྡད་ཀྱི་ཡོད་རེད་དེ། མཇུག་ཚར་དུས་དུ་ཅིག་ལྟ་ག་འགྲོ་དུས་དུ། གྲོད་ཁོག་གི་དོན་དག་གི་སོ་ཆགས་དུས་དུ་ད་དངོས་གནས་སྙིང་པོ་མི་འདུག་ཟེར་དུ་རྒྱུ་མཚན་དེ་རེད་ད། ཨ་ནི་ཁོ་ལས་ཀ་གང་ག་ཚར་ཚར་ལས་ཀ་གང་ག་ཅིག་འགྲོ་སོང་བཏང་ཡག་དང་བཅས་པ་གང་ག་ཚར་ཚར་བའི་ཁ་ཐུག་དེ། སྐོར་ར་ཞིག་རྒྱབ་བྱས་ཅིག་ལྟ་ག་འགྲོ་དུས་དུ། ད་དངོས་གནས་འཇིགས་སུ་མི་འདུག་ཨང་བསམ་ཞིག་གྲོད་ཁོག་གི་དོན་དག་ལ་དཀའ་ལས་རྒྱབ་བཞག་མ་གཏོགས་གཞན་དག་ག་གེ་མི་འདུག་བསམ་ཞིག་འོ་ད་དེ་ཡིན་དགོས་འདུག་ཨ། ད་ཁ་སང་ང་ཚོ་འདི་ནས་ཡང་བཤད་བསྡད་དེ་འདིར་ད། ད་དེ་རིང་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་མཐོང་གི་རེད། དེ་རིང་སྤྱི་བཏང་ནས་ད། སྤྱོད་འཇུག་གི་ནང་ཟེར་ནས་འདྲ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་ཟེར་ནས་ཡང་འདྲ་སྤྱི་བཏང་ནས་ད་དཔེ་ཆ་གཞན་གང་གི་ནང་ན་ཡང་མེད་དེ་ཀྱོག་གི། ད་ལུགས་འདི་ཐུན་མོང་མ་ཡིན་པའི་བྱང་ཆུབ་ཀྱི་སེམས་སྒོམ་ཚུལ། འོ་ད་འདི་སྤྱོད་འཇུག་གི་དེ་རིང་ཤོད་སྟངས་འདི་དེ་རིང་དེ་ཐུག་དགོས་པ་རེད་ད། ད་འདི་ང་ཚོས་ཅིག་ད་ལེའུ་བརྒྱད་པ་གལ་ཆེན་པོ་རེད་ཞེ་པོ་ཅིག་རེད་ཞེས་ལབ་དགོས་ཡ་དེ། ག་ས་ག་ནས་གལ་ཆེན་པོ་ཞིག་སྤྱི་བཏང་ནས་མི། སྤྱོད་འཇུག་ལེའུ་དང་པོ་ནས་བྱས་སྤྱོད་འཇུག་ལེའུ་དགུ་པ་10་པ་བར་དུ་ད་ག་ན་གཡུག་དགོས་ཡ་རེད་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། གང་ཡང་གཡུག་དགོས་ཡ་ཡོད་མ་རེད། འོ་ཡ་ད་ལུས་ཀྱི་ཉེས་པ་ཟེར་དུས་འོ་དེ་འདྲ་ཞིག་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད་ད། དེ་རེད་ཨ་ནི་དེ་རིང་ང་ཚོ་འདི། ད་ལུགས་འདིའི་ཐུན་མོང་མ་ཡིན་པའི་བདག་གཞན་མཉམ་བརྗེའམ། བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་དེ་རིང་དེ་ཅིག་ཡོང་གི་རེད། ད་དེ་རིང་ང་ཚོ་ཏིག་ཏིག་བྱས་ནས་གསན་ཤོག་ཨ། ཁྱེད་རང་ཚོ་ཡང་ཅིག་དོང་ཤོག་གུ་སྨྱུ་གུ་སྤྲད་དང་དེ་འདྲས་ཁྱེར་ཏེ་ཅིག་དེ་འདྲས་ཡིན་ན་ནི། ཟིན་བྲིས་ཏིག་ཏིག་རྒྱབ། ཨ་ནི་ཟིན་བྲིས་དེ་དཔེ་ཆའི་གསེང་དུ་དང་དཔེ་ཆའི་དཀྱིལ་དུ་རྒྱབ་ཤོག་ཟེར་ནས་མ་བྱེད་པ་བྱས། དཔེ་ཆ་དེ་ཁྲ་ཁྲ་པ་ཁྲ་བཟོས། དེ་ནས་མ་བྱེད་པ་བྱས་ཤོག་གུ་གཞན་དག་ཅིག་ལས་ཕར་རྒྱབ་བཞག་ན་དེའི་ཚེ་ཡག་གི་ཡོད་པའི་བཟོ་ཞིག་རེད། ད་དེ་རིང་ང་ཚོ་གལ་ཆེན་པོ་ཞེ་པོ་མཐོང་གི་རེད། ད་འདི་ནས་མར་དེ་དང་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་པ་ཟེར་དེ་རེད། ཁ་སང་ང་ཚོ་ཡི་གེ་བློ་སྦྱོང་གི་ནང་ལ་ཡང་རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ་གཅིག་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་བྱས་ནས་ས་བཅད་གཉིས་བཀྲམ་སོང་ང་། ད་དེ་རིང་དེ་འོ་དེར་ད། རང་གཅེས་པར་འཛིན་པ་ཡིན་ན་རང་གཅིག་པོ་ལ་གལ་ཆེན་པོ་བརྩིས་བྱས་བསྡད་པ་ཡིན་ན་སྐྱོན་ཆ་ག་རེ་ག་རེ་ཡོད་རེད་ཟེར་ནས་སྐད་ཆ་གཅིག་བྱས། ད་གཞན་གཅེས་པར་འཛིན་བྱས་གཞན་གལ་ཆེན་པོ་ཅིག་བརྩིས་པ་ཡིན་ན་དེ་ལ་དགེ་མཚན་ག་རེ་ག་རེ་ཡོད་རེད་ཟེར་ནས། འོ་ད་དེ་རིང་ང་ཚོ་སྐད་ཆ་ཤོད་ཡག་དེ་སྐད་ཆ་དེ་གཉིས་གཉིས་རེད། དེ་གཉིས་དེ་རིང་དུམ་བུར་ད། འོ་ད་དེ་ནས་མ་རེད། གལ་ཏེ་བྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ་བྱས། དཔེར་ན་ང་ལ་ཡང་རྒྱུ་དཔལ་འབྱོར་དེ་འདྲ་ཡོད་རེད། ཟ་རྒྱུ་འཐུང་རྒྱུ་ཡོད་རེད། གོན་རྒྱུ་འདྲ་ཡོད་རེད། ད་ནང་བཞིན་སྦ་ཁུག་གི་ནང་ལ་ཡང་ཅིག་ཐོད་པ་འདྲ་ཏོག་ཙམ་ཡོད་རེད། ད་ཞེ་པོ་དེ་འདྲ་གི་ཐོད་པ་ཆེ་ཆེ་དཔེ་ཁ་ལོ་མ་སོགས་པ་ཆེ་ཆེ་མང་པོ་ཞེ་པོ་ཅིག་དཔེ་ཁྲི་འབུམ་ཁྲི་མང་པོ་བདག་པོ་ཆགས་དུས་དེ་འདྲའི་དེ་གས་ཡོད་མ་རེད་དེ། ཏོག་ཙམ་ཅིག་མི་ལ་ཕར་བཏང་པ་ཡིན་ནའི་ཅག་དཀོན་མཆོག་ལ་ཕར་མཆོད་པ་ཕུལ་དེ་འདྲས་བྱས་ནས་ལས་བྱེད་ཐུབ་ངོས་ཤེས་པ། ང་ཚོའི་སྦ་ཁུག་ནང་དང་ང་ཚོའི་སྤོ་བོ་ནང་དུ་ཏོག་ཙམ་ཅིག་ཡོད་རེད་བ། ད་གལ་སྲིད་ངས་ཅིག་ངའི་ཁྱིམ་ཚང་ནང་ལ་ཡོད་དུ་ཉོ་གི་ཅ་ལག་ཐོད་པ་དེ་འདྲ་ཡིན་ན་ཡང་འདྲ། ང་ལ་གོན་ཡག་གི་ཅིག་གོས་ལོག་ཐོད་པ་འདྲ་ཡིན་ན་ཡང་འདྲ། དེ་འདྲས་ངས་མི་གཞན་དག་ཅིག་ལ་ཕར་སྤྲད་པ་ཡིན་ན། ཨ་ནི་ང་ག་རེ་བེད་སྤྱོད་བཏང་དགོས་རེད། ང་ལ་བེད་སྤྱོད་བཏང་ཡག་དེ་ཅིག་དགོས་ཅིག་འདུག་བ། ག་རེ་ཟེར་ན་ང་ད་ལྟ་བར་དུ་མི་ཚེ་བསྐྱལ་ནས་སྡོད་དགོས་རེད། མི་ཚེ་བསྐྱལ་ནས་བསྡད་ཡོང་དུས་མིའི་དཀྱིལ་ལ་ཡང་། མི་འགྲོ་འདུག་མི་སྡོད་སྡོད་རེ་བྱས་མི་ཚེ་སྐྱེལ་དགོས་འདོད་འདུག་ང་ལ་ཟ་ཡག་རེ་བྱས་དགོས་ཅིག་རེད། ང་ལ་འཐུང་ཡག་རེ་བྱས་དགོས་ཅིག་རེད། ཨ་ནི་ང་ལ་ཟ་ཡག་བྱས་དགོས་ཅིག་རེད། ང་ལ་འཐུང་ཡག་བྱས་དགོས་ཅིག་རེད། དེ་འདྲས་སོང་ཙང་། ང་ལ་བེད་སྤྱོད་བཏང་ཅིག་དགོས་ཀྱི་ཡོད་རེད། དེ་སོང་ཙང་ང་མུ་མཐུད་གསོན་པོ་བསྡད་དགོས་ཀྱི་ཡོད་རེད། དཔེར་ན་ང་འདི་ནས་མར་གཅིག་བྱས་ན་ལོ་2་ཙམ་སྡོད་འགྲོ་ཡོད་འགྲོ། གཅིག་བྱས་ན་ལོ་10་འདྲ་སྡོད་འགྲོ་ཡོད་འགྲོ། གཅིག་བྱས་ན་ལོ་20་ཙམ་སྡོད་འགྲོ་ཡོད་འགྲོ། དེ་སོང་ད་འདིའི་དཀྱིལ་ལ་ཡང་མིའི་མི་ཚེ་སྐྱེལ་བ་ནང་བཞིན་བྱས་ནས་ངས་ད་ག་ནང་བཞིན་བྱས་ནས་མི་ཚེ་ཞིག་སྐྱེལ་དགོས་འདོད་དོ། ང་ལ་ཟ་རྒྱུ་དགོས་རེད། ང་ལ་འཐུང་རྒྱུ་དགོས་རེད། ང་ལ་གོན་རྒྱུ་དགོས་རེད་པ། དེ་སོང་ད་ངས་མི་ལ་ཕར་སྤྲད་ཟེར་དེ་ལྟ་དེ་ཡོང་ས་རྒྱུ་ནི་མ་རེད། གལ་སྲིད་ངས་མི་ལ་ཕར་སྤྲད་ག་ཕྱིན་ན་ང་ག་རེ་བེད་སྤྱོད་བཏང་དགོས་རེད། ང་ག་རེ་ཟ་དགོས་རེད། ང་ག་རེ་གོན་དགོས་རེད། ཨ་ནི་ང་ལ་ཉུང་ཉུང་ཆགས་ཀྱི་མ་རེད་པས། འོ་འདི་འདྲས་བསམ་བློ་བཏང་གི་བསྡད་པ་ཡིན་ན། གལ་ཏེ་བྱིན་ན་ཅི་སྤྱོད་བྱེད། ངས་ཅ་ལག་འདི་དང་དངུལ་ཞིག་དང་དོན་དཔལ་འབྱོར་ཞིག་དང་ཐོས་པ་འདྲ་ཡོད་ན། དེ་མི་གཞན་དག་ཅིག་ལ་ཕར་བྱིན་གྱི་བསྡད་པ་ཡིན་ན། མི་གཞན་དག་ཅིག་ལ་ཕར་སྟེར་གྱི་བསྡད་པ་ཡིན་ན། ཨ་ནི་ང་བེད་སྤྱོད་ག་རེ་བཏང་དགོས་རེད། ང་ལ་མེད་པ་ཆགས་འགྲོ་གི་འདུག་ག་ང་ཉུང་རུ་འགྲོ་གི་འདུག་ག་བསམ་ས། གལ་ཏེ་བྱིན་ན་ཅི་སྤྱོད་བྱེད། བདག་དོན་སེམས་པ་འདི་ཡི་ཚུལ། འོ་དེ་འདྲས་ཅིག་གི་ཐོག་ནས་ད་དཔེར་ན་ཟ་རྒྱུ་བྱིན་ན་ཡང་འདྲ། གོན་རྒྱུ་བྱིན་ན་ཡང་འདྲ། ད་ག་ནང་བཞིན་གྱི་གཅིག་ཁྱིམ་ཚང་ནང་དུ་བ་གཅིག་འགྲིག་སྡོད་ཡག་གི་ཅ་ལག་བྱིན་པ་ཆ་བཞག་ནས་ལས། ག་དུས་བསམ་བློ་བཏང་ནས་ལས་སོ་སོ་གཅིག་པོ་གི་དོན་དག་ལ་བསམ་བློ་བཏང་། རང་གཅིག་པོ་གལ་ཆེན་པོ་བརྩིས་བྱས་དོན་དག་ལ་བསམ་བློ་བཏང་བྱས་སྡོད་ཡག་དེ་ད་རྣམ་པ་ཐམས་ཅད་དུ་བ་དེ་རེད། འདི་ག་རེ་ཟེར་ལབ་རེད་དོ། འདི་འདྲེའི་ཚུལ་རེད་གསུངས་པ་ད། བདག་དོན་སེམས་པ་འདྲེ་ཡི་ཚུལ། རང་གལ་ཆེ་བརྩིས་བྱས་བསམ་བློ་བཏང་གི་སྡོད་ཡག་དེ། ད་ང་ཚོ་ད་ལྟ་བར་དུ་བསམ་བློ་དེ་བཏང་བ་ཡིན་པ། ད་ལྟ་བར་དུ་གཅིག་ང་འཁྱག་ན་ང་ལྟོགས་ན་ང་འཚིག་ན་ང་ལ་དགོས་མཁན། གཅིག་ང་གྲ་རྒྱས་པོ་དགོས་མཁན། ང་ཕུན་སུམ་ཚོགས་པོ་དགོས་མཁན། ང་ལ་བསྟོད་བསྔགས་དགོས་མཁན། གང་ལྟར་གཅིག་གནས་ཚུལ་ག་འདྲ་ཅིག་དང་ག་འདྲ་ཅིག་བཤད་ནས་ང་ཨང་ཀི་དང་པོ་དེ་ལ་འཁྱེར་བྱས། ང་རྩ་ཆེ་ཤོས་དེ་ལ་འཁྱེར་བྱས། ད་ད་ནི་ང་ཚོ་བསམ་བློ་དེ་བཏང་བྱས་བསྡད་རེད། དེ་བཏང་བྱས་འབྲས་བུ་ལ་ཡང་། ད་ལྟ་བར་དུ་ང་ཚོ་དམིགས་བསལ་གྱི་གཅིག་ད་བདེ་སྐྱིད་ཐོལ་པ་འདི་བྱུང་ས་དང་སྐྱིད་པོ་ཐོལ་པ་འདི་བྱུང་ས་འདྲ་ཧ་ལམ་ཤོད་ཡོད་མ་རེད། སྡུག་བསྔལ་བཤད་པ་ཡིན་ན་སྡུག་བསྔལ་གཅིག་གི་གཞུག་གུ་གཅིག་བརྩེགས་བྱས། སྡུག་ཐོག་གཅིག་བརྩེགས་སྒང་ལ་ཉིས་བརྩེགས་བྱས་བྱས། ཞེ་པོ་གཅིག་གི་དཔེ་རྩ་མ་ཆད་པ་བྱས་དུས་བྱས་དུས་ཡ་གཅིག་ཡོང་གི་འདུག་ག་ད་དེ་གའི་གང་གའི་འབྱུང་རྩ་དེ་ཕར་ཡག་པོ་བྱས་ལྟོས་ད། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ང་གལ་ཆེན་པོ་ཅིག་བརྩི་གི་བསྡད་ཙང་། ཁ་སང་ང་ཚོ་བཤད་ཡིན་པ། སེམས་ཀྱི་ནང་ནས་གཅིག་ང་གལ་ཆེན་པོ་བརྩི་ཡག་གི་བསམ་ཚུལ་དེ་དང་། གཞན་ཡལ་བར་དོར་ཡག་གི་བསམ་ཚུལ་གཉིས་པོ་དེ་བརྗེས་བྱས། ད་གལ་ཆེ་གལ་ཆུང་གཉིས་པོ་དེ་བསྡུར་ཡོང་པའི་ཁ་ཐུག་ལ་ཡོང་དུས་དང་། གཞན་གལ་ཆེ་བརྩི་ཡག་གི་བསམ་བློ་ཞིག་བཏང་དགོས་རེད་ཞེས་ནས། འོ་ད་འདིར་བ། དཔེར་ན་ཁ་སང་ང་ཚོ་བཤད་སོང་ང་། གཅིག་རང་དང་གཞན་ཞེས་ལབ་ཡོང་དུས་དང་། ད་འདི་འདྲའི་ཅིག་གི་ཐོག་ལ་ཁྱད་པར་འདུག་ཟེར་ན་ཧ་ལམ་ལབ་ཡ་མེད་པར་ཆགས་འདུག་ག་བདེ་བ་འདོད་པ་ནི་གཅིག་པུ་གཅིག་རྐྱང་ཆགས་བསྡད་ཡོད་རེད། སྡུག་བསྔལ་མི་འདོད་པ་ནི་གཅིག་པུ་གཅིག་རྐྱང་ཆགས་བསྡད་ཡོད་རེད། བདེ་བ་འདོད་པ་དེ་དང་སྡུག་བསྔལ་མི་འདོད་པའི་འདུ་ཤེས་འདི་གཅིག་གྱུར་དུ་ཡོད་པའི་ཆ་ནས། རང་གི་བདེ་བའི་གོ་སྐབས་སྒྲུབ་ཡག་གི་ཆེད་དུ། ཐོབ་ཐང་རྩོད་ལེན་བྱེད་ཡག་སོགས་དོན་དག་གང་ག་ཆ་མཉམ་རེད། ཨ་ནི་རང་གི་སྡུག་བསྔལ་སེལ་ཡག་གི་ཆེད་དུ། སྐད་ཤོད་ཡག་ནི་འགྲིག་གི་འདུག་ལས་ཀ་བྱེད་ཡག་ནི་འགྲིག་གི་འདུག་གང་ལྟར་ཐོབ་ཐང་ཆ་ཚང་བ་ཅིག་དང་། ལོངས་སྤྱོད་ཆ་ཚང་བ་ཅིག་དང་གོ་སྐབས་ཆ་ཚང་བ་ཞིག་ཡོད་པ་དེ། ང་ཚོ་གང་ག་ལ་གཅིག་པུ་གཅིག་རྐྱང་རེད་འདུག་ག་ད་ཡིན་ན་ཡང་མི་འདྲ་བའི་ཁྱད་པར་དེ་ག་རེ་འདུག་ཟེར་ནས་བཤད་ཡོང་དུས་དང་མང་ཉུང་གི་ཁྱད་པར་ཞེ་པོ་འདུག་ག་ད་མང་ཉུང་གི་ཁྱད་པར་དེ་སླེབས་ཡོང་དུས་དང་སུ་མང་ང་འདུག་སུ་ཉུང་ང་འདུག་ཟེར་གི་འདུག་ན། ང་ཉུང་ཉུང་རེད་འདུག་ག་ང་སུ་དེ་གཅིག་ལས་མི་འདུག་ག་གཞན་ཡིན་ཟེར་ལབ་ཡོང་དུས་དང་ད་འདི་ནང་ན་མང་པོ་ཞེ་པོ་ཞིག་ད་གྲངས་ཀ་མ་འདུས་པ་ཐུབ་པ་ཞིག་རེད། དཔེར་ན་ང་ཚོ་འདི་ད་རིང་འདིའི་གསུང་ཆོས་ཉན་པའི་འདིའི་དཀྱིལ་ལ་བསམ་བློ་བཏང་པ་ཡིན་ན་ལས། ང་ཟེར་ལབ་ཡོང་དུས་དང་སུ་སུ་སུ་མི་རེ་ངོ་རེ་ལ་མར་མཛུབ་གུ་བཙུགས་དུས་དང་ང་སུ་དེ་གཅིག་ལས་མི་འདུག་ག་དཔེར་ན་ང་སྙན་གྲགས་ང་བློ་བཟང་ཐར་པ་ཟེར་ལབ་སོང་ན་གཅིག་ལས་མི་འདུག་ག་གཞན་ཡིན་ཟེར་ལབ་དུས་ད་འདི་ན་མང་པོ་ཞེ་པོ་ཞིག་འདུག་ག་ད་རྒན་གོག་འདུག་ལོ་གཞོན་པ་འདུག་གྲྭ་པ་འདུག་ཨ་ནེ་འདུག་འདྲ་མ་འདྲ་འདུག་ག་ད་ལུང་པ་འདྲ་མ་འདྲ། ལོ་ཆེ་ཆུང་འདྲ་མ་འདྲ། བཟོ་ལྟ་འདྲ་མ་འདྲ། ཁ་རི་ངོ་གདོང་འདྲ་མ་འདྲ། གཤིས་ཀ་འདྲ་མ་འདྲ། ད་དེ་འདྲས་ཞིག་གི་ཐོག་ནས་གཞན་ཡིན་ཟེར་ལབ་དུས་ད་ཧ་ལས་པའི་མང་པོ་ཆགས་སོང་བ། དེ་སོང་ད་ང་ཚོས་ཅིག་མང་ང་དེ་ཁེ་ཕན་གྱི་དོན་དག་ལ་ཡང་ཉུང་ངུ་དེ་བློས་བཏང་བྱས། ད་བློས་བཏང་བྱས་རྗེས་རང་གི་དོན་དག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཞིག་གི་ཐོག་ནས་བློས་བཏང་པ་དེ་ཏན་ཏན་མ་རེད། ད་ག་རེ་ཞིག་རེད་ཟེར་ལབ་ཡོང་དུས་དང་ནམ་རྒྱུན་ང་ཚོ་གཅིག་གི་ཆུ་ཚོད་24་རིང་ག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རང་བརྩི་གི་ཡོད་རེད་པ། ཨ་ནི་གཞན་ཟེར་ལབ་ཡོང་དུས་དང་སྤྱིར་བཏང་གཅིག་ཐོགས་མེད་དུ་འཇོག་སོ་སྣང་ཆུང་མེད་དུ་འཇོག་སོ། ལྷག་པར་དུ་ང་ཚོས་གཅིག་བེད་སྤྱོད་བཏང་སྡོད་ཡག་གི་གཅིག་ག་སོ་རེད། ད་གཅིག་ང་ཚོས་བདག་ཏུ་བཟུང་སྡོད་ཡག་གི་གཅིག་རྟ་དང་། གང་ཞིག་གི་གཅིག་དོ་གཅིག་གཡག་སོ་དང་དེ་འདྲ་ཡིན་ན་ཨ་ནི་གཅིག་ང་ཚོས་བེད་སྤྱོད་གཏོང་ཤག་ཤག་ཟེར་གཅིག་བཀོལ་ཤག་ཤག་གཅིག་ང་ཚོས་དོ་བེད་སྤྱོད་བཏང་གཅིག་ཅ་ལག་འདི་སོ་ཞིག་བརྩི་ཡི་བྱས་མ་གཏོགས་ཕ་གིའི་སྲོག་ཡོད་པ་དང་དེ་འདྲ་གི་གཅིག་ཤ་ཚ་ཟ་འདྲ་ད་ལྟ་རྩ་བ་ཉིད་ནས་མེད་པ་གཅིག་གི་ཐོག་ནས་གང་ལྟར་ཕ་གི་བེད་སྤྱོད་བཏང་ཡག་གི་ཆེད་དུ་ཉམ་ང་བག་ཚ་རྩ་བ་ཉིད་ནས་མེད་པ་རིགས་གཅིག་གི་སྟེང་ནས་ང་ཚོས་བེད་སྤྱོད་བཏང་ཅིག་ད་གང་ལྟར་འདི་གའི་གང་གའི་ཆེད་དུ་ག་རེ་ཟེར་དུས་དོ་འདི་གའི་གང་གས་ང་ལ་ཞབས་འདེགས་ཞུ་དགོས་ཡ་གཅིག་དང་ང་ལ་བདེ་སྐྱིད་བསྐྲུན་དགོས་ང་ཡག་པོ་ཡོང་ཡོང་གི་ཐབས་ཤེས་ལ་ཡ་ཨ་ནི་ཁོ་བེད་སྤྱོད་བཏང་དགོས་ཁོ་ཟ་དགོས་ཁོ་བསད་དགོས་འོ་དེ་འདྲའི་རྐྱང་རྐྱང་བྱེད་བྱེད་དུ་ཡ་ཞིག་ཡོང་གི་འདུག་ག་ད་འདིའི་འབྲས་བུ་ལ་ཡང་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་རེད། དེ་ཡི་རྣམ་སྨིན་གྱི་སྟེང་ནས་ད་ལྟ་ང་ཚོ་ཅིག་ད་འདུག་སེ་མྱངས་བྱས་སྡོད་ཡ་ཅིག་དཔེར་ན་ཡིན་ནའི་མར་དཔེ་ཆ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་དེ། དེ་གོ་གི་ཡོད་མ་རེད། ད་གིན་ང་ཚོ་འཇམ་དབྱངས་གསུང་སྐྱོར་ཡིན་པ། འཇམ་དཀར་པོའི་གསུང་སྐྱོར་རེད། དམར་སེར་གྱི་གསུང་སྐྱོར་བ་རེད། ཅིག་རིག་པ་རེ་ཞིག་ཏིག་ཏིག་ཡར་འཕེལ་རོགས་བྱས་ན། དྲན་ཤེས་རེ་ཞིག་ཕྲན་བུ་བརྟན་པོ་འགྲོ་རོགས་བྱས་ན་བསམ་བསམ། དེ་འདྲ་ཅིག་གི་སྟེང་ནས་འཇམ་དབྱངས་གསུང་སྐྱོར་གྱི་ཡོད་རེད་དེ། དམིགས་བསལ་གོ་སྟོབས་གསར་པ་ཞིག་ནི་གལ་རག་མི་འདུག་ག་འོ་དེ་གང་ག་ག་གི་ལེན་འདོད་ཡོད་རེད་ཟེར་ལབ་དུས་ད་ད་ལྟ་བར་དུ་ང་ས་ཅིག་སྙིང་གི་དཀྱིལ་དཀྱིལ་ཕ་གི་བཞག་བྱས། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འོ་དེ་བརྩིས་ཙང་ང་ཚོ་ད་ལྟ་བར་དུ་ལས་ཀྱི་ནོར་འཁྲུལ་གང་ག་ད་འདུག་ཤོར་སོང་བ་རེད། ད་ང་ཚོ་དེ་ནས་ཕར་བློའི་གོ་ས་དེ་བརྗེ་གི་ཡིན་གསུངས་པ་དང་ཁ་སང་ང་ཚོ་བློའི་གོ་ས་བརྗེ་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེལ་སྟངས་དེ་འོ་འདུག་སེ་རེད། ང་རང་སྡོད་ས་དང་ཕར་ཕྱོགས་སྡོད་ས་བརྗེ་ཕྱིན་ལ་ཡིན་འདོད་དོ། སེམས་ཀྱི་ནང་ལ་ཡང་མཐོང་འཁྱེར་སྟངས་ཀྱི་རིམ་པ་ཅིག་ཡོད་རེད་པ། འོ་དེ་བརྗེ་ཤོག་ཕྱིན་ད་དེ་ཟེར་གྱི་རེད། ད་འདི་དེ་རེད་གསུང་གི་འདུག་བ། གལ་ཏེ་བྱིན་ན་ཅི་སྤྱོད་བྱེད། བདག་དོན་སེམས་པ་འདྲེ་ཡི་ཚུལ་བྱས། ད་ངས་རྒྱུ་ནོམ་པ་འདྲ་ཅིག་དཔལ་འབྱོར་འདྲ་ད་ག་ནང་བཞིན་གྱི་ཅིག་ཐོབ་དེ་གོང་རྒྱུ་འདྲ། ཨ་ནི་ཅིག་རྡོ་ཅ་ལག་འདྲ་དེ་འདྲས་བྱས་མ་ནི་དེ་ཕར་ཕྱོགས་ལ་སྤྲད་ཀྱི་བསྡད་པ་ཡིན་ན། ཨ་ནི་ང་བེད་སྤྱོད་ག་རེ་བཏང་དགོས་རེད་ཞེས་ནས། ང་མེད་པ་ཆགས་འགྲོ་གི་འདུག་ག་ང་ཉུང་ཉུང་ཆགས་འགྲོ་གི་འདུག་ག་ངས་དཀའ་ལས་རྒྱག་འདི་གས་དང་ང་གཅིག་ཕ་གི་གཅིག་སེམས་ཁྲལ་རྒྱབ་མིའི་བརྙས་བཅོས་འདྲ་ཟེར་མིའི་མཐོང་ཆུང་འདྲ་ཟེར། ངས་འགྲོ་སོང་བཏང་བྱས་འདུག་སྒྲུབ་ཤིང་འཇོག་གི་དཔེ་ཆ་དེ་གི་གང་ག་དེ་ང་རང་བེད་སྤྱོད་བཏང་གི་ཆེད་དུ་རེད་མ་གཏོགས་གཅིག་གིས་ཁོ་སྤྲད་ཡག་གི་ཆེད་དུ་མ་རེད། ཁོ་བེད་སྤྱོད་བཏང་ཆེད་དུ་མ་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་དུས་ཡ་དེ་འདྲེའི་བསམ་བློ་བཏང་སྟངས་ཡིན་གསུངས་པ་རེད། འདྲེ་ཡི་ཚུལ་ཡིན་གསུངས་པ་རེད་ད། ད་ང་ཚོ་ད་ལྟ་འདྲེ་མིན་ཞེས་ན་ང་ཚོ་ད་ལྟ་དཔེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཡང་ཁ་མིག་ཡར་ལྟའི་སོ་རེ་ཅིག་བྱས་བྱས་སྤྱོད་འཇུག་གི་ཉམས་ལེན་བྱས་ནས་ད་ང་ཚོ་འདུག་སེ་དོན་གཉེར་དེ་ཡིན་ཞེས་ལབ་ཡོང་དུས་ད། ང་ཚོ་འདྲེའི་ཚུལ་མ་རེད། འདྲེའི་ཚུལ་ཟེར་དུས་འདྲེའི་སྤྱོད་པ། འདྲེའི་བསམ་བློ་གཏོང་སྟངས། ད་དཔེ་སྡུག་པོ་ཞེ་པོ་ཅིག་གི་བསམ་བློ་གཏོང་སྟངས་ཅིག་ཡིན་གསུངས་པ་རེད། དེ་འདྲའི་བསམ་བློ་གཏོང་གི་འདུག་ཡ། ད་ང་ཚོ་ག་རེ་རེད་ཟེར་དུས་ད་བསམ་བློ་ཕྱི་མ་དེ་བཏང་དགོས་ཀྱི་རེད། གལ་ཏེ་སྤྱད་ན་ཅི་བྱིན་ཞེས། གཞན་དོན་སེམས་པ་ལྷ་ཡི་ཆོས། ང་ཚོ་འོ་དེ་འདྲ་ཞིག་དགོས་རེད་ད། ད་ང་རང་གིས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན་མི་གཞན་དག་ལ་སྤྲད་ཡ་མེད་པ་ཆགས་འགྲོ་གི་འདུག་དེ་སོང་ངས་བེད་སྤྱོད་གཏོང་གི་མེད། དཔེར་ན་རྩམ་པ་ཅིག་ཡོད་པ་ཆ་བཞག་ན་ངས་ཟ་གི་བསྡད་པ་ཡིན་ན་དེ་མི་གཞན་དག་ལ་ཡང་སྤྲོད་ཡ་མེད་པ་ཆགས་འགྲོ་གི་འདུག་ག་དཀོན་མཆོག་ལ་ཡང་གཏོར་མར་བྱས་ནས་ལས་ཁོ་ཡར་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་འདུག་དཔལ་འབྱོར་བྱས་བྱས་ཅིག་དངུལ་ཁྲ་ལ་ཕྲན་བུར་ཞོལ་བས་ནས་ལས་དེ་ངས་མདོ་དེ་ཉོ་ཆ་ཞིག་བརྒྱབ་བྱས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན། ཨ་ནི་དགེ་འདུན་པ་ལ་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་དཀོན་མཆོག་ལ་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ནི་དོ་སྨན་རིན་མ་འདང་བ་དེ་འདྲ་དང་གློག་ཡོན་མ་འདང་བ་དེ་འདྲ་དཀའ་ངལ་འཕྲད་དེ་འདྲ་ཡོད་རེད། དེ་འདྲ་ལ་ངས་ཅིག་སྒོར་ཙག་ཕིང་ཙག་ཅིག་ལས་མི་ནས་ལ་རོགས་པ་བྱེད་ཡག་བསམ་ཚུལ་དེ་གི་གང་ག་བརླག་འགྲོ་གི་འདུག་དེ་སོང་ངས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན་ཕ་གི་ལ་སྤྲོད་ཡ་མེད་པ་ཆགས་འགྲོ་གི་འདུག་ཕ་གིར་སྦྱིན་ཡ་མེད་པ་ཆགས་འགྲོ་གི་འདུག་བསམ་བསམ་གི་བསམ་བློ་དེ་འདུག་ག་ག་རེ་ཟེར་ན། སོ་སོས་བེད་སྤྱོད་བཏང་པ་ལས་ཀྱང་ཕ་གིར་སྤྲོད་ཡ་དེ་དགའ་ཆེ་ཡག་གི་དེ་འདྲའི་གི་བསམ་ཚུལ་གཅིག་ཡོང་གི་འདུག་ག་འོ་དེ་ལྷ་ཡི་ཆོས་རེད་གསུངས་པ་རེད། ལྷ་ཡི་གཤིས་ཀ་རེད། ལྷ་ཡི་སྤྱོད་ལམ་རེད། གཞན་དོན་སེམས་པ་ལྷ་ཡི་ཆོས། ད་ང་ཚོས་འདི་ཤེས་དགོས་ཡོད་ད། དཔེར་ན་ང་ཚོ་ནང་སྔ་མ་དེ་འདྲ་ཁ་ཤས་དེ་འདྲ་ཡོད་རེད་བ། ད་འདི་མི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་། སྤྱོད་འཇུག་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་སྐྱེས་དེ་འགྱོ་གི་བསམ་ཚུལ་དེ་མ་རེད་དེ། སྐྱེ་བ་སྔ་མའི་གཅིག་ལས་ཀྱི་འཕངས་འབྲས་ཅིག་དང་དེ་འདྲའི་གཅིག་གི་ཐོག་ནས་སྟོབས་ཆེར་བྱས་ནས་ཀྱང་ག་རེ་ནས་ལས། སོ་སོས་ཟས་པ་ལས་སོ་སོའི་སྤུ་གུ་དེ་ཟས་པ་དགའ། སྤུ་གུ་དེ་བཏུང་བ་དགའ། སྤུ་གུ་དེ་ཟས་ན་དགའ། སྤུ་གུ་དེ་བཏུང་ན་དགའ། སྤུ་གུ་དེ་གོན་ན་དགའ་བྱས་ཡོང་གི་འདུག་བ། ཨ་ནི་ཨ་མ་སོ་སོས་ཟས་པ་ལས་ཕ་གིས་ཟས་ན་དགའ་བྱས་ད་འདི་ཡི་བསམ་བློའི་འཁྱེར་སྟངས་དེ་ག་རེ་ཟེར་ལབ་དུས་ད། སོ་སོ་ལས་ཕ་གི་གལ་ཆེ་བརྩི་ཡག་བསམ་ཚུལ་གཅིག་ཡོང་གི་འདུག་བ། དེ་ང་ཚོའི་འཚོ་བའི་ནང་ལ་ཡོད་ད། དེ་འདྲའི་དེ་ག་ནས་གོམས་ཤེས་ཀྱི་རེད་བསམ་བསམ་གི་བསམ་ཚུལ་རྩ་བ་ཉིད་ནས་མ། དེ་ང་ཚོའི་འཚོ་བའི་ནང་ལ་ཡོད་རེད། ལྷག་པར་དུ་གཅིག་སྤུ་གུ་སྐྱེས་འགྲོ་སོར་ཤེས་བྱས་ད་ལྟ་ཨབ་སང་མ་ཡོད་པ་བྱས་བྱས། ཨ་མ་གསར་པ་གསར་རྐྱང་གཅིག་ཁ་ཐུག་སླེབས་བསྡད་པའི་ཁ་ཐུག་སླེབས་དུས་ད་ག་རེ་ཅིག་བྱེད་དགོས་ན་བསམ་བསམ་ཅིག་ཡོད་རེད་བ། ད་གཅིག་རྡོ་དེ་དངུལ་བཅོལ་ནས་ད་ག་ནས་ལ་གཅིག་སྤུ་གུ་དེ་ལ་གཅིག་ག་རེ་བྱེད་དགོས་ན་བསམ་ཅིག་ཕར་གཏོང་གང་ཐུབ་བྱེད་ཡག་ཅིག་མ་གཏོགས་གཅིག་གིས། ཨ་ནི་ཕྲུ་གུ་དེ་ལ་སྟེར་ཡག་ཅིག་བྱུང་ན་སྤུ་གུ་དེ་ལ་གཡོག་ཡག་ཅིག་བྱུང་ན་སོ་སོ་དགའ་པོ་ཞེ་པོ་བྱུང་བས་མ་གཏོགས་གཅིག་གིས། སོ་སོ་ཟ་ཡག་དང་སོ་སོ་གོན་ཡག་དང་དེ་འདྲ་གི་ཐོག་ལ་ཡ། དེ་ཙམ་ལའང་སྣང་མེད་འགྱོར་ཆགས་འགྲོ་གི་འདུག་བ། དེ་ལྟར་ང་ཚོ་སྤུ་གུ་མ་སྐྱེས་གོང་ལ་ཡ་གཅིག་ཀྲོག་ཀྲོག་ཚ་པོ་བྱས་དང་འདོད་ཚ་པོ་བྱས་འབི་ལི་སི་བུར་བྱས་པ་ཡིན་ན། ཨ་ནི་སྤུ་གུ་སྐྱེས་པ་དང་གཅིག་དཔལ་འབྱོར་བཏང་ཡག་ལ་སོགས་པ་དེ་གའི་སྒང་སྤུ་གུ་དེ་དོན་དག་ལ་བཏང་སྟེ་ཨ་ནི་ཨ་མ་གཅིག་ད་ག་གཅིག་དང་འདོད་དེ་གའི་སྒང་གི་ཡ་བྱས་སྡོད་ཡག་ཆགས་ཀྱི་འདུག་བ། འོ་དེ་རེད། ད་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་ཡང་དོན་དུ་ནང་ལོགས་ཡི་གེ་སོ་སོ་ལས་སྤུ་གུ་དེ་རྩ་ཆེ་བརྩི་ཡག་གི་བསམ་ཚུལ་གཅིག་སླེབས་ཡོང་གི་འདུག་བ། ད་དེ་ང་ཚོའི་བསམ་བློའི་ནང་ལ་རྩ་བ་ཉིད་ནས་མེད་ཟེར་ན་ང་ཚོའི་བསམ་བློ་ག་ཚོད་བཏང་ནས་ལ་བཏང་ཐུབ་ཀྱི་མ་རེད་ཟེར་བཤད་བྱས་དེ་ང་ཚོས་ཟེར་ཡག་ཡོད་མ་རེད། ང་ཚོ་ལ་ཉམས་མྱོང་ཡོད་རེད། ད་སོ་སོའི་སྤུ་གུ་སྒང་ལ་དེ་འདྲ་ཞིག་སླེབས་ཀྱི་འདུག་ན་དེ་འདྲའི་བསམ་ཚུལ་དེ་སྤུ་གུ་གཅིག་པོ་མ་ཡིན་པས། གཞན་དག་དེ་འདྲ་སྒང་ལ་ཕར་ཡོང་གི་འདུག་ག་ཅིག་ལྟོས་དང་། འདི་འདྲའི་པ་རྒྱ་ཆེར་ཆེར་ཕྱིན་རྗེས། ཨ་ནི་གྲོང་པ་ཡས་མས་ལུང་པའི་ནང་གི་མི། དཔེར་ན་ང་ཚོ་ཆ་མཚོན་ན་བོད་ལུང་པའི་མི། དེ་ནས་པ་རྒྱ་ཆེར་ཆེར་སོང་ན་འཛམ་བུ་གླིང་གི་མི། དེ་ནས་པ་ཆེར་སོང་ན་རིགས་དྲུག་སེམས་ཅན་ཐམས་ཅད་ཕྱིན། འོ་འདུག་ཟེར་ནས་བསམ་བློ་དེ་ཕར་རྒྱ་སྐྱེད་ཅིག་ཅིག་གོམས་ད། རྒྱ་སྐྱེད་ཡག་འདུག་ག་ང་ཚོས་ད་དུང་བསམ་བློ་དེ་ལ་ཡག་པོ་ཚད་རེ་ཅིག་བཟོས་བྱས། ངའི་སྤུ་གུ་ཟེར་ཅིག་འོ་དེ་འདྲ་ཁྲིད་དེ་ཅིག་བཅད་རེ་ཅིག་རྒྱབ་ས་མཚམས་རེ་ཅིག་བྱས་བྱས། དེ་ནས་ཕར་མེད་དེ་ནས་ཚུར་ཡིན་ཟེར་ཡག་ཅིག་མཚམས་དང་ཚོད་རེ་ཅིག་བཟོས་བྱས། ཨ་ནི་དེ་ནས་ཕར་བཏང་ག་ཕྱིན་མ་ཨ་ནི་གྱོང་རག་གི་ཡོད་པའི་སྣང་བ་རེ་ཅིག་དང་། རྒྱབ་ལྗོངས་ཡིན་པའི་སྣང་བ་རེ་ཅིག་ཤར། སོ་སོའི་དེ་སྤུ་གུ་ངོ་དང་བཏང་པས་ན་ཨ་ནི་གལ་ཆེན་པོ་ཞེ་པོ་དང་ཨ་མ་ཡག་པོ་ཞེ་པོ་ཅིག་ཡིན་པའི་བསམ་བློ་རེ་ཅིག་བཏང་བྱས་དེ་བསྡད་ཀྱི་ཡོད་རེད་པ། དེ་ང་ཚོ་ཉམས་མྱོང་ཡོད་ད། ང་ཚོས་བསམ་བློ་བཏང་མིན་ན་བཏང་ཐུབ་ངེས་ཤེས་པ་ཞིག་རེད། ད་ང་ཚོས་བསམ་བློ་དེ་ཚད་མ་བཟོད་པ་བྱས། བསམ་བློ་དེ་ལ་མཚམས་དེ་ཅིག་ས་མཚམས་དེ་ཞིག་མ་འོག་བྱས་བྱས་ཕར་རྒྱ་སྐྱེད་བྱས། ག་ས་ག་ལ་ཕར་ཅིག་འགྲོ་ཐུབ་པ་བྱུང་རོགས་བྱས་ན། འོ་དེ་མིང་ལ་བྱང་ཆུབ་ཀྱི་སེམས་ཟེར། ད་ལྟ་ང་ཚོ་རྒྱ་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། སོ་སོའི་སྤུན་ཀྱག་གི་སོ་ནས་དང་སོ་སོའི་བཟའ་ཟླའི་སོ་ནས་དང་སོ་སོའི་བུ་ཕྲུག་གི་སོ་ནས་དང་། འོ་དེ་གའི་གཅིག་པོ་ལ་བཏང་བསྡད་པ་མ་གཏོགས་ཅིག་གཞན་དག་ལ་རྒྱ་སྐྱེད་ཐུབ་ཀྱི་མི་འདུག་ག་འོ་ད་དེ་གའི་ལ་ཤ་ཚ་བརྩེ་གདུང་བྱེད་ཡག་གི་ཤ་ཚ་བརྩེ་གདུང་གཅིག་འདུག་ག་དེ་ཕར་རྒྱ་སྐྱེད་བྱས་རྒྱུག་ད། ཨ་ནི་རྒྱ་ཆེར་ཆེར་བཏང་བྱས་རྒྱུག་ད། ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་གི་བསམ་བློ་གཏོང་ཤོག་གསུངས་པ་ད། ད་སོ་སོས་ཟས་པ་ལས་ཅིག་གདོང་དཀོན་མཆོག་ལ་ཕུལ་ཡག་གསུངས་འདུག་ད། དེ་འདྲ་ཅིག་བྱུང་ན་ཨ་ནི་དེ་ཡག་ག་ས། ལྷག་པར་དུ་ང་ཚོ་ད་ལྟ་མི་རྒན་འཁོགས་ཁ་ཅིག་འོ་དེ་འདྲ་འདུག་ག་ཅིག་སོ་སོའི་སྤུ་གུ་འདྲ་ད་ཕ་མ་སྤུན་ཀྱག་འདྲ་དེ་འདྲ་གི་ཅིག་པེ་ཤག་འདྲ་དེ་སྤྲད་ཤེས་པའི་ཁ་ཐུག་ལ་ཡ། སྟོད་ཐུང་གི་ཐུང་གསུམ་ལ་ཁ་སྐད་མ་ཉོས་པ་ཞིག་ད་ཁ་སང་པེ་ཤག་དེ་ཅིག་ཅིག་ལ་ཕུལ་ཡག་ཡག་པོ་ཞེ་པོ་བྱུང་། ཨ་ནི་ཅིག་སེ་ར་ལ་སྐུ་མཉེ་ཞིག་ཕུལ་ཡག་བྱུང་། འབྲས་སྤུངས་ལ་སྐུ་མཉེ་ཞིག་ཕུལ་ཡག་བྱུང་། དགའ་ལྡན་ལ་སྐུ་མཉེ་ཞིག་ཕུལ་ཡག་བྱུང་། ཡག་པོ་ཞེ་པོ་བྱུང་། ད་ད་རེས་དེ་ངས་འདི་ག་ལ་ཡང་སྒོར་མོ་ཁ་ཤས་ཤིག་བསགས་བྱས། ཨ་ནི་གཅིག་གཅིག་གཅིག་ལ་ཡང་ཞལ་ཟས་ཕུལ་ཡག་ཡིན་ཟེར་བྱས། གཉིས་གཉིས་གཉིས་ལ་ཡང་གཅིག་གཅིག་གཅིག་ཕུལ་ཡག་ཡིན་ཟེར་བྱས། ཡག་པོ་ཞེ་པོ་འདུག་ག་ སྤུ་གུ་ཕི་ནས་ཚོ་བསྟན་ཡོང་དུས་ཟོ་ཞུ་བཏུང་ཞུ་གོང་ཞུ་ཕྱིན་བསྡད་པ་རེད། རེད་དེ་ཕ་མ་བསམ་བློ་ཡག་པོ་གཏོང་ཡག་འདི། ད་ང་ཟས་ནི་ཁ་ཁའི་ཟས་ཨ་མ་ང་གོང་ནས་གོང་ཨ་མ་ང་རྒན་གོག་རེད། དེ་ལས་ཅིག་དཀོན་མཆོག་ལ་ཡར་ཕུལ་གི་ཡིན། ཨ་ནི་སྔོན་མ་ཅིག་པེ་ཤ་ཅིག་ཅིག་བྱིན་པས་འདི་ནི་ཅིག་གྲོང་པའི་ཨ་མ་ལགས་ཅིག་ཅིག་ན་བསྡད་པའི་ཁུ་ཚུར་འདི་པིན་རིན་ཆེ་ཨ་ཞིག་འདི་སྤྲད་པ་ཡིན། ཕན་ཞེ་པོ་ཐོགས་སོང་བཤད་བྱས་མི་ཡག་པོ་ཞེ་པོ་དེ་འདྲ་འདུག་འོ་དེ་འདྲ་བསམ་གཏོང་ཤོག་གསུངས་པ་རེད་ད། ད་ང་ཚོ་ཨ་ལས་ཞེ་པོ་དེ་འདྲ་སྟོང་ཕྲག་མང་པོ་དང་ཁྲི་མང་པོ་དེ་འདྲ་བསམ་བློ་གཏོང་ཐུབ་ཀྱི་མ་རེད་དེ། ཨ་ལས་སྒོ་རྩ་ནས་ཡར་ཞིག་གོམས་ད། སྒོ་རྩ་དེ་གཅིག་འདུག་ཨ་ཅ་ལག་ཆུང་ཆུང་གཅིག་ཐོག་ནས་ཡར་གོམས་ད། ཨ་ལས་ཅ་ལག་ཆུང་ཆུང་གཅིག་སོ་སོས་བེད་སྤྱོད་བཏང་པ་ལས་ཕར་ཕྱོགས་ལ་སྤྲད་ན་དགའ་ཡོང་གི་འདུག་ག་ཟེར་དུས་ཆུང་སར་ཅིག་ནས་ཡར་གོམས། དེ་ནས་ཡར་ཆེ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 ར་བཏང་བྱས། ཨ་ནི་གང་ཚང་ཕྱིན་ནས་འདི། བློ་འདིའི་ཅིག་ཚད་དེ་ཡར་ལོངས་བྱས། ཁོ་ཅིག་དེ་འདྲའི་གོམས་ཡག་གི་ཅིག་ལོངས་བྱས། ཁོ་ཅིག་དེ་འདྲའི་གོམས་ཡག་གི་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནང་དེ་ཡར་རྫོགས་ཡོང་བའི་ཁ་ཐུག་ལ་དུས་ད་པེ་ཤ་ད་ལྟ་ཆུང་ཆུང་ཞེ་པོ་ཆགས་ས་རེད། སྲོག་ཡང་ཕལ་ཆེར་གཏོང་ཐུབ་ཡག་ཅིག་འདི་ཆགས་རྒྱུ་ཡོད་ས་རེད། གོམས་པའི་དབང་གིས། འདི་ཁྱད་མཚར་ཞེ་པོ་རེད་ཤག་དཔེར་ན་ང་ཚོ་ས་ཡོམ་འདི་འདྲ་བརྒྱབ་འདི་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་པར་འདི་འདྲ་ནང་མར་བསྟན་དུས་དང་ཨ་མ་ཁ་ཅིག་གིས་སྤུ་གུ་མིག་གི་བོད་འོག་དེ་བླུགས་བྱས་འདུག་སྟེ་བྱས་དེ་ཡང་བྱས་དེ་འདྲ་གི་པར་འདི་འདྲ་ཁ་ཅིག་ཡོང་གི་འདུག་ག་ཨ་ནི་ཡིན་ནའི་མ་ཟ་སྡོད་ཡག་གི་ཅིག་དག་པ་ད་ཅིག་མདོག་ད་ཅིག་འདྲ་མ་རེད་འདི་གའི་ཅིག་བེ་ལ་སོ་སོར་འདྲ་མ་རེད་འདི་གའི་གང་ཨ་མའི་སྟོད་གོས་གང་འདྲ་ཟས་བྱས་དུས་ཡང་བྱས། འོ་ད་འདི་ཡོང་གི་འདུག་ཨ། ཅིག་སྤུ་གུ་སྐྱོབ་ཡག་གི་ཐབས་ཤེས་ལ་ཨ་མས་བློས་བཏང་ཅིག་ཨ་མ་ཡིན་ནའི་མ་ད་ཅིག་མདོག་ཟ་འདྲ་མ་རེད་ཞེས་རྩིག་མ་བཅག་འདྲ་མ་རེད་གང་ག་བྱེད་ཀྱི་ཡོད་དུས་འདི་གའི་སྡུག་རུས་རྒྱུ་བྱས་དུས་ཡང་ཅིག་བློས་བཏང་དུས་ཅིག་གཏོང་ཐུབ་ཀྱི་འདུག་ཨ། ཅིག་ཡོང་གི་འདུག་འོང་སྤུ་གུ་འདི་ལ་ཤ་ཚ་བའི་རྐྱེན་གྱིས། ཡོད་ཡ་ང་ཚོ་གང་ག་ཡོད་འདི་གཅིག་བློས་གཏོང་བྱེད་ཡ་དང་གཞན་ལ་ཤ་ཚ་བརྩེ་གདུང་བྱེད་ཡ་གི་བསམ་ཚུལ་ཅིག་ང་ཚོ་གང་ག་ཡོད་དེ། ང་ཚོའི་དེ་ད་དུང་ཆུང་ཆུང་ཆགས་ས་མཚམས་རེ་ཅིག་ཁོ་རང་ཚོགས་པ་སྒྲིག་འཛུགས་རེ་ཅིག་གཅིག་བྱས་ཅིག་སྒྲིག་འཛུགས་འདིའི་ནང་ལ་མ་གཏོགས་ཨེ་ནི་གཞན་དག་ལ་སྒོམ་མ་རིག་པའི་བཟོ་རྩིས་བྱས། དཔེར་ན་ང་ཚོ་སློབ་གྲྭ་འདིའི་ནང་ལ་ལས་ཁུངས་འདིའི་ནང་ལ་དགོན་པ་འདིའི་ནང་ལ་བཞག་བཞག་རེད་པ། དེ་ནས་མར་དགོན་པའི་ལྕགས་རི་གྲོལ་ཚར་སོང་། ལས་ཁུངས་ཀྱི་ལྕགས་རི་གྲོལ་སོང་། ཨ་ནི་ང་ཚོ་འདི་རྒྱུས་ཡོད་མ་རེད་ད། འདི་ནུས་པ་ཐོན་གྱི་མ་རེད་ད་ཟེར་བཟོ་བྱས་བྱས། ང་ཚོའི་ད་ལྟ་ཤ་ཚ་བརྩེ་གདུང་དང་བྱང་ཆུབ་ཀྱི་སེམས་དང་སེམས་པ་བཟང་པོ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསམ་པ་བཟང་པོ་ཏོག་ཙམ་ཡོད་ད། ང་ཚོ་བོད་པ་ལ་ཡང་འཛམ་བུ་གླིང་གི་མི་སྤྱི་ཡོངས་དང་བསྡུར་ཡོང་པའི་ཁ་ཐུག་སླེབས་ཡོང་དུས་དུ། གཞན་དག་དང་མ་འདྲ་གི་ཕྲན་བུ་གཅིག་གི་སེམས་པ་བཟང་པོ་ཡོད་པའི་བཟོ་ཅིག་ཡོད་རེད་ད། ད་དེ་འདྲའི་དེ་ང་ཚོས་ད་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོར་ཁོར་དེ་འཁོར་རྒྱ་གཅིག་བཟོས། ཐག་པ་དང་མ་སོང་གཅིག་དང་དཔེར་ན་ད་ཀུང་ཀྲི་གང་ཡིན་ན་ཀུང་ཀྲི་གང་གི་ནང་ཚུན་ཆད་ལ་མ་གཏོགས་དེ་ནས་ཕར་རྩ་བ་ཉིད་ནས་ང་ཚོས་བསམ་བཏང་གི་ཡོད་མ་རེད། ད་ད་ལྟ་སྤྱོད་འཇུག་ནང་ལ་ག་རེ་གསུང་དགོས་ཟེར། འདི་ཕར་རྒྱ་སྐྱེད་དང་། ད་ག་གུམ་བྱས་མ་སྡོད་དང་། ད་འདི་ང་ཚོས་ཞེ་པོ་ཅིག་ཧ་ལས་ཡ་ཅང་མི་འདུག་ཨ། དཔེར་ན་འདི་སོ་སོས་གཅིག་ཚད་གཞིར་གཅིག་བཟོས་བྱས་སོ་སོའི་ཕ་མ་སྤུན་ཀྱག་གི་བཟོ་འདྲ་ད། ཕ་ཡུལ་གཅིག་པའི་བཟོ་འདྲ་མ་ཡུལ་གཅིག་པའི་བཟོ་འདྲ་ད། སོ་སོའི་བུ་ཕྲུག་གི་བཟོ་འདྲ་སོ་སོའི་བཟའ་ཟླའི་བཟོ་འདྲ། དེ་འདྲས་ལ་ཤ་ཚ་བརྩེ་གདུང་བཅངས་ཤོར། འདི་དེ་དཔེ་ཆ་ནང་ནས་ལབ་ཀྱི་ཡོད་མ་རེད། དེ་ང་ཚོ་བཀླག་དགོས་མ་རེད། ད་དེ་ཕར་རྒྱ་སྐྱེད་དང་ཟེར་བའི་དེ་རྨང་གཞི་ལ་སྐྱེས། དེ་གཅིག་རྩ་བ་ལ་བཞག་དེ་ས་བོན་གསོ་བྱས། སོན་གསོ་དེ་བྱས་བྱས། དེ་མར་བཏབ་བྱས་དེ་ནས་ཕར་རྒྱ་ཆེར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 ་བཏང་བྱས་ཅིག་རྒྱུག་ད་ཡག་པོ་ཞིག་འདུག་ག་ཨ་ནི་ང་ཚོ་ཡང་ཅིག་ཁྱིམ་པ་མི་ནག་ཚོ་པཱ་ལགས་ཨ་མ་ལགས་ཚོ་འདི་འདྲས་ཅིག་ཡོད་པ་རྒྱུ་མཚན་དུ་བྱས་བྱས་ཅིག་སྙིང་རྗེ་སྐྱེས་དུ་ཡོད་དང་ང་ཚོ་སྙིང་རྗེ་ཡོད་ཟེར་ནས་གྲོད་ཁོག་རྒྱགས་བྱས་དུ་ཡོད་དང་ཡིད་ཚིམ་བྱས་དུ་ཡོད་དེ་ལྟར་མི་འདུག་འདི་ང་ཚོ་དཔེར་ན་ཅིག་འདུག་ལྟད་མོ་འདྲ་བལྟས་པ་ཆ་བཞག་ན་ལས་དཔེར་ན་སྲོག་ཆགས་སྟག་སོགས་དང་གཟིག་གི་སོགས་དང་དེ་འདྲ་ལས་ག་ལ་ཁ་ཚང་གི་ཁོ་རའི་ཅིག་སྤུ་གུ་ཁོ་རའི་ཅིག་རང་རིགས་དཔེར་ན་སྟག་ཡིན་ན་སྟག་ནགས་ཚལ་སྲུང་རྒྱུ་ཅིག་འདུག་ག་ཨ་ནི་སེང་གེ་ཡིན་ན་སེང་གེ་ཁོ་རའི་སྤུ་གུ་དང་དེ་གའི་གང་ག་གཞན་དག་གི་ཅིག་ཟ་ག་ཡོང་དུས་བཙོན་ཁང་ཡོང་དུས་ཁོ་སྲུང་སྐྱོབ་ཅིག་འདུག་ག་ད་དེ་ནས་ཕར་རྒྱ་སྐྱེད་བྱས་ཁོ་རའི་སྤུ་གུ་ལ་སྲུང་སྐྱོབ་བྱེད་པ་དང་ཆབས་ཅིག་ལ་ཡང་ཨ་མདོ་གླང་གོག་སོགས་དང་ཤ་བ་སོགས་དང་ཅིག་མདོ་སྲོག་ཆགས་གཞན་དག་ལ་ཡང་ཉེན་ཁ་འཕྲད་ཡིན་པ་ཁོ་ཚོ་ལ་སྲུང་སྐྱོབ་བྱེད་ཡག་སོགས་དེ་ཁོས་བྱེད་ཀྱི་མི་འདུག་ག་གཞན་དག་དེ་གའི་ཁོ་རའི་ཁ་ལག་ཡིན་པའི་བཟོ་ཞིག་ལྟོ་ཆས་ཡིན་པའི་བཟོ་ཞིག་བརྩིས་པས་མ་གཏོགས་ཅིག་གིས་ཁོ་རའི་གྲོད་ཁོག་རྒྱག་གི་ལྟོ་ཆས་ཡིན་པའི་བཟོ་ཞིག་བརྩིས་པས་མ་གཏོགས་ཅིག་གིས་ཤ་ཚ་བརྩེ་གདུང་ཁེ་གི་མི་འདུག་ག་ད་ང་ཚོས་འོ་དེ་འདྲའི་བཟོ་ཞིག་ཡོད་ད། ཐར་དུ་འགྱུར་ནི་ཡོད་མ་ད་ཕར་རྒྱ་སྐྱེད་གསུངས་པ་རེད། དེ་ཅིག་རྒྱ་ཅིག་སྐྱེད་ཐུབ་རེད་ཟེར་ན་ཡག་པོ་ཞེ་པོ་ཅིག་ཡོད་ཟེར། ཨ་ནི་ང་ཚོ་དེ་རྒྱ་སྐྱེད་ནི་སྐྱེད་མ་ཐུབ་ཙང་ཨ་ནི་བསམ་བློ་སྤུ་སུ་དོག་པོ་ཞིག་སྡོད་ཡ་དེ་འོ་འདུག་ས་རེད། ཕར་རྒྱ་སྐྱེད་བྱས་དཔེ་ལྷོབ་ཤིག་ཤིག་ཤིག་ཅིག་འགྲོ་མཁན་ཡིན་ན། ཆགས་སྡང་ཕྱོགས་རིས་ཟེར་མཁན་མེད་པ་བྱས། སོ་སོའི་ཕ་མ་སྤུན་ཀྱག་རེད་ཟེར་ནས་ཞེན་ཁོག་གི་ཟེར་མཁན་མེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་མངའ་བ་ཟེར། གང་ག་ལ་བསམ་བློ་བཏང་དུས་ནི་ཞིག་ཅིག་ལྷོབ་ཤིག་ཤིག་ཅིག་འགྲོ་མཁན་ཡིན་ན། ཨ་ནི་ཅིག་སོ་སོའི་བསམ་བློ་དེ་ཅིག་བག་ཡངས་པོ། ལྟ་བ་ཡངས་པོ། སོ་སོའི་བསམ་བློའི་ནང་ལ་ག་རེ་ཡིན་ན་ལས་ཆོས་ཉིད་ཆགས་བྱས། དཔེར་ན་ང་ཚོ་ཆོས་ཐམས་ཅད་ལ་རྟོག་པ་བཏང་ས་ཡིན་ཟེར་ནས་ཟེར་གྱི་ཡོད་རེད་པ། ཆོས་ཐམས་ཅད་ལ་རྟོག་པ་བཏང་ས་ཡིན་ཟེར་ཡག་གི་གོ་དོན་མཐར་ཐུག་པར་འདི་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད་ཟེར་ན། རང་གི་རྟོག་པའི་ནང་ལ་ཡང་བདེ་སྡུག་བཟང་ངན། རང་དང་གཞན་བྱེད་པ་གང་ག་ཆུད་ཐུབ་ཡག་ཆགས་སོང་ན་ཨ་ནི་རྟོག་པ་བཏང་ས་གོ་དོན་དེ་སླེབས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སོ་སོའི་རྟོག་པའི་ནང་ལ་ཡང་སོ་སོའི་ངོ་དེ་གའི་ཆུད་དེ་མ་གཏོགས་གཞན་དག་གིས་ཆུད་ཀྱི་ཡོད་མ་རེད། གཞན་དག་དེ་ནས་ད་བཅུག་རོགས་བྱེད་ཀྱི་ཡོད་མ་རེད་ད། ཁོ་ས་མཚམས་ལ་གཅིག་བཟོ་གི་བསྡད་བྱས། དེ་ནོར་འདུག་ད་དེ་གང་ག་ནོར་འདུག་ཡོད་རེད། ད་ང་ཚོ་འོ་དེ་བསམ་བཏང་རྒྱུ་ཡིན་ད། དེ་ཕར་རྒྱ་སྐྱེད་ཤོག་ཨ། བསམ་བློ་ཕར་ཆེར་ཆེར་གཏོང་ད། ཨ་ནི་སྒོར་མོ་གཅིག་བཏང་ཐུབ་ཀྱི་འདུག་ན། ཨ་ནི་གང་འཚམ་ཅིག་ནས་སྒོར་མོ་2་བཏང་ཐུབ་ཀྱི་འདུག་གས་གཅིག་བལྟས། སྒོར་མོ་2་བཏང་ཐུབ་ཀྱི་འདུག་ན་གང་འཚམ་ཅིག་ནས་སྒོར་མོ་10་བཏང་ཐུབ་ཀྱི་འདུག་གས། དེ་ནས་50་ཐམ་པ་བཏང་ཐུབ་ཀྱི་འདུག་གས། དེ་ནས་100་ཐམ་པ་བཏང་ཐུབ་ཀྱི་འདུག་གས། འདུག་བྱས་ནས་ཡར་གོམས་ད། ཨ་ནི་གང་འཚམ་ཅིག་ནས་སྒོར་མོ་100་ཐམ་པ་དེ་ཁྲི་དང་འབུམ་དེ་ག་གེ་དཔེ་བཙན་མ་རང་ཆགས་ག་གེ་ཡོང་། ཨ་ནི་སྲོག་ཡིན་ནའི་ལ་བཏང་ཐུབ་ཡག་ཅིག་ད་དེ་དུས་ཤུགས་ཆེན་པོ་ཆགས་འདུག་ཡག་པོ་ཞིག་ཆགས་འདུག་གོམས་པོ། ཡིན་གཅིག་མིན་གཅིག་སྲོག་བཏང་དགོས་ཟེར་གྱི་ཡོད་མ་རེད་ད། ཕར་ཕྱོགས་ལ་ཤ་ཚ་དང་ཕར་ཕྱོགས་ལ་བརྩེ་དུང་དང་ཕར་ཕྱོགས་ལ་སྙིང་ཉེ་བའི་ཉེ་སྟངས་དེ་དང་སྙིང་ཉེ་བའི་མཚན་གཞི་དེ་སོ་སོའི་སྲོག་གི་ཐོག་ནས་བྱེད་པ་རྒྱབ་བྱས་ཕ་གི་ལ་ཕན་ཐོགས་ཤིག་དང་ཕ་གི་ལ་ཅིག་ ཡག་པོ་བྱེད་ཡག་ཅིག་བྱུང་ན་དེ་ཡང་ཅིག་གཏོང་ནུས་མཁན་གྱི་དེ་འདྲས་ཀྱི་སྙིང་སྟོབས་ཅིག་དང་ཤ་ཚ་ཅིག་གང་ལེན་ཡོང་དུས་དུ་ཨ་ནི་ཤུགས་ཆེན་པོ་ཆགས་བསྡད་རེད། ད་ད་ལྟ་ང་ཚོ་སྲོག་ད་ག་བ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 ་སེམས་ཐག་རེད་བ། སྒོ་རྩ་གཏོང་ཐུབ་ཟེར་ནས་ལས་དཀའ་ལས་ཁག་པོ་ཞིག་ཆགས་བསྡད་རེད་བ། གཞན་གྱི་དོན་དག་ལ་ཡ། འོ་དེ་ཏོག་ཙམ་སྦུ་སུབ་དོག་པོ་ཆགས་བསྡད་རེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེའི་རྐྱེན་ཡོང་གི་ཡོད་རེད་གསུངས་པ་ད། ད་འདི་གཉིས་བསྡུར་བ་ཞེ་པོ་བྱེད་ཀྱི་འདུག་ག་གལ་ཏེ་གཅེས་ན་གཅེས་ཤིག་གཞན་དོན་སེམས་པ་ལྷ་ཡི་ཆོས། ད་ང་ཚོས་ཚིགས་བཅད་ཕྱི་མ་འདི་བྱེད་རྒྱུ་ཡིན་ད། ལྷའི་ཆོས་འདི་བྱེད་རྒྱུ་ཡིན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དབུལ་པོའི་གནས་ཆགས་བསྡད་ཡོད་རེད། ང་ཚོས་ད་ལྟ་བར་དུ་གཅིག་སྟོབས་ཆེ་རེད། ད་ག་ནང་བཞིན་གྱི་གཅིག་དངུལ་ཟེར་དཔལ་འབྱོར་ཟེར་དེའི་གཞུག་གུ་ལ་ཤུགས་ཆེ་རྒྱུགས་ནས། ད་ཉིན་མཚན་ཁོར་མོ་ཡུག་ཏུ་བསམ་བློ་བཏང་དུས་ཡ་གཅིག་ད་ཆུ་ཚོད་24། ང་ཚོ་ཆུང་ཆུང་སྒང་ནས་ད་ལྟ་བར་དུ་དེའི་རྐུབ་ལ་རྒྱུགས་པ། ད་དུང་ཡིན་ནའི་དེའི་རྐུབ་ལ་རྒྱུག་གི་ཡོད་རེད་པ། ད་དུང་དཔེ་གྲོད་ཁོག་རྒྱགས་པར་བྱེད་དང་ཡིད་ཚིམ་པར་བྱེད་རག་བྱེད། ད་ང་འགྲིག་སོང་ཟེར་ནས་རྩ་བ་ཉིད་ནས་སེམས། ད་ད་དུང་རྒྱུག་གི་ནས་མ་ཤི་བར་དུ་རྒྱུག་གི་ཁེག་རེད། ཁོ་གང་འཚམ་ཅིག་ནས་ཁོ་རང་ཁོ་རང་ལ་ཚོད་རེ་བྱས་བྱས་སེམས་ཀྱི་ནང་ལ་ཡ་མཚམས་དང་ཚོད་རེ་ཅིག་ཟིན་བྱས། ད་འདི་ག་ཚོད་ཞིག་བྱུང་ན་ཡག་པོ་ཡོད་རེད། དཔེ་དེ་ཅིག་རྒྱག་རྒྱུ་མེད་པ་བྱས་བྱས། ཞེ་པོ་ཅིག་གི་དཔེ་ཅིག་ད་དངངས་སྐྲག་ཚ་པོ་ཅིག་དང་ཧམ་པ་ཚ་པོ་ཅིག་འདྲ་རྒྱུག་རྒྱུ་བྱས་ནས་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་གཞུག་གུ་ཕལ་ཆེར་ཅིག་གིས་དབུགས་འགྲོ་ལ་མ་ཁ་ཐུག་ལ་ད་དུང་ཅིག་དཔལ་འབྱོར་སྒང་ལ་བསམ་བཏང་དུས་ཡག་སོ་དེ་འདྲ་ཡོང་བསྡད་ཀྱི་འདུག་ག་འོ་ད་དེའི་རྐྱེན་གང་ག་དེ་ཟུག་ཡོད་རེད་གསུངས་པ་ད། ད་དེ་ཟེར་གྱི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་ཡོང་འདོད་དོ། ང་ཚོའི་བསམ་བློ་ནང་ལ་ཡ་ག་རེ་ཡིན་ནའི་ལས་ཅིག་ང་ལ་དགོས་མཁན་ཞིག་དང་ང་གལ་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་མཁན་བཟོ་ཆོག་རེད་པ། དཔེར་ན་ང་ཚོ་ཁ་ནས་མར་བཤད་སྡོད་དུས་དང་སྤྱིར་བཏང་བསམ་བློ་གཅིག་ཟུར་གཅིག་རེ་གཅིག་དང་བསམ་བློའི་འཁྱེར་སོ་དེ་དང་འཁོར་སྟངས་གཅིག་ལ་བལྟས་འདོད་དོ། ཁྱེད་རང་རྩ་ཆེ་གི་རེད། པཱ་ལགས་མ་ལགས་རྩ་ཆེ་གི་རེད་ཟེར་གྱི་འདུག་ན་པཱ་ལགས་མ་ལགས་རྩ་ཆེ་གི་རེད་ཟེར་དེ་ལབ་ཀྱི་རེད། ཁྱེད་རང་རྩ་ཆེ་གི་རེད། ཁྱེད་རང་གི་གཅིག་ད་དད་པ་ཆེ་ཤོས་འགྲོ་ས་བླ་མ་དེ་འདྲ་ཡོད་ན་དེ་རྩ་ཆེ་གི་རེད། ག་རེ་རྩ་ཆེ་གི་རེད་ཟེར་ན་ཡོད་ན་འོ་ད་དེ་བླ་མ་རྩ་ཆེ་དང་ཆེ་ཟེར་ནས་ཕལ་ཆེར་ལབ་མདོག་ཁ་པོ་རེད། རེད་དེ་སེམས་ཀྱི་འཁྱེར་སོ་དང་སེམས་ཀྱི་འཛིན་སྟངས་རང་ལ་སོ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 ས་མར་རིག་པ་ནང་ལ་བཀུག་བྱས་བརྟག་དཔྱད་བྱེད་མཁན་ཡིན་ན་རྩ་ཆེ་ཤོས་སོ་སོ་འཛིན་བསྡད་ཡོད་ད། རྩ་ཆེ་ཤོས་ནང་གི་ཆེ་ཤོས་སོ་སོ་འཛིན་བསྡད་ཡོད། ཇི་ལྟར་ང་ཚོས་རྩ་ཆེ་ཤོས་སོ་སོ་འཛིན། གལ་ཆེ་ཤོས་སོ་སོ་འཛིན། མཁས་ཤོས་དེ་དང་སྦྱོང་ཤོས་དེ་དང་དགོས་ཤོས་དེ་སོ་སོ་འཛིན་བསྡད་ཡོད་ཙང་ཨ་ནི་སྐབས་རེ་སྐབས་རེ་གཅིག་བླ་མས་ཡིན་ན་མ་གསུངས་སྡོད་ཡག་གི་བཀའ་སློབ་དེ་དང་སོ་སོའི་གཅིག་བསམ་བློ་བཏང་སྡོད་ཡག་གི་འདོད་པ་ལམ་ཁྱེར་གཉིས་པོ་དེ་འདོད་པ་བཙན་གྱིས་བཤད་ནས་འགྲོ་སྡོད་ཡག་གི་དེ་འདྲས་ཀྱི་གཉིས་པོ་དེ་མ་མཐུན་པའི་ཁ་ཐུག་ལེན་ཡོང་དུས་དོ། ད་བླ་མས་དེ་འདྲས་གསུང་དུ་གསུང་དགོས་དེ་ད་ཐབས་ཤེས་ཁོ་ཡོད་མ་རེད་བ་བསམ་བྱས་ཨ་ནི་བླ་མའི་བཀའ་དེ་འཇིགས་སུ་དུ་ཕར་ཕྱོགས་དེ་བཞག་བྱས་ཨ་ནི་སོ་སོ་སོ་སྦྱོང་དགོས་དེ་གང་བྱུང་མང་བྱུང་ཆོས་དང་འགལ་ར་བླ་མའི་བཀའ་དང་འགལ་བའི་ལས་ཀ་འདྲ་མ་འདྲ་མང་པོ་ཞིག་བྱས་བྱས་སྡོད་ཡ་དེ་འདུག་ཆགས་བསྡད་ཀྱི་འདུག་ག་ཕྱོགས་གཅིག་ནས་བླ་མ་རྩ་ཆེན་པོ་རིན་པོ་ཆེ་རེད་ཟེར་ནས་ལབ་ལབ་བསྡད་ཀྱི་ཡོད་དེ་ཕྱོགས་གཅིག་ནས་བླ་མའི་བཀའ་རས་སུ་བོར་ནུས་ཡག་གི་སྙིང་སྟོབས་ཆེན་པོ་ཆགས་སྙིང་སྟོབས་ཆེན་པོ་ཅིག་ཆགས་ཡ་དེ་རང་གལ་ཆ་བརྩི་གི་ཡོད་ཙང་རང་ངོ་དེ་རྒྱུ་མཚན་མཐོང་བ་རེད་ཙང་རང་ངོ་དེ་ཡིན་པའི་བཟོ་ཅིག་ཕ་གིའི་བླ་མ་དེ་གལ་ཆུང་ཆུང་རེད་བརྩིས་བྱས་ཨ་ནི་ཕ་གི་གཡུག་ཞོག་བསམ་བློ་ཡག་ཅེ་འདུག་གསུང་གི་འདུག་ག་ཨ་ནི་ང་ཚོ་མི་ལ་མ་འཆམ་པ་ཡོང་ཡ་དེ་འདུག་སེ་རེད། རང་གི་མཚན་སྙན་གྲགས་ལ་ཆགས། རང་གི་ཟ་རྒྱུ་འཐུང་རྒྱུ་ལ་ཆགས། རང་མིའི་བསྟོད་བསྔགས་ཡོང་ཡག་བཟོ་འདྲ་དེ་འདྲ་འདྲ་མ་འདྲ་ལ་ཆགས་བསྡད་ཡོད་ཙང་ཨ་ནི་མིའི་དཀྱིལ་ལས་སོ་སོ་ལ་ཅིག་མཚན་སྙན་གྲགས་དགོས་མཁན་བཟོ་འདྲ། སོ་སོ་ལ་ཅིག་སྐད་ཆ་རེ་བཤད་ནས་ལས་སོ་སོ་ལ་བསྟོད་བསྔགས་བཏང་དགོས་མཁན་བཟོ་འདྲ། རྒྱུ་དཔལ་འབྱོར་ལ་བྱུང་ནས་ལས་སོ་སོ་ངོ་དེ་དགོས་མཁན་བཟོ་བྱས། སྐད་ཆ་བཤད་འདོད་དེ་འདྲ་བཤད་ཀྱི་དེ་དེ་བཤད་འདོད་དང་ཕར་ཕྱོགས་ལ་མ་ཕྱིན་པ་བྱས་ཨ་ནི་དགྲ་ཁ་གཏད་མང་པོ་མཐོང་ཡོད་ཨ། འདུག་ཆགས་འགྲོ་གི་འདུག་བ། དེ་འདྲའི་གང་གའི་མཇུག་མཐར་དེ་ཡག་མཛུབ་གུ་བཙུགས་བྱས་ཅིག་དེ་ཉིད་ཡིན་ན་ཡི་གེ་སེམས་ཀྱི་སྦུག་སྦུག་ཡི་གེ་ང་གལ་ཆེ་ཤོས་འཛིན་འདོད་ཅིག་དང་ང་གཅིག་ཡག་ཤོས་འཛིན་འདོད་ཀྱི་བསམ་ཚུལ་རིགས་ཅིག་ཡོང་གི་མི་འདུག་གས། ཨོ་ཁོ་ལ་ཐུག་གི་ཡོད་རེད་གསུངས་པ་རེད་ད། ད་ག་རང་ཐུག་གི་ཡོད་རེད། ད་འདི་ག་འདྲ་རེད་ཟེར་གྱི་འདུག་འདི་དེ་འདྲ་ཡིན་གསུངས་པ་རེད་ད། སྡང་ཕྱིར་གཞན་ལ་གནོད་བྱས་ན། གཉེན་ལ་སོགས་པ་གདུང་བར་འགྱུར། ཡག་པོ་རེད་འདུག་བ། དཔེར་ན་ཁ་སང་ཁ་ཉིན་ང་ཚོ་ཅིག་ཐོན་སོང་ང་། དཔེར་ན་ང་ཚོ་ཅིག་སྨན་ཁང་ནང་ལ་ཕྱིན་པ་ཆ་བཞག་ཨ་ནི་སྨན་ཁང་ནང་ཕྱིན་རྗེས་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་བཞག་ཨ་ནི་ཨེམ་ཆིས་ཅི་ཅི་ཅི་ཟ་དགོས་ཀྱི་འདུག་མ་མ་མ་ཟ་དགོས་ཀྱི་འདུག་ཁ་སང་ཟེར་ཡ་བྱས་ནས་ཉ་ཤ་ཟ་དགོས་ཀྱི་འདུག་བྱ་ཤ་ཟ་དགོས་ཀྱི་འདུག་ཟེར་ནས་གྲངས་མ་འདྲ་ཞིག་ལབ། ཨེམ་ཆིས་དངོས་གནས་གཏིང་ནས་ལབ་ཤེས་རྒྱུ་ཡིན་ན་མ་ཐིག་པ་ལབ་ཤེས་རྒྱུ་ཡིན་ན་དོན་ལ་མ་ཚོད་རེ་ཏོག་ཙམ་རེ་བཤད། མི་སྡིག་པོ་ལ་འཇོག་ཡག་གི་སྐད་ཆའི་སོ་ནས་གྲངས་མ་འདྲ་ཏོག་ཙམ་རེ་བཤད། ཨ་ནི་སོ་སོས་འོ་དེ་ཡིན་པ་རེད་བསམ་ཨེམ་ཆིའི་སྐད་ཆ་དེ་དཔེ་100%་པར་ཅིག་ལ་བརྩིས་བྱས། ཨ་ནི་ང་ཚོས་སོ་སོའི་གཟུགས་པོ་ཐང་པོ་ཡོང་ཡག་སོ་སོའི་གཟུགས་པོ་ལ་གསོ་གཏོང་ཡག་སོ་སོའི་གཟུགས་པོ་ཕང་གཅིག་པ་བདེ་མ་ཐང་མར་ཅིག་ད་ཐང་ཐང་སི་སི་བྱུང་འོ་དེ་རིགས་ཀྱི་ཆེད་དུ་ཨ་ནི་ཉ་གསོད་ཡག་ཆབ་ཆིལ་གསོད་ཡག་སྲོག་ཆགས་གསོད་ཡག་དཔེར་ན་ང་ཚོ་ཤ་ཟ་དགོས་ཀྱི་ཡོད་རེད་པ། ང་ཚོ་ཤ་དེ་མ་ཟས་པ་ཡིན་ན་གཟུགས་པོ་དེ་ཡར་སྐྲངས་ངར་ཞིག་དང་འཚོ་ནས་ཡར་སྟོབས་དེ་ཕར་མ་ཤོར་བ་བྱས་བྱས་སྐྲངས་ངར་ཞིག་སྡོད་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ཤ་ཟ་ཡག་གི་ཆེད་དུ་ག་རེ་ཉོ་ཆ་ཟ་གི་ཡོད་རེད་ཟེར་ལབ་དུས་དང་གཡག་ལ་ཉོ་ཆ་ཟ་གི་ཡོད་རེད། གླང་གོག་ལ་ཉོ་ཆ་ཟ་གི་ཡོད་རེད། ར་ལུག་ལ་ཉོ་ཆ་ཟ་གི་ཡོད་རེད། ཕག་པ་ལ་ཉོ་ཆ་ཟ་གི་ཡོད་རེད་འདུག་ཟེར་འདུག་ག་དེ་སོང་སྲོག་གཅོད་དེ་ཡག་པོ་ཟེར་ནས་བསམ་བློ་བཏང་སོང་ན་ག་ནས་ཡོང་གི་འདུག་ཟེར་ན་ཡོང་དུས་དང་ང་ཤ་ཟ་འདོད་ལངས་པའི་འདོད་པ་ཅིག་ལ་བརྟེན་བྱས་སྲོག་གཅོད་དེ་ཡོང་གི་འདུག་ག་ཨ་ནི་ལྷ་ས་ལུང་པའི་ནང་ལ་ཡང་ཤ་བཙོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཤ་བཙོང་མཁན་ང་ཚོ་བོད་པ་ཡང་ཡོད་རེད། ཧུའེ་རིགས་ཡོད་རེད། སྣ་མིན་སྣ་ཚོགས་ཞེ་པོ་ཅིག་ཡོད་རེད། ཤ་བཙོང་མཁན་དེ་གས་བསམ་བློ་ཡག་པོ་ཞིག་བཏང་ག་རྒྱུག་ད་ཤ་ཟ་མཁན་ཡོད་ཙང་བཙོང་མཁན་བྱུང་བ་རེད་བ། ཤ་ཟ་མཁན་མེད་ན་བཙོང་མཁན་མེད་པ། ཟ་མཁན་དེ་གས་ཡག་པོ་ཞིག་བསམ་བློ་གཏོང་ད་ད་ཤ་ར་ཞིག་མ་ཟས་ན་ག་དུས་ཡིན་ནའི་ལས་ཅིག་ལྟོ་ཆས་བཅུད་མེད་པ་རེད་ཅེས་ད་ག་སེ་ཅིག་སྔོ་ཚལ་སོགས་འདྲ་མ་འདྲ་ཟ་གི་བསྡད་ན་ཨ་ནི་གཟུགས་པོའི་བཅུད་དེ་རིམ་པས་རིམ་པས་ཅིག་མར་ཤོར་འགྲོ་སོང་ད་སྐབས་རེ་སྐབས་རེ་ཅིག་རྡོ་རུ་ཅིག་རྒྱབ་བྱས་ཅིག་སྟེགས་རུ་ཅིག་བསྐོལ་བྱས་བཅུད་ཡོད་པ་རེ་ཞིག་མ་བྱས་ན་ཡོང་གི་མ་རེད་བསམ་བསམ་ཅིག་གི་སྟེང་ནས་མདོར་བསྡུས་ནས་བཤད་སོང་ན་ང་གཟུགས་པོ་བཅུད་ཤོར་འགྲོ། ང་སྐྱོ་པོ་ཆགས་འགྲོ་གི། ང་ཤི་མི་ངེས་བསམ་བསམ་ང་ལ་ཤ་ཚ་བ་དང་ང་ལ་གཅེས་དབང་གིས་ཤ་དེ་ཟ་ཆགས་སོང་ང་། ཨ་ནི་ཁྱེད་རང་གིས་ཤ་ཟ་གི་བསྡད་ཙང་ཕ་གིས་བསད་ཀྱི་འདུག་ག་ཨ་ཁྱེད་རང་གིས་མ་ཉོས་པ་ནི་ཕ་གིས་བསད་ཀྱི་མ་རེད་པ། འདུག་སེ་ལྟོས་དང་མང་པོ་ཅིག་ལ་བརྡབ་གསིག་ཕོག་ཡག་དེ་འོ་འདུག་སེ་རེད། ཨ་ནི་ཟ་མཁན་གྱི་དཀྱིལ་ལ་ཡང་ཤ་ཟ་མཁན་ཡོད་རེད། ཤའི་དཀྱིལ་ལ་འདྲ་མི་འདྲ་མང་པོ་ཞེ་པོ་ཟ་མཁན་ཡོད་རེད་པ། ད་ཁྱི་ཤ་ཟ་མཁན་ཡོད་རེད། རྟ་ཤ་ཟ་མཁན་ཡོད་རེད། གཅིག་དོན་ནི་སྦལ་པ་སོགས་བྱ་བྱི་གི་སོགས་ནས་འབུ་འདྲ་དང་འདྲ་མི་འདྲ་མང་པོ་ཞེ་པོ་ཟ་བསྡད་མཁན་ཡོད་རེད་པ། ཟ་མཁན་ཡོད་ཙང་བཙོང་མཁན་གྱིས་འོ་དེ་ལ་བལྟས་བྱས་བཙོང་གི་ཡོད་རེད། ཟ་མཁན་མེད་ན་བཙོང་མཁན་མེད་པ། སྲོག་གཅོད་ཀྱི་རྩིས་གཞི་དེ་འོ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་ད། སྲོག་གཅོད་ཀྱི་ཉེན་ཁ་དེ་ག་འདྲས་སེ་ཡོང་གི་འདུག་བལྟས་ནས། དཔེར་ན་ང་ཚོ་གྲོང་གསེབ་ལྟ་བུ་ཅིག་ལ་ཆ་མཚོན་ནས་ད་ག་རེད་པ། ཨ་ནི་གཅིག་གི་ཕྱོགས་གཅིག་ནས་གཅིག་གི་གཟུགས་པོ་དང་དེ་འདྲས་ཀྱི་ཐོག་ནས་དང་ལྟོ་ལ་ཡ་གཅིག་ཕར་བཅུད་རེ་བྱིན་མདོག་རེ་རྒྱབ་ཡག་རེ་བསམ་བློ་བཏང་། དེའི་སྟེང་ནས་ཨ་ནི་ང་ཤ་ཟ་དགོས་དགོས་བསམ་བློ་བཏང་། ད་ཡིན་ནའི་གྲོང་ཁྱེར་ནང་ནང་བཞིན་བྱས་ནས་དངུལ་དེ་འབེལ་པོ་རེ་བྱས་བྱས་ཁ་ཐུག་ཁ་ཐུག་ཁྲོམ་ནས་ཉོ་ཡག་གི་རྩིས་གཞི་དེ་མེད་དུས། ཨ་ནི་སོ་སོའི་སྒོ་རའི་ནང་ལ་མིག་ལྟ་ཞིག་ཡོང་གི་འདུག་ག། ཨ་ནི་ང་ཚོ་བྱས་ནས་འདི་བསད་ན་ཕ་གི་བསད་ན་ཡ་གི་བསད་ན་མ་གི་བསད་ན་བྱས་བྱས་ཨ་ནི་སྐྱེ་བ་དུ་ཡ་ཞིག་སྲོག་གཅོད་དེ་འོ་འདུག་སེ་ཡོང་གི་རེད། དོན་དུ་ནས་བཤད་སོང་ན་ག་བ་དེ་ནས་ཡོང་གི་འདུག་ཟེར་དུས་རང་ལ་ཤ་ཚ་ནས་རང་ལ་གཅེས་དྲགས་ནས་ང་གཟུགས་པོ་སྐྱོ་པོ་ཆགས་མི་ང་ཟེར་འདུག་སེ་ཡོང་གི་རེད། ད་རྐུ་མ་རྐུ་ཡག་སོགས་དེ་ཚོ་ད་འདོད་ལོག་སོགས་དེ་ཚོ་གང་ག་འདུག་སེ་རེད། སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་རེད། ངས་ཁ་སང་ཉི་མ་ཅིག་ལ་ཡ་སྐད་ཆ་རེད་ཟེར་ལབ་པ་རེད། ད་རེས་མ་རེད་ཟེར་ལབ་ག་ཕྱིན་པ་ཡིན་ན་ཨ་ནི་ཁོ་ཚོས་ང་ཁྲམ་པ་རེད་ཟེར་མོ་ངས། ང་སྐྱག་རྫུན་རེད་ཟེར་མོ་ངས་བསམ་བྱས། ཨ་ནི་ཡང་མ་རེད་ཟེར་མ་ལབ་བྱས། ཅི་ཅི་མ་མ་བྱས་ཡིག་ཆ་གསར་པ་ཐོན་པ་རེད་ད། སྲིད་ཇུས་གསར་པ་ཆགས་ཚར་བ་ད། འགོ་ཁྲིད་བརྗེས་པ་རེད་ད། འདྲ་མི་འདྲ་བཅོ་18་བཤད་བྱས་མགོ་སྐོར་བཏང་ཤོག་གི་འདུག་ག། མདོར་བསྡུས་ནས་བཤད་སོང་སྐྱག་རྫུན་ཤོད་ཡ་དེ་རང་ལ་ཤ་ཚ་ནས་རང་ཁྲམ་པ་མ་ཡིན་པ་ཅིག་དང་རང་རྒོད་པོ་དང་རང་འཇོན་པོ་ཆགས་ཡ། རང་གི་ཟ་རྒྱུ་རང་གི་འཐུང་རྒྱུ་རང་གི་མཚན་སྙན་དང་དེ་འདྲས་ལ་བསམ་བློ་བཏང་བྱས་ཨ་ནི་ཁོས་འདུ་ཤེས་བསྒྱུར་ནས་སྐད་ཆ་སྐོར་རྒྱབ་བྱས་བཤད་ཀྱི་འདུག་ཡ་ཅིག་ཆགས་ཀྱི་འདུག་ག། སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་ཡོང་གི་འདུག་ག། རང་ལ་གཅེས་པའི་དབང་གིས་ཡོང་གི་འདུག་ག། ད་ང་ཚོས་འདོད་ལོག་སོང་ད་དུང་བུད་མེད་ལ་ཡ་གཅིག་བཙན་གཡེམ་བྱས་འདུག་ཡག་སོགས་དེ་ཚོའི་གྲས་ཀྱི་དེ་རང་མི་གཙང་བར་སྤྱོད་འདོད་ནས་རང་ལུས་ཀྱི་རེག་བྱ་སྤྱོད་འདོད་བྱས་དེ་འདྲས་ཅིག་ལ་ཆགས་པའམ་དེ་འདྲས་ཀྱི་ཅིག་ཕྲན་བུའི་གི་བདེ་བ་ར་ཅིག་ཁྲ་ལ་ཕྲན་བུ་རེ་ཏིག་ཙིག་ཤོར་འོ་དེ་ཆགས་བྱས་ཨ་ནི་ཕར་ཕྱོགས་ལ་སྡུག་རིང་བྱས་འདུག་ཡག་སོང་འདྲ་ཡོང་གི་འདུག་ག། གང་ག་ཐུག་ས་རེད། ད་མི་ལ་མིང་ཆད་བཟོ་ཡག་སོང་འདྲ་ད་ཅིག་ཞབས་ཞོར་འགྲོ་གི་འདུག་ཡག་སོང་འདྲ་ད་མི་ལ་དཀྲུག་ཤིང་རྒྱག་འདུག་གི་འདུག་དེ་ཚོ་གང་ག་རང་ལ་ཤ་ཚ་ནས་བྱུང་གི་ཡོད་རེད། བྱས་ཙང་འདིའི་སྤྱོད་འཇུག་མཁན་པོས་སྤྱོད་འཇུག་གི་ནང་ལ་ཡང་ད་རྐྱེན་ངན་ལན་ཁ་ག་འདྲས་ཅིག་ལ་ཆ་མཚོན་པ་ཡིན་ན་ལས་ཡ་ཡག་པོ་ཞིག་དེའི་རྒྱུ་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཐུག་གི་ཡོད་རེད། ད་ང་ཚོ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཧ་ལས་པའི་ཅིག་ཤུགས་ཆེན་པོ་ཡོད་དུ་འཇོག་གི་མི་རྐྱང་རྐྱང་རེད་པ། ད་དངོས་གནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དཔེ་རི་ནང་བཞིན་གྱི་དཔེ་ཆེན་པོ་མཁྲེགས་པོ། འོ་མི་ལྡོག་ནས་མི་ལྡོག་མི་ལྡོག་ནས་མི་ལྡོག་བྱས་ནས་ཡོད་དུ་འཇོག་གི་དེ་འདྲས་ཀྱི་གཅེས་འཛིན་ཆེན་པོ་ཡོད་དུ་འཇོག་གི་མི་དེ་རེད། ད་སྡུག་སྣ་དགུའི་འབྱུང་རྩ་དེ་ག་རེ་ཆགས་འདུག་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། ཁ་སང་ང་ཚོ་ཅིག་བྱུང་སོང་ང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་གྱི་འདུག་ག། ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་དཀའ་ངལ་འཆམ་མ་འཆམ་ཡོངས་རྫོགས་ལ་དཀའ་ངལ་གཅེས་པར་འཛིན་པའི་གཅེས་འཛིན་དེ་ག་རེ་ཆགས་འདུག་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་རེད། ད་གང་ལྟར་སྡུག་སྣ་དགུའི་འབྱུང་རྩ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། ཨ་ནི་ང་ཚོ་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉམས་ལེན་སྐྱེ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཟུར་བསྟེན་སྐྱོན་བལྟས། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཁ་གཏད་བཅག་མགོ་ལྕག་གཞུས། རྩ་བ་ཉིད་ནས་མ་བྱེད་པ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དཔེ་ཨབ་ཕྲུག་གི་ནང་ནས་དཔེ་ཨབ་ཕྲུག་དྭངས་མ་འདྲ་བར་ཆགས་ནས། ཨ་ནི་འོ་འདུག་བསྡད་ཡོང་དུས་ད་ད་ལྟ་བར་དུ་ཡག་པོ་གང་བྱུང་ཡོད་མ་རེད་ལ། ཡག་པོ་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག། ད་ནི་སོ་སོའི་མགོ་ཡི་གེ་གཅིག་བསྡད་ཞུ་མཁན་དེ་དཔེ་རྒྱུན་ནས་ད་ཆོ་ལུང་མེད་དུ་འགྱོ་གི་དཔེ་མི་ཚེ་འདི་ལ་སྐྱེལ་དུ་འགྱོ་གི་གཅིག་ཁྲམ་པ་ཞེ་པོ་ཅིག་ད་ཡུལ་སྟོང་གསུམ་གྱི་ཁྲམ་པ་ཞིག་ཡོད་ན་ཨ་ནི་འདི་ལ་ཆགས་ར་ཞེ་པོ་ཅིག་བཞག་འདི་ག་རེ་ཟེར་ན་ལས་བདེན་པ་རེད་བསམ་སོང་ཞིག་ཨ་ནི་འདི་མཛུབ་གུ་བཙུགས་ཚད་ལོ་གང་ག་ལ་ཤར་རེ་བྱས་ནས་ཅི་གསུང་གི་སྒྲུབ་རེ་སྒྲུབ་བྱས་འགྲོ་མཁན་བྱས་ན་ཁྱོད་རའི་དཔེ་ཡུལ་སྟོང་གསུམ་གྱི་ཁྲམ་པ་ཆགས་རྒྱུ་ཡིན་པ་བརྒྱ་ཆ་100་ཐམ་པ་རེད་པ། ད་དེ་མིག་གིས་བཙུམ་ནས་བཤད་ཤོག་ཡ་ཞིག་རེད་པ། དེ་བཞིན་དུ་ང་ཚོ་ནོར་ས་གང་ག་འོ་དེ་ནས་ནོར་བསྡད་ཀྱི་ཡོད་རེད། རེད་དེ་ད་ང་ཚོས་གཅིག་ནམ་རྒྱུན་དུས་རྒྱུན་དུ་གཅིག་ཁྱིམ་ཚང་ནང་ལ་ཚོང་བ་སྐྱེལ་དུས་ཡིན་ན་འདྲ་ག་དུས་ཡིན་ན་ལས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་མཛུབ་གུ་རྒྱུན་བཙུགས་དགོས་མ་རེད་ད། ཁ་ཆག་སྣ་རལ་རེད་ད་ན་ཚ་སོགས་འདྲ་མ་རེད་ཟེར་མཛུབ་གུ་གཞན་དག་ཅིག་ལ་བཙུགས་བྱས་ཅི་ཅི་གཅིག་གིས་བཟོས་སོང་། མ་མ་གིས་བཟོས་སོང་། ཡེ་ཡེ་གིས་བཟོས་སོང་། མེ་མེ་གིས་བཟོས་སོང་། དངོས་གནས་གཞན་དེ་སྤྱོད་འཇུག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བཙུགས་ཀྱི་འདུག་ག། བྱས་ཙང་བདག་གི་ཕྱིར་གཞན་ལ་གནོད་པ་བྱེད་ཀྱི་ཡོད་རེད། བདག་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་མི་གཞན་དག་ལ་གནོད་པ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོས་གནོད་པ་བྱས་སོང་ཡོང་དུས་ཐོག་ཁ་ནས་དངོས་སུ་གནོད་པ་སྐྱེལ་བ་དེ་འདྲ་དེ་མ་རེད་དེ། ང་ཚོའི་ལས་ཀ་བྱེད་སྟངས་དང་ང་ཚོའི་ཤོད་སྟངས་དང་དེ་འདྲའི་ཁག་ཅིག་གི་ཐོག་ནས་ཕར་ཕྱོགས་ལ་གནོད་བསྡད་ཀྱི་ཡོད་རེད་པ། ད་དེ་གནོད་ཡག་ཀུན་སློང་དེ་ཡག་པོ་བྱས་ཅིག་དེ་ད་ང་རང་ཡག་པོ་བྱུང་རོགས་བྱས་ན་བསམ་བྱས་བྱེད་ཀྱི་འདུག་ག། ང་རང་ཡག་པོ་བྱུང་རོགས་བྱས་ན་བསམ་བྱས་སྐད་ཆ་བཤད་པ་རེད། ང་རང་ཡག་པོ་བྱུང་རོགས་བྱས་ན་བསམ་བྱས་ལས་ཀ་བྱས་པ་རེད། འདིའི་ལས་ཀ་དེ་ཕར་སྐོར་རྒྱབ་ཀྱི་འགྲོ་དུས་ཕ་གིར་གནོད་དེ་ཉིད་ཆགས་བསྡད་ཀྱི་འདུག་ག། དེ་སོང་ཙང་ད་ང་ཚོའི་འདོད་ཚུལ་སྤུ་རུ་ལ་ཡང་བདག་ཡག་པོ་ཡོང་ཡག་ཅིག་དང་བདག་བདེ་ལེགས་སུ་སྡོད་ཡག་གི་ཐབས་ཤེས་ལ་ཡང་མི་གཞན་དག་ལ་གནོད་པ་སྐྱེལ་བ་རེད། དེའི་གནོད་པའི་འབྲས་བུ་ལ་ཡང་ཚེ་འདི་ལ་བདག་བདེ་ལེགས་ཡོང་རྒྱུ་ཕར་བཞག་ནས་མི་ཡིས་ཅིག་ལབ་རྒྱུ་ལེན་རྒྱུ་མང་དྲགས། ཨ་ནི་མི་ཡིས་ཅིག་ཕ་གིར་ཡིད་ཆེས་བརླག་འགྲོ་ཡག་སོང་ད། མི་རྒྱབ་བཤད་རྒྱག་ཡག་མི་དེ་ལ་ཡོད་མ་རེད་ཟེར་ནས་དཔེ་རྒྱབ་བཤད་རྒྱག་ཡག་སོང་ད། དེ་འདྲ་ཡོང་གི་འདུག་ག། དཔེར་ན་ཅིག་མི་ཁ་བདེ་པོ་དེ་འདྲ་དང་ཅིག་དྲན་རྒྱུ་དགོས་པ་དེ་འདྲས་ཀྱིས་སོ་སོ་ཅིག་གི་འཚོ་བ་རེ་ག་ས་ག་ནས་ཅིག་ཡག་པོ་ཞིག་ཡོང་རོགས་བྱས་བསམ། མིའི་དཀྱིལ་ལ་ཡང་ཅིག་སེང་མཐོ་པོ་རེ་ཆགས་རོགས་བྱས་བསམ་བྱས། ཨ་ནི་སྐད་ཆ་མ་བཤད་དགོས་ཞེས་བཤད། བསམ་བློ་མ་བཏང་དགོས་དང་བཏང་གོ་བདེ་པོ་ཞེ་པོ་བྱས་པའི་ཁུལ་བྱས་བྱས་བཏང་བཏང་མ་འདྲ་བཤད་བྱས་ཞེ་པོ་བྱས། ཨ་ནི་གཞུག་གུ་དེ་མི་གང་གས་ད་དེ་དཔེ་ཨ་ཁུ་ཁྲོ་ཐུང་དེ་འདྲ་རེད་ད་བཤད་ནས་གང་གས་ཡིད་ཆེས་བརླག་བྱས་སྡོད་ཡག་ཆགས་ཀྱི་འདུག་ག། ཁོ་རས་བྱས་ན་འཛམ་བུ་གླིང་འདིའི་སྒང་ལ་ཡང་མིས་མཐོང་བྱེད་ཡག་དང་མིས་ཆ་འཇོག་ཡོང་ཡག་གི་ཐབས་ཤེས་ལ་ཡང་ལས་ཀ་འདི་བྱས་པའི་སྐད་ཆ་རེད་དེ། ཁོ་རྩ་བའི་ཀུན་སློང་དེ་ཀྱོག་ཀྱོག་ཆགས་ཚར་ཙང་ཨ་ནི་མི་གང་གས་མཐོང་ཆ་འཇོག་བྱེད་རྒྱུ་ཕར་ཞོག་ཐ་ན་གཞན་པ་ཕར་ཞོག་ནས་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་ཨོ་ཅོ་ཁྲམ་པ་དེ་ཡར་སླེབས་ཤག་ཟེར་ནས་གང་གས་ཅིག་ཡིད་ཆེས་བརླག་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག། ཨོ་དེ་རེད། དེ་ཡོང་ཡག་ཡོད་མ་རེད། ཕུན་སུམ་ཚོགས་པ་ཅི་ཡོང་ཡག་ཡོད་མ་རེད་ད། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བཏང་ནི་དེ་བས་ཀྱང་ད་ཕ་གི་ཤུ་ཡ་མེད་པ་དེ་ཤོར་རེད། ག་རེ་ཟེར་ན། ལས་ངན་རྐྱང་རྐྱང་བསགས་སོང་ང་། རང་ལ་ཤ་ཚ་རང་ལ་གཅེས་པའི་དབང་གིས་ཁ་ནས་ཤོད་ཡ་དེ་གའི་གང་ག་མི་ལ་གནོད་དུ་ཡག་སོགས་རྐྱང་རྐྱང་བཤད། ཨ་ནི་མིའི་སེམས་དཀྲུག་ཤོག་སོགས་ནས་མིའི་སེམས་སྐྲག་དུ་ཡག་སོགས་རྐྱང་རྐྱང་བཤད་ཀྱི་བསྡད། ལས་ཀ་བྱེད་ཡ་དེ་གའི་གང་ག་དེ་འདྲ་བྱེད་ཀྱི་བསྡད། དྲན་ཚད་ལ་གང་ག་གཡོ་སྒྱུ་ཁྲམ་གསུམ་འོ་འདྲ་ཞིག་དྲན། སྐྱེ་བ་ཕྱི་མ་དམྱལ་བ་རེད་ཡི་ད་དེ་འདྲ་ཞིག་མ་གཏོགས་དཀའ་ལས་ཁག་པོ་རེད་པ་ད། འོ་བྱས་ཙང་གནོད་པ་དེ་ཡོད་རེད་གསུངས་པ་ད། བདག་ཕྱིར་གཞན་ལ་གནོད་བྱས་ན། གཉེན་ལ་སོགས་པ་གདུང་བར་འགྱུར་རོ་ཞེས། ད་ང་ཚོས་ད་ལྟའི་བར་དུ་འདི་བཤད་རེད། ད་ལྟའི་བར་དུ་འདི་བཤད་ནས་ང་ཚོ་དགོངས་པ་བཞེས་ད། ང་ཚོས་སོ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 ་བརྟག་དཔྱད་བྱས་ནས་འགྲིག་གི་རེད་པ། ང་ཚོ་གང་ག་གཉིད་སྨན་གོ་ས་ཉིད་རྐྱང་རྐྱང་རེད། མི་གང་ག་མཁས་པ་དང་འཇོན་པོ་ཡོད་ཟིན་རྐྱང་རྐྱང་རེད། ཁ་མར་ལོག་བྱས་ཅིག་བཤད་སྡོད་ཡིན་ཏེ་སོ་སོ་བསམ་བློའི་ནང་ལ་ཡང་དེ་འདྲས་ཅིག་བསམ་བསྡད་ཀྱི་ཡོད་རེད། ཡར་ལོག་བྱས་གསན་སྡོད་མཁན་ཁྱེད་རང་རྣམ་པ་ཡིན་པ་ཆ་བཞག་ན་ལས། རང་རང་སོ་སོའི་བསམ་བློའི་ནང་ལ་ཡང་ང་རང་ག་ལ་གང་འཚམ་ཅིག་ཡིན་བསམ་བསམ་ཅིག་ང་ཚོ་གང་ག་ཡོད་རེད། ཕྱི་ལོགས་ཀྱི་མིས་བལྟས་ཡོང་དུས་ཡར་བཞག་གི་ཡོད་དམ་མར་བཞག་གི་ཡོད་ཅིག་ཕའི་ཚད་གཞི་དེ་ག་ཚད་རེད་ཅིག་བརྩི་གི་ཡོད་དེ་དུས་ང་ཚོས་མི་ཤེས་ཏེ། རང་རང་སོ་སོའི་བསམ་བློ་དེ་ལ་ཡང་ང་ཡག་པོ་ཞིག་ཡོད་བསམ་བསམ་དང་ང་འཇོན་པོ་ཞིག་ཡོད་ང་ཨོ་ཙི་ཡོད་བསམ་བསམ་ཅིག་ང་ཚོ་གང་ག་བསམ་ནང་ལ་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉམས་ལེན་སྐྱེས། རང་གཅེས་པར་འཛིན་པའི་གཅེས་འཛིན་ལ་མགོ་བཏགས་དཔེ་དེ་ཞུས། མགོ་འབུལ་ལུས་འབུལ་ཞུས་ནས་ཁོའི་དཔེ་ཅི་གསུང་སྐུ་སྒྲུབ་པར་བྱས་བྱས་ཁོའི་དཔེ་ཨབ་ཕྲུག་གི་ནང་ནས་དཔེ་རྒྱུན་ནས་ད་ག་དང་གོ་ཆོད་ཀྱི་ཨབ་ཕྲུག་ལྟ་བུར་བྱས་བྱས་ང་ཚོ་བསྡད་པ་རེད། དེ་བསྡད་པའི་འབྲས་བུ་ལ་ཡང་ད་ལྟ་གལ་སྐྱིད་པ་ཐོས་པ་གལ་མི་འདུག་ག་ག་དུས་ཡིན་ནའི་སྡུག་སྐད་ག་དུས་ཡིན་ནའི་ལ་སྡུག་སྐད་མ་བྱུང་པ་རྐྱང་རྐྱང་བཤད་བྱས་སྡོད་ཡ་ཞིག་མ་གཏོགས་བྱུང་བའི་སྐོར་ཞུ་ཡ་ཞེ་དྲག་མེད་འདུག་ག་ད་འདི་ལས་ཅིག་ད་ལྟའི་ཅིག་སྡུག་སྐད་འདི་དང་ད་ལྟའི་ཅིག་ཨ་ཅེ་འུ་ལུག་ཐུག་ཅིག་ཅིག་མི་ཚེའི་འགྲོ་སྟངས་དང་ཨ་ནི་ད་དུང་ཡིན་ནའི་ལས་སྐྱེ་བ་ཕྱི་མའི་ནམ་ཟླ་དེ་ཤར་ཡིན་པའི་ཁ་ཐུག་ལ་དུས་དང་ད་ལྟ་ཅིག་དོགས་པ་ཟ་སི་སི་ཅིག་དང་ཡ་ང་རྐྱང་སི་སི་ཅིག་ག་འདྲས་ཆགས་ཡོད་བསམ་བསམ་ཞིག་མ་གཏོགས་དཔེ་བློ་བདེ་བདེ་བྱས་ནས་སྡོད་ཐུབ་མཁན་ང་ཚོ་སུ་གང་མེད་པ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཉམས་ལེན་གྱི་དཔེ་ཕུ་ཐག་གི་མཐར་ཕྱིན་པར་ཅིག་སྐྱེས་པའི་འབྲས་བུ་ལ་ཡང་ད་ལྟ་གལ་སྐྱིད་པོ་སྐྱེ་བྱུང་མ་སོང་ང་། ལྡོག་སྐྱེ་དེ་རེད་པ། ད་དུང་ཡིན་ན་ལ་འདི་ལས་ཅིག་མ་འདྲ་རེ་ཅིག་གིས་ཅིག་ཐོས་པར་ཞིག་མི་འདྲ་རེ་ཅིག་དེ་ཆགས་ཡོད་མ་རེད་ད། ཁོ་ཅིག་འགྱུར་བ་དང་རྩིས་རྒྱག་དགོས་ཁོ་ཆོ་མི་འདུག་བསམ་དྲན་ཡ་ཅིག་དངོས་གནས་རྩིས་རྒྱག་དགོས་ཀྱི་ཡོད་རེད་པ། ད་ང་ཚོས་ཨ་ལེ་ཅིག་ཚོད་ལྟ་བྱེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་དེ་མར་ཏོག་ཙམ་བགོ་བཤའ་ཞུས། ང་ཚོས་ད་ལྟ་བར་དུ་སྣང་བ་རྩ་བ་ཉིད་ནས་མ་བཏང་ཤེས་འཇོག་གི་གཞན་གཅེས་པར་འཛིན་པའི་གཅེས་འཛིན་གཞན་གལ་ཆེན་པོ་ཟེར་གཅིག་ཡོད་རེད་པ། དེ་ཡང་གཅིག་མཐོང་རེ་གཅིག་བརྩིས་ཏེ་སེམས་ནང་ལ་ཡ། དེ་གཅིག་ཉམས་ལེན་ཅིག་མ་བརྒྱབ་ན་འདི་འགྲིག་མ་སོང་ཟེར་ས། དཔེ་ཆ་ནང་ལ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ད་ལེ་གཅིག་ང་ཚོ་ཞེ་པོ་དེ་ལས་སེམས་ནང་ལ་ཡིད་ཆེས་དེ་ཞེ་པོ་འདི་མ་སླེབས་ནས་ང་ཚོས་ཚོད་ལྟ་བྱེད་ད་འགྲིག་འདུག་ག་དགོང་མོ་གཅིག་ཚོད་ལྟ་བྱེད་ད་དགོང་མོ་གཉིས་ཚོད་ལྟ་བྱེད་ད། དཔེར་ན་ནང་གི་དཔའ་བོ་དེ་ངོས་ནས་ཁྱིམ་ཚང་འདི་ནང་ལ་ཡང་ད་ལྟ་བར་དུ་གཅིག་ལོ་20་ཤི་བ་རེད་པས། ལོ་80་ཤི་བ་རེད་པས། ཐ་ན་ལོ་60 70་བར་དུ་ལེ་ལེ་བར་དུ་འདི་མཉམ་དུ་ཤི་བ་རེད་པས། རེད་དེ་སེམས་ཀྱི་ངོ་གདོང་རང་གི་རྩ་བའི་ཁྱེར་སོ་ལ་བལྟས་འདི་དང་ང་རང་གལ་ཆེ་ཤོས་བརྩིས་འདུག་ག་ཨ་ནི་གལ་སྐྱིད་པོ་སྐྱིད་མ་བྱུང་བ་ང་གཉིས་རྒྱག་རེས་ཐེངས་མ་མང་པོ་ཤོར་ཚར་རེད། ཁ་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 བྱེད་འགྲོ་བྱེད་ཡ་འདི་ཆོག་ཏུ་བྱུང་ཚར་རེད། ཏེ་སྨྲས་སུ་ལབ་རེ་མང་པོ་བརྒྱབ་ཚར་རེད། ད་ནས་བཟུང་སྟེ་ང་རང་མར་ཏོག་ཙམ་མར་མཐོང་བཞག་ཕར་ཕྱོགས་དེ་ཡ་ཅིག་སོ་སོའི་རོགས་པར་ཁ་གཏད་དེ་ཡ་ཏོག་ཙམ་མཐོང་ཞིག་བརྩིས་ད། ཏོག་ཙམ་སྐྱིད་པོ་འགྲོ་ས་རེད་པས་ང་ཚོ་བསམ་བློ་གཏོང་ད། ཨ་ལེ་ཅིག་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མ་བྱུང་ནས་ཁ་ཐུག་དེ་གདོང་ལ་ཐུག་ཐུབ་ཡ་མི་དེ་ལ་འོ་དེ་རེད་བརྩིས་ད། ཨ་ནི་དེ་ཡག་པོ་ཅིག་ཡོང་གི་འདུག་ན་ཨ་ནི་དེ་ནས་ཕར་རྒྱ་སྐྱེད་བྱས། གཞན་དག་ལ་ཅིག་བརྩིས་ད། ཨ་ནི་སོ་སོའི་རོགས་པ་སུ་དེ་དང་སོ་སོའི་གཡོག་པོ་སུ་ཞིག་བརྩིས་བྱས་མཐོང་ཆ་ཆོག་རེ་བྱས་མེད་བྱས། ཨ་ནི་དེ་སྐད་ཆ་བཤད་དུས་ཟུར་ཟ་རེ་བྱས། དགེ་ཆུང་རེ་སྐྱེ། ཆད་ལས་རེ་བརྒྱབ། དེ་ལས་ཀ་བྱས་ཤེས་བྱ་དོན་དུ་ལས་བློ་ལ་བབ་ལ་མ་བབ་རེ་བྱས། ཨ་འདི་ཆོ་ཞུ་མི་འདུག་བ། དེའི་རྐྱེན་བྱས་ནས་ཁྱིམ་ཚང་ནང་ལ་ཨེ་ཅིག་འཆམ་མ་སེམས་ཀྱི་གནས་ཚུལ་ལྷག་དུས་ཡག་སོ་ནས་ཡོང་བསྡད་ཀྱི་འདུག་འོ་ད་འདི་བསམ་བློ་གཏོང་ཤོག་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་ད། གཞན་གྱི་ཆེད་དུ་བདག་ལ་གནོད་པ་བྱས་ན་དེ་ཡག་པོ་ཞེ་པོ་ཞིག་རེད་གསུངས་པ་རེད་ད། ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སྐྱོན་འདི་འདུག་ད་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་རེད། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། ད་གཞན་སྐྱིད་པོ་ཡིན་ཡང་གཞན་དགའ་པོ་ཡིན་ཡང་། གཞན་གྱི་ཕན་བདེ་སྒྲུབ་ཡ་ཕན་བདེ་དེ་ཡང་ད་ག་སེ་ཆུང་ཆུང་དེ་འདྲས། དཔེར་ན་ཅིག་བི་ཡར་ལ་དགའ་པོ་ཞེ་པོ་ཅིག་ཡོད་དུ་མྱོང་གི་མི་དེ་འདྲ་ལ་བི་ཡར་སྤྲད་དུ་ཡག་སོ་དེ་འདྲས་ཞིག་ཡོད་མ་རེད། ཨ་ནི་ཅིག་འཐེན་ཡག་ཐ་མག་གི་དགའ་པོ་ཞེ་པོ་ཅིག་ཡོད་དུ་མྱོང་གི་མི་དེ་འདྲས་ལ་ཁོ་གི་སེམས་དགའ་ཡག་གི་ཆེད་དུ་ཐ་མག་སྤྲད་དུ་ཡག་སོ་དེ་འདྲས་ཞིག་ཡོད་མ་རེད་ད། དེ་འདྲས་རྩ་བ་ཉིད་ནས་ཞིག་ཡོད་མ་རེད། ད་ཅིག་དངོས་གནས་པའི་འཕྲལ་ཕུགས་ལ་ཕན་ཐོགས་ཡོད་དུ་འཇོག་གི། ཚེ་འདི་ལ་ཕན་ཐོགས་ཡོད་དུ་འཇོག་ཕྱི་མ་ལ་ཕན་ཐོགས་ཡོད་དུ་འཇོག་འཕྲལ་ཕུགས་ལ་ཕན་ཐོགས་ཡོད་དུ་འཇོག་གི་ལས་ཀ་དེ་འདྲ་རེད་འདུག་ཨ་ནི་ང་ཚོས་པའི་ཧུར་ཐག་བ་ཐག་བྱས་ནས་སྒྲུབ་བྱས། ཨ་ནི་བསམ་བློ་འཁྱེར་ཡོང་དུས་ཁོ་རང་ལ་ཕན་ཐོགས་ཡག་གི་བསམ་བློ་བཏང་བྱས། ཁོ་རང་གལ་ཆེ་བརྩིས་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་མཁན་ཡིན་ན། ཨ་ནི་ང་ཚོ་ད་ལྟ་ཁྱིམ་ཚང་ཡ་རབས་དེ་འདྲ་ཁག་ཅིག་མི་ཕར་ཚུར་ཅིག་སོ་སོ་བཟའ་ཟླ་ཡིན་ན་ལས་མིང་བོད་རེ་རྒྱག་དུས་དུ་ཨ། མིང་དམིགས་བསལ་མཁན་མ་བོས་པ་ཞིག་ཁོང་དང་ཁོང་སུ་ལབ་ར་ཞོར་བ། དངོས་གནས་ཀྱི་སེམས་ཀྱི་ནང་ནས་མ་ཁོང་ཞེས་ནས་མ་ཐག་ཉེ་པོ་ཞིག་དང་སྙིང་ཉེ་པོ་ཞིག་བྱས་བྱས་ཅིག་ལབ་ཐུབ་ཐུབ་ཀྱི་ཅིག་ལྟོས་དང་། ཁོང་སུ་ལབ་དུས་དུ་ཨ་ཏོག་ཙམ་ཅིག་མི་འདུག་གི་སེམས་ནང་ལ་ཐག་ཉེ་པོ་ཞིག་དང་ཅིག་ཤ་ཚ་ཙི་ཏུང་རུ་ཞིག་དང་ཐོང་ཅིག་ག་ལ་ག་ཚོད་ཅིག་ཡ་བཞག་སྙིང་སུ། ཨ་ནི་སེམས་ཀྱི་ནང་ནས་ཅིག་དེ་འདྲའི་ཁ་ཁ་མེད་མི་ཅིག་མཐོང་དང་ཆ་འཇོག་སུ་དང་ཡིད་ཆེས་སུ་ནི་ཅི་མེད་པ་ཅིག་ཁ་ནས་ཁོང་ཁོང་ཁོང་སུ་ལབ་ནས་ལས་ཨ་ནི་དེ་འདྲའི་ཆགས་སོང་ང་། ཁོང་ལགས་སུ་ཟེར་གྱི་ནས་ཆོག་སོང་ཡོད་མ་རེད། དེ་ཏོག་ཙམ་ཅིག་སེམས་ནང་ལ་ཏོག་ཙམ་སླེབས་བྱེད་དགོས་ད། སེམས་ནང་ལ་ཏོག་ཙམ་སླེབས་བྱེད་ད། ད་ག་ཅིག་ཏོག་ཙམ་ཤུགས་ཀྱི་དུས་ཡག་སོ་དེ་འདྲ་མེད་པ་བྱས། ཏོག་ཙམ་ཤུགས་ཁ་ཁྱད་པོ་ཐོན་ཡག་སོ་དེ་འདྲ་མེད་པ་བྱས། སེམས་ནང་ཅིག་སླེབས་བྱེད་ད་ཡག་པོ་ཤོར་རེད་པ། འོ་ད་འདི་ད་གཞན་གཅེས་འཛིན་གྱི་ཡོན་ཏན་འོ་དེ་ཡོད་རེད་གསུངས་པ་རེད། ད་རང་ཅིག་རང་ལ་མཐོང་རྩ་བ་ཉིད་ནས་མ་བྱས་པ་དེ་མ་རེད། རང་རྦད་དེ་བློས་བཏང་དེ་འདྲ་རེད་ཟེར་གྱི་ཡོད་མ་རང་བློས་བཏང་ཤོར་མ་ཞུས་ཟིན་པ་ལས། ད་ཡིན་ན་ཡང་ཅིག་ནམ་རྒྱུན་ཅིག་ང་རང་ཚོ་མཐོང་ཆེན་པོ་ཞེ་པོ་ཅིག་བརྩིས་གཞན་དག་རྦད་དེ་ཅིག་ལྟ་ཀུན་ཀྱང་ལྷག་པ་ནང་བཞིན་བཏང་བྱས། སྣང་བ་ཁོ་རྩ་བ་ཉིད་ནས་མ་བཏང་པ་ཅིག་ད། གཞན་ཟེར་དུས་ད་སོ་སོས་བེད་སྤྱོད་བཏང་ཡ། ཨ་ནི་སོ་སོས་བེད་སྤྱོད་བཏང་པའི་བརྒྱུད་རིམ་ནང་ལ་བལྟས་ཡོང་དུས་རྒྱུན་ནས་དཔེ་བརྩེ་བ་མེད་པར་ཞིག་དང་མཐོང་ས་དང་ཁ་སྐད་ཅིག་མེད་པ་བྱས་བྱས་ཅིག་ཉམ་ང་བག་ཚ་མེད་པ་ཅིག་ཕ་གིའི་རྩིས་མེད་རང་གི་ཐོག་ནས་བེད་སྤྱོད་གཏོང་གི་འདུག་བ་ཅིག་ཡོད་རེད་པ། དེ་འདྲའི་མ་བྱེད་ཅིག་ཡོད་ད། ཕ་གི་ལ་མཐོང་རེ་བྱེད་དེ་ཞི་ཤོག་ཟེར་ནས། འོ་ད་འདི་ཟེར་གྱི་ཡོད་རེད་པ། རང་བློས་བཏང་ནས་གཞན་གལ་ཆེན་པོ་ཅིག་བརྩི་ཡི་ཅེས་ང་ཚོ་གཅིག་གིས་སྤྱོད་འཇུག་མཁན་པོས་གསུངས་པ་ནང་བཞིན་ཉམས་ལེན་སྐྱེད་བྱེད་ཅིག་འགྲོ་མཁན་ཡིན་ན། འདི་ག་རེ་ཡོང་གི་རེད་ཞེས་ལབ་ཡོང་དུས། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཟེར་ནས། ཚེ་འདི་ལ་ཡིན་ནའི་ལས་མིས་མཐོང་ཕྱིར་འགྲོ། འོ་ཙི་འདི་ཨ་མ་ལགས་འདི་སེམས་བཟང་པོ་ཞེ་པོ་ཅིག་ཡོད་ད། མི་གཞན་དག་མ་གཏོགས་བསམ་རྒྱུ་མེད་བརྗོད་ཤག་རེད། འདི་པཱ་ལགས་འདི་སེམས་བཟང་པོ་ཞེ་པོ་ཅིག་རེད། རྒན་འདི་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཟེར་ནས་ཅིག་ལབ་ཡ་འདུག་ག། ཨ་ནི་དེ་ད་ག་དེ་སྐད་གྲགས་དགོས་མཁན་ཅིག་མ་ཆགས་ཟེར་ནས་མི་ད་ག་སྐད་གྲགས་ལས་ཚར་སོང་ག། ཨ་ནི་ང་ཚོ་སྐད་གྲགས་ར་ཅིག་དགོས་འདོད་རེ་ཞེ་པོ་ཅིག་ལངས། ཨ་ནི་འདྲ་མ་འདྲ་བྱས་འདྲ་མ་འདྲ་བཤད། ཞེ་པོ་སྐད་གྲགས་ཡོང་རྒྱུ་ཤ་ཅིག་སྐད་ངན་ལས་བསྡད་ཀྱི་འདུག་ག། མི་ཁྲམ་པ་ཞེ་པོ་འདུག་ཟེར་ཅིག་གང་ག་མཐོང་ལ་དུ་ཡག་སོང་འདྲ། དེ་ལས་ཕར་སྙིང་ཆུང་བྱས། མི་ལ་ཕར་ཤ་ཚ་བྱས། བརྩེ་དུང་བྱས། མི་ལ་ཕན་ཐོགས་ཡོད་པའི་བསམ་བློ་བཏང་འགྲོ་མཁན་ཡིན་ན། ཨ་ནི་གང་གས་སུ་དགའ་པོ་བྱེད་ཀྱི་འདུག་ག། ལུང་པའི་ནང་ལ་ཡིན་ནའི་དེ་འདྲས་རེད། ལས་ཁུངས་ནང་ལ་ཡིན་ནའི་དེ་འདྲས་རེད། དགོན་པའི་ནང་ལ་ཡིན་ནའི་དེ་འདྲས་རེད། མི་ལ་ཕར་བསམ་བློ་བཏང་མཁན་ཞིག་དེ་མི་གང་གས་དགའ་པོ་བྱེད་ཀྱི་རེད། མི་ལ་ཕར་བསམ་བློ་མ་བཏང་པ་བྱས་སོ་སོ་གཅིག་པོ་ལ་བསམ་བློ་བཏང་མཁན་ཞིག་ན། འགོ་ཁྲིད་ཀྱི་རྐུབ་བཀྱག་ཐོབ་པ་ཕྱིན་པ་ཤ་ཤ་ཁོ་རྐུབ་བཀྱག་ལ་བལྟས་བྱས་ཁྲིད་ནས་ཅི་ལི་ཉག་ཉག་ཟིག་རི་མ་གཏོགས་རྒྱབ་ལོགས་ལ་རྒྱབ་ལོགས་གང་གས་སྐྱེ་གི་འདུག་ག། ཅིག་མ་ལོ་ད་ལྟ་སྡུག་ཅག་ཞེ་པོ་འདྲ་སྐྱེ་གི་འདུག་ག། ཤི་རྒྱུ་མེད་པ་ད། ཤི་འདོད་པ་ཤོག་ཤི་ད་འདྲ་མ་འདྲ་གང་ག་ལབ་གི་འདུག་ག། ཨ་ནི་ཅིག་བཟང་པོ་ཞིག་དང་མཐུན་པོ་ཞིག་དང་དྲང་པོ་ཞིག་ཡག་པོ་བྱས་སྡོད་མཁན་ན་གང་གས་མཐོང་ས་ཆ་ཞིག་འདུག་ག། ང་ཚོ་ལས་ཁུངས་ནང་ལ་ཅོ་ལགས་ཡག་པོ་ཞེ་པོ་ཅིག་ཨ་ཅག་ལགས་ཡག་པོ་ཞེ་པོ་ཅིག་བྱས་སྐད་ཆ་མང་འགོ་བཙུགས་འདི་ནས་དེ་སྐོར་མ་བཤད་འདི་ནས་གང་གས་ཨ་ལེ་དེ་དོན་དེ་བསྟོད་བསྔགས་དེ་ཡག་པོ་ཞེ་པོ་ཅིག་བྱས་དེ་འདྲ་བྱེད་ཀྱི་འདུག་ག། གཞན་དག་ཅིག་ཅིག་རང་གཅེས་འཛིན་བྱས་ཅིག་རང་སྒེར་དུ་ཅིག་ཞེ་པོ་ཅིག་ཅིག་ང་རྒྱལ་ཆེན་པོ་ཞིག་བསྡད་འདུག་ད། ཨ་ནི་གང་གས་ང་ཚོ་ལས་ཁུངས་ནང་ཅིག་ཡོད་ད་ཞེ་དྲག་ཡོད་ད་ཟེར་ནས། འོ་བྱས་ན་དེ་ཡག་པོ་ཡོང་ན་ད་སྐད་གྲགས་འདོད་མཁན་ཅིག་མ་ཆ་མཚོན་ན་ལས་སྐད་གྲགས་ཕར་ཕུ་རྒྱག་ཡ་དེ་རེད། ཕར་གཏོར་བཤིག་ཡ་དེ་རེད། ད་ལྐུགས་པའི་སྐད་གྲགས་བསམ་བློ་བཏང་བ་རེད་བ། ཚེ་འདི་ལ་ཆ་མཚོན་ན་ལས་མིས་མཐོང་ཟེར་ཞིག་རེད། ཨ་ནི་མིས་མཐོང་ཟེར་བྱས་སོང་ན་ཨ་ནི་སྐྱིད་པོ་ཡོད་རེད་བ། ཤིང་གཡས་དེ་ཅིག་ལྟ་དུས་ཅིག་ད་འདི་དེ་ང་ནོར་རྙིང་པ་བྱས་མ་ཆོག་བསམ་ས་ཞིག་མི་འདི་དེ་མེད་བསམ་ཞིག་ཅན། གཡོན་དེ་ཅིག་ལྟ་དུས་འོ་འདི་སྙེ་མ་ཅིག་ཅིག་མ་མ་ཅིག་རེད་དེ། འདི་ང་འདི་ལྟ་ཅིག་དེ་ང་གཉིས་ཆ་མ་ཆ་མེད་བསམ་ཞིག། ཨ་ནི་གཡས་གཡོན་རྒྱབ་མདུན་ག་བ་ལྟ་ག་ཕྱིན་མིན་ནས་ལས་དོགས་ཟོན་བྱེད་དགོས་སྙིང་སོ་ཆགས། མི་བདེ་དུས་མེད། མི་བདེ་དུས་མེད། མི་བདེ་དུས་མེད་བསམ་ཞིག་ཅན། ཨ་ནི་སོ་སོ་གཅིག་པོ་སྦུ་སུབ་དོག་པོ་དོག་པོ་བྱེད་སྡོད་ཡ་ཅིག། མཚམས་མཚམས་ནགས་ཚང་དེ་བྱུང་བསྡད་པའི་ཁུ་ཐུག་ལས་ཁ་བ་རྒྱག་ས་མེད་པ། རེ་ས་མེད་པ། མི་སྐད་བཏང་ས་མེད་པ། དེ་དག་ཞེ་པོ་ཆགས་བསྡད་ཀྱི་འདུག་བ། མི་གཅིག་ལོས་གཅིག་ཟེར་འདུག་བ། དེ་ང་ཚོ་གཅིག་སོ་སོ་ཡག་པོ་ཡོང་ཡག་ཆེད་དུ་བྱེད་ཀྱི་ཡོད་དེ་བྱེད་སྟངས་ཁྱོན་ནས་ཤེས་ཀྱི་མི་འདུག། ང་ཚོས་ད་ལྟ་བར་དུ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་བདེ་བ་འདོད་ནས་རང་ཡག་པོ་ཡོང་ཡག་ཅིག་འདོད་འདོད་བཞིན་པའི་ངང་ནས་ང་ཚོས་ད་ལྟ་བར་དུ་ལས་ཀ་བྱས་པ་རེད་དེ། རང་ཡག་པོ་ཡོང་ཡག་ཐབས་ཤེས་རྩ་བ་ཉིད་ནས་བྱེད་ཤེས་མ་སོང་ང་། ཨ་ནི་རང་ཡག་པོ་རྩ་བ་ཉིད་ནས་མ་བྱུང་བ་བྱས། མིས་མཐོང་ལ་མིས་ལབ་རྒྱུ་ལབ་རྒྱུ་བྱས། སྐྱག་བཤད་རྒྱབ་འདྲ་མ་འདྲ་བྱས་བསྡད་ཀྱི་འདུག་བ། འོ་འདུག་སེ་རེད། བྱས་ཙང་ང་ཚོ་ད་རང་དོན་སྒྲུབ་ཤེས་ཀྱི་ཡོད་མ་རེད་ད། ད་རང་མ་མཐོང་ཅོག་ཞོག་གསུངས་པ་རེད་ད། ཞེ་པོ་དེ་ནས་མ་ཤེས། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་བྱེད། ཨ་ནི་ཚེ་འདི་ལ་ཡང་མཚན་སྙན་གྲགས་ཀྱིས་མཚོན་པའི་ཕུན་སུམ་ཚོགས་པ་ཐོབ་པ་ཙམ་དུ་མ་ཟད་པར་སྐྱེ་བ་ཕྱི་མ་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་འོ་དེ་འདྲས་ཀྱི་ཅིག་དང་། འདི་ཕྱིའི་ལེགས་ཚོགས་ཕུན་སུམ་ཚོགས་པ་ཞིག་དང་། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་རེད་གསུངས་པ་རེད་ད། ང་ཚོས་ང་རྒྱལ་བྱས་ནས་ཅིག་བྱས་འདུག་ག། དཔེར་ན་མིའི་དཀྱིལ་ལ་ཡང་ཅིག་རིགས་གཟུགས་རེད། དཔེར་ན་རིགས་མཐོ་པོར་བྱས་ན་སྐྱེ་ས་རུས་ཁུངས་ཐོག་ནས་ཡག་པོར་བྱས་བྱས་ཅིག་སྔར་ཅིག་གལ་གྱི་ཡུལ་དུ་འཇོག་གི་དེ་འདྲས་ཀྱི་ཅིག་ཡིན་ན་དེ་འདྲས་ཀྱི་ཐོག་ནས་ང་རྒྱལ་རྒྱག་ཅིག་འདུག་ག། ཨ་ནི་ཡང་བཟོ་ལྟ་ཡག་པོ་རེ་བྱས་བྱས་ཅིག་ཡོད་ན་དེ་འདྲས་ཀྱི་ཐོག་ནས་སོ་སོ་གཟུགས་ལ་ཆགས་ནས་རྟེན་འབྲེལ་དང་པོ་རེ་བྱས་བྱས་ཅིག་ཡོད་ན་དེ་འདྲས་ཀྱི་ཐོག་ནས་ཅིག་ང་རྒྱལ་སྐྱེ་དུས་ཡག་སོ་ཅིག་བྱས། ཨ་ནི་ཐོས་པ་རྒྱ་ཆེན་པོ་ཡོན་ཏན་ཆེན་པོ་རེ་བྱས་ཅིག་ཡོད་ན་ང་ཅིག་ཅིག་ཞུ་མྱོང་ཡོད། མང་མང་ཞུ་མྱོང་ཡོད་བྱས་ནས་དེ་འདྲས་ཀྱི་ཐོག་ནས་ང་རྒྱལ་སྐྱེ་དུས་ཡག་ཅིག་བྱས། ང་རྒྱལ་སྐྱེ་ཡག་གཞི་མང་པོ་ཞེ་པོ་འདུག་ག། ད་ང་རྒྱལ་དེ་བསམ་བློ་ཡག་པོ་ཞིག་བསམ་བློ་བཏང་དང་ང་རྒྱལ་ཁོ་རའི་རྩ་བའི་བསམ་བློའི་འགྲོ་སྟངས་ལ་བལྟས་ཡོང་དུས་ད་ང་ཡག་པོ་ཡོད་པ་བྱུང་རོགས་བྱས་ན་བསམ་བསམ་ཅིག་ད་ང་ཡག་པོ་ཡོད་བསམ་སྡོད་མཁན་དེ་རེད་བ། ང་ཡོན་ཏན་ཡིན་ནའི་ལས་ཡག་པོ་ཡོད། གཟུགས་ལང་ཚོ་ཡིན་ནའི་ལས་ཡག་པོ་ཡོད། རྒྱུ་ནོམ་པ་ཡིན་ནའི་ལས་ཡག་པོ་ཡོད། ཨ་ནི་རིགས་ཡིན་ནའི་ལས་སྐྱེ་ས་རུས་ཁུངས་ཅི་ཅི་མ་མ་ཅིག་གི་རྒྱུ་ཆ་བྱས་བྱས་མཐོ་པོ་ཡིན་བྱས་བྱས་ཅིག་ལབ་ཀྱི་འདུག་ཡ་རེད་ཅིག་ཡོད་རེད་བ། ད་ཡག་པོ་ཅིག་བསམ་བློ་གཏོང་ཞིག་ད་འདི་ག་གེ་ཕན་གི་མི་འདུག་ཨོ། འདི་ཟ་ཡ་ལ་ནི་ཕན་གི་མ་རེད། འདི་འཐུང་ཡ་ལ་ནི་ཕན་གི་མ་རེད། འདི་ག་གེ་ཅིག་ལ་ཕན་ཐོགས་གི་མ་རེད། ཨ་ནི་མ་ན་བ་ནི་ཡོང་གི་མ་རེད། ཨ་ནི་ཤི་མོ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མོ་ག་གེ་ཡོང་གི་མ་རེད། ད་ནི་སེམས་ཀྱི་ནང་ལ་ཡང་ཏག་ཏག་རེ་ཅིག་ཅིག་གང་ཅིག་སྡོད་ཡ་རེ་ཅིག་འདུག་ག། ང་ཅི་ཅི་ལས་རྨོངས་དགོས་མེད། གཉེན་ཉེ་ལས་རྨོངས་དགོས་མེད། ཅི་ཅི་ཡག་པོ་ཡོད། གཉེན་ཉེ་ཡག་པོ་ཡོད་ཤེས་ནས་འོ་དེ་འདྲ་གི་བསམ་བློ་བཏང་ཅིག་སྡོད་ཀྱི་འདུག་ཅིག་འདུག་ག། འོ་འདི་ཡག་པོ་བྱས་ནས་ཡག་ཅིག་དེ་དང་ང་རྒྱལ་དེ་འདྲ་ཞིག་སྐྱེ་དགོས་ཡ་དེ་ཡག་པོ་བྱས་ནས་ཡག་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་ཐུག་གི་ཡོད་རེད། རང་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཞིག་དང་ང་ཡག་པོ་ཡོད་བསམ་བསམ་ཚུལ་རང་གཅེས་པར་འཛིན་པའི་གཅེས་འཛིན། ང་ད་གང་འདྲ་ཅི་འདྲ་བསམ་དེ་འདྲ་གི་ཅིག་བསམ་ཚུལ་ཅིག་བསྟན་ནས་ཨ་ནི་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲ་གི་སྟེང་ནས་ཨ་ནི་ང་ཚོ་མི་ལ་ཡང་སྐད་ཆ་ཤོད་སྟངས་ཡིན་ནའི་ལས་ཤུགས་མ་ཐུག་གི་སོ་སོ་ལ་བསྟོད་བསྔགས་བཏང་སྡོད་མཁན་སུ་རེད། མི་ལ་སྨད་ར་བཏང་སྡོད་མཁན་སུ་རེད། དངོས་སུ་ཅིག་ཕ་གིའི་སོ་སོ་ལ་བསྟོད་བསྔགས་བཏང་ང་ཡག་པོ་ཡོད་མི་སྡུག་ཅག་རེད་ཟེར་ལབ་ཡོད་མ་རེད་དེ། ཡིན་ནའང་རྩ་བའི་བསམ་བློའི་འཁྱེར་ཕྱོགས་ནང་ལ་ཡང་ང་ཡག་པོ་ཞེ་པོ་ཅིག་ཡོད་བསམ་ད་གཞན་དག་ཏུ་ཆོ་མི་འདུག་བསམ་བསམ་བློ་དེ་བཏང་ཚར་ཙང་ཨ་ནི་སྐད་ཆའི་བབ་ཅིག་གི་ཐོག་ནས་མི་གཞན་དག་གོ་འདོད་འདོད་འོ་དེ་འདྲ་ཆགས་འགྲོ་མཁན་སུ་ཆགས། ཨ་ནི་དེ་ཤུགས་མ་ཐུག་གི་དེ་འདྲ་རེ་བཤད་ཚར་དུས་དུ་ཕར་ཕྱོགས་ཀྱི་ཤུགས་མ་ཐུག་གི་སེམས་ནང་ལ་མ་དགའ་བ་ཞིག་སླེབས། ང་མཐུན་འཇུག་བཤད་ཆོག་ཨ་བསམ་ཞིག་དྲན། ཁོ་ང་མཐུན་འཇུག་ཞེ་པོ་བཤད་སོང་བསམ་ཞིག་དྲན། དེ་འདྲའི་གི་ཐོག་ནས་མི་གཅིག་མ་དགའ་བ་ཆགས། མི་གཉིས་ལ་བཤད་དེའི་མ་དགའ་བ་ཆགས། མི་གསུམ་ལ་བཤད་མིའི་མ་དགའ་བ་ཆགས། ཨ་ནི་གང་འཚམ་ཅིག་ནས་སྐད་གྲགས་དང་གཅིག་མཚན་སྙན་གྲགས་དང་མི་གང་གས་མཐོང་ཆ་འཇོག་ཡོང་རྒྱུ་ཕར་བཞག་བྱས་གང་ག་མ་དགའ་བ་ཆགས་བྱས་གང་གས་ཁྱེད་རང་དུག་ལོག་རྒྱབ་ཀྱི་སྡོད་ཡ་ཅིག་ཆགས་ཀྱི་འདུག་ག་ཁྱད་མཚར་ཞེ་པོ་མི་འདུག་གས། བྱས་ཙང་ང་ཚོ་ཡག་པོ་བསམ་བཏང་ཤག་མཚན་སྙན་གྲགས་དོན་དུ་གཉེར་མཁན་ཅིག་དང་མིའི་མཐོང་ཆ་འཇོག་དོན་དུ་གཉེར་མཁན་ཅིག་ནས་ལས་དོན་དུ་གཉེར་སྟངས་དེ་འདྲའི་རང་ད་མ་རེད། ད་ང་ཚོ་ད་ལྟ་དོན་དུ་ཁྱད་མཚར་གཉེར་གྱི་ཡོད་རེད། མཐོང་ཆ་འཇོག་དང་མཚན་སྙན་གྲགས་དོན་དུ་གཉེར་གྱི་ཡོད་རེད་དེ། དོན་དུ་གཉེར་དུས་ཡག་ཐབས་ཤེས་དེ་མཚན་སྙན་གྲགས་ཡོང་རྒྱུ་མེད་པ་བྱས་མིང་ཆད་ཡོང་ཡ་ལས་ཀའི་སོ་ཆགས་ཕྱིན་བྱས་འོ་དེ་ཆགས་ཀྱི་ཡོད་རེད། ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད་ད། ད་ད་ལྟ་བྱང་ཆུབ་སེམས་དཔའི་ག་ཟེར་གྱི་ཡོད་རེད་ཟེར་དུས། ཁྱེད་རང་གི་བསམ་བློ་ནང་ལ་ཡ་མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། རྒྱུ་ནོམ་པ་རེད། མིའི་མཐོང་ཆ་འཇོག་རེད། དེ་གས་དགོས་ཀྱི་ཡོད་རེད་བ། དེ་དགོས་ཀྱི་ཡོད་ན་དེ་དང་མཐུན་པའི་ལས་ཀ་བྱེད་དགོས་རེད་ཟེར་ནས་འོ་དེ་ཟེར་གྱི་ཡོད་རེད་བ། ད་ང་ཚོས་དགོས་ཡག་འདི་འདོད། ཡིན་ནའང་ཁོ་སྒྲུབ་ཡག་གི་ཐབས་ཤེས་དེ་བསྟེན་ཡོང་དུས་ང་ཚོ་ལ་ཕྱོགས་གཅིག་ནས་རྟོགས་པ་ཡོད་མ་རེད། གཉིས་ནས་ཉམས་མྱོང་ཡོད་མ་རེད། གསུམ་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་མྱོང་ཡོད་མ་རེད། གོམས་འདྲིས་བྱེད་མྱོང་ཡོད་མ་རེད། འདི་འདྲ་གི་སྟེང་ནས་གཅིག་ལས་ཀ་དེ་བྱས་འགྲོ་དུས་ཨ་ནི་མཚན་སྙན་གྲགས་གང་ག་ལྟོ་ག་རྒྱབ་ཏུ་ཉོ་ཆགས་བྱས། གཞུག་གུ་དེ་མི་འགྲིག་པ་གང་ག་སོ་སོའི་ཐོག་ཏུ་བབས། ཁྱེད་རང་གཅིག་བྱས་ཤག་ཁྱེད་རང་གཉིས་བྱས་ཤག་དེ་འདྲའི་ཨེ་ཅི་ཡང་ལབ་ཡོང་ཆགས་བྱས། ཁོའི་བསམ་བློ་ནང་ལ་ཡང་མི་གང་གས་ང་གཅིག་ལབ་ཡོང་རོགས་བྱས་ན་བསམ་བསམ། མི་གང་གས་ང་ཁ་གཏོང་རོགས་བྱས་ན་བསམ་དེ་མ་རེད། ངའི་མིང་ཐོན་དུས་ནས་གང་གས་དཔེ་མཐེ་བོ་ཅིག་ཅིག་རེད། ད་དེ་ཡག་པོ་ཞེ་པོ་ཅིག་ལྟ་ཕྱིན་དེ་འདྲའི་ལབ་ཡག་ཅིག་འདོད་ཀྱི་ཡོད་རེད་དེ། ཐབས་ཤེས་དེ་མི་གང་གས་ཁོང་ཁྲོ་སློང་ཡག་བཟོ་ཅིག་བྱས་ཁྱད་མཚར་ཆགས་འགྲོ་གི་འདུག་བ། དེ་ཡག་པོ་མི་འདུག་འོ་དེ་འདྲ་རེད་གསུངས་པ་རེད་ད། དེ་སོང་ད་ང་ཚོས་རང་དོན་སྒྲུབ་ཤེས་ཀྱི་ཡོད་མ་རེད། བྱས་ཙང་རང་དོན་དཔེ་སྒྲུབ་ཤེས་དུས་ད་རང་དོན་གྱི་ནི་དཔེ་སྒྲུབ་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད་འདུག་བ། ཉན་ཐོས་དང་རང་སངས་རྒྱས་ཚོས་རང་དོན་ཡག་པོ་ཞེ་པོ་རང་སྒྲུབ་ཐུབ་ཀྱི་མི་འདུག་རང་དོན་གྱི་ནི་དཔེ་སྒྲུབ་མཁས་ཤོས་རང་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད། བྱས་ཙང་གཅིག་བླ་མ་ཁག་ཅིག་གིས་ད་བཀོད་བསྡད་ཀྱི་ཡོད་མ་རེད་ད། གོ་བརྡ་ང་དེ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་གསང་སྔགས་མི་འགྱུར་བའི་ཁག་ཅིག་གིས་བྱང་ཆུབ་སེམས་དཔའི་ཕྱག་ལས་གནང་སྟངས་དེ་ལ་ཧོབ་སི་པ་ལྟ་ཉན་བྱས་ན་དཔེ་ཆའི་གོ་བ་མེད་པ་དང་ཆོས་ཀྱི་འགྲོ་སྟངས་མེད་པ་ཞིག་གི་ཐོག་ནས་ཅིག་ལྟ་ཉན་བྱས་ན་གཡོ་སྒྱུའི་ལས་ཀའི་བཟོ་ཞིག་ཡོད་རེད། ཨ་ལས་སོ་སོ་དཔེ་དེ་བློས་བཏང་བྱས་སོ་སོ་དཔེ་དེ་རྒྱུན་ནས་ག་གེ་མེད་པ་བྱས་བྱས་བློས་གཏོང་བྱས་བྱས་གཞན་དག་ཅིག་ལ་ཕར་སྤྲད་པས་སེམས་ཅན་ཐམས་ཅད་ལ་ཕར་སྤྲད་པའི་སྐད་ཆ་རེད་བ། གཞུག་གུ་དེ་ཁེ་བཟང་གང་ག་མཚན་སྙན་གྲགས་ཀྱིས་མཚོན་པའི་ཁེ་བཟང་གང་ཁོ་རང་རག་བསྡད་ཀྱི་འདུག་བ། སེམས་ཅན་གཞན་དག་དེ་ཚོ་ཅིག་ཡོང་རོགས་བྱས་ན་བསམ་བྱས་དེའི་དོན་དག་ལ་འབད་རྩོལ་བྱེད་ཀྱི་ཡོད་རེད་དེ། འོ་དེ་ཡོང་རྒྱུ་ཕར་བཞག་ནས་མིང་ཆད་ལུང་པ་གང་རག་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་རེད་གསུངས་པ་རེད་ད། ད་འདི་ག་འདྲས་རེད་ཟེར་གྱི་འདུག་ན་འདི་དེ་འདྲས་ཡིན་གསུངས་པ་འདི་འདུག་བ། བདག་ཉིད་མཐོ་བར་འདོད་པ་འདི། ངན་འགྲོ་ངན་དང་ལེན་པར་འགྱུར། ད་ང་ཚོ་གཅིག་མིའི་དཀྱིལ་ལ་ཡང་གཟེངས་མཐོ་བར་བྱ་ཡ། གཏམ་ཡིག་ཚིག་གི་ཐོག་ནས་ཡིན་ན་ཡང་འདྲ། གཟུགས་ལང་ཚོ་གི་ཐོག་ནས་ཡིན་ན་ཡང་འདྲ། རྒྱུ་ནོམ་པ་གི་ཡིན་ན་ཡང་འདྲ། གང་གི་ཆ་ནས་གཅིག་མིའི་དཀྱིལ་ལ་ཡང་མགོ་མཐོ་སར་ཞིག་བཟང་སར་ཞིག་ཡོང་རོགས་བྱས་ན་བསམ་བྱས། ད་ང་ཚོས་སྐད་ཆ་ཞེ་པོ་ཅིག་བཤད་བྱས་པའི་ཞེ་པོ་ཅིག་ག་ཞིག་རེད་བ། རྣམ་འགྱུར་ཞིག་དང་འདྲ་མ་འདྲ་བསྟན། ཞེ་པོ་ཅིག་ག་ཞིག་རེད། རེད་དེ་ཡག་པོ་ཞིག་བསམ་བློ་བཏང་དུས་བདག་ཉིད་མཐོ་བར་འདོད་པ་དེ་ངན་འགྲོ་ངན་དང་ལེན་པར་འགྱུར། ཨ་ནི་དེའི་རྐྱེན་བྱས་འོ་དེ་ཡོང་ཡག་གི་ཐབས་ཤེས་ལ་ག་ཞིག་འདུག་ང་ཚོས་ག་ཞིག་ཡོད་ཟེར་ལབ་ཡོང་དུས་དང་སྙིང་ཆུང་མ་བྱེད་བྱས། དངོས་གནས་བྱས་ན་མིའི་མཐོང་ཆ་འཇོག་དང་མིའི་གཅིག་སྐད་གྲགས་སོགས་དེ་འདྲ་ཡོང་གི་འདུག་ན་སྙིང་ཆུང་བྱེད་དགོས་རེད། སྙིང་ཆུང་བྱས་ན་ཡོད་ཡོད་པའི་ཁར་གང་ག་ཡོད་རེད། སྙིང་ཆུང་བྱེད་ས་དེ་ལ་ད་གང་ག་ཡོད་རེད་ད། ཡོན་ཏན་ཡིན་ནའི་ལས་དེ་ལ་ཡོད་རེད། རྒྱུ་ནོམ་པ་ཡིན་ནའི་དེ་ལ་ཡོད་རེད། མཚན་སྙན་གྲགས་ཡིན་ནའི་ལས་དེ་ལ་ཡོང་གི་རེད་དེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།